དེ་ནས་ང་ཚོ་ད་དེ་རིང་ཉི་མ་གཉིས་པ་དེ་འགོ་བཙུགས་ཡས་ཡིན། རེད་བ། ཨ་ནི་འདི་ཁ་སང་དགེ་བཤེས་ལགས་ཀྱིས་ཅིག་ག་རེ་ཟེར་རེད། སྙིང་རྗེ་ངོ་སྤྲོད་གནང་པའི་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལུང་འདི་མར་དྲངས་གནང་སོང་ཨ། རེད་བ། བྱམས་སྙིང་རྗེ་གཉིས་ནི་དགོས་མཁོ་ཞིག་ལས་རྒྱས་སྤྲོས་ག་ལ་ཡིན། དེ་གཉིས་མེད་པར་འགྲོ་བ་མིའི་རིགས་འཚོ་གསོན་མི་ཐུབ། རེད་བ། ཨ་ནི་ད་སྙིང་རྗེ་དང་བྱམས་པ་འདི་ད་ང་རང་ཚོ་ག་རེ་ཟེར་རེད། འཚོ་བའི་ནང་ལོགས་ལ། རེད་བ། ཨ་ནི་ཅིག་གི་གཞི་རྩའི་དགོས་མཁོ་ཅིག་ཆགས་བསྡད་ཡོད་རེད། རེད་བ། འདི་ང་ཚོ་ད་རྒྱས་སྤྲོས་ལྟ་བུ་ཅིག་མ་རེད་ལབ་ནས་འདི་རེད་བ། ད་ང་ཚོ་སྔོན་འགྲོའི་རྒྱུས་ལོན་གྱི་བྱ་བ་འདི་འདི་དང་འབྲེལ་ནས་གནང་ཡ་ཡིན། འདི་ཡིན་པ་སོང་ཙང་ཨ་ནི་དང་པོ་ད་ཁྱེད་ལུང་གང་འདི་ཅིག་ཀློག་གནང་རེད་བ། ཨ་ནི་སོ་སོའི་གི་མི་ཚེ་ལ་ཚུར་སྦྱར་ནས་རེད་བ། ཨ་ནི་བྱམས་པ་ཡིན་ནའི་འདྲ། སྙིང་རྗེ་ཡིན་ནའི་འདྲ། འདི་དགོས་མཁོ་ག་འདྲས་ཆགས་ཀྱི་འདུག་རེད་བ། ཨ་ནི་བྱམས་པ་དང་སྙིང་རྗེ་མེད་པ་ཡིན་ན་སོ་སོའི་གི་འཚོ་བ་དེ་ག་འདྲས་ཡོང་ས་རེད། ཨ་ནི་ད་ལྟ་སོ་སོའི་གི་ད་འཚོ་ཡག་རེད། ཨ་ནི་སོ་སོའི་ད་ལས་དོན་སྒྲུབ་ཡག་རེད། ཨ་ནི་འཕེལ་རྒྱས་བྱུང་ཡག་རེད། འཚར་ལོངས་བྱུང་ཡག་དེ་ཚང་མ་ལ་ཨ་ནི་བྱམས་པ་དང་སྙིང་རྗེ་གིས་ག་འདྲས་ཅིག་ཨ་ནི་ཤུགས་རྐྱེན་བྱེད་ཀྱི་འདུག་དེ་ཨ་ནི་དགོངས་པ་བཞེས་རོགས་གནང་། རེད་བ། སྐར་མ་1་གི་རིང་ལ། རེད་བ། དངོས་དང་པོ་ད་ལྟ་ད་བློ་ཁ་ནང་དུ་ཕྱོགས། རེད་བ། སེམས་ཚུར་ནང་དུ་ཕྱོགས་ནས། རེད་བ། ཨ་ནི་ཡུན་ཙམ་གྱི་རིང་ལ་ཨ་ནི་སོ་སོའི་གཟུགས་པོ་ནང་ལོགས་ལ་ཚོར་བ་ག་རེ་འདུག་འདི་གཅིག་ངོས་འཛིན་གནང་རོགས་གནང་། རེད་བ། སྐར་ཆ་ཁ་ཤས་ཅིག་རིང་ལ་བློ་ནང་དུ་ཚུར་ཕྱོགས་ནས་ཡིད་བྱེད་ནང་དུ་གཏད་ནས་ཨ་ནི་གཟུགས་པོ་ནང་ལོགས་ལ་ཚོར་བ་ག་རེ་ག་རེ་སྐྱེ་གི་འདུག་ཚོར་བ་ག་རེ་ག་རེ་ཡོང་གི་འདུག་ལུས་ཀྱི་ཚོར་བ། ལུས་ཚོར་ཡིན་ད། ལུས་ཚོར། རེད་བ། གཟུགས་པོ་ནང་ལོགས་ལ་ལུས་ཚོར་ག་རེ་ག་རེ་འདུག་དེ་གཅིག་ངོས་འཛིན་གནང་དང་། རེད་བ། མགོ་ནས་བྱས་ནས་མར་ངོས་འཛིན་གནང་གིན་གནང་གིན་བྱས་ནས་རྐང་མཐིལ་བར་དུ་ཕེབས་ན་འགྲིག་གི་རེད། རེད་བ། ཡང་གཅིག་གིས་སོ་སོའི་གཟུགས་པོ་ནང་ལ་ཚོར་བ་ཤུགས་ཆེ་ཆེ་ཆེ་དེ་ཚོ་ག་རེ་ག་རེ་རེད་ཤག་དེ་ཚོ་ངོས་འཛིན་ཅིག་གནང་རོགས་གནང་། དེ་འདྲའི་ངོས་འཛིན་གནང་ཡོང་དུས་ད་དེ་པ་ལ་ཅིག་ཚོར་བ་ཨ་ནི་མ་བདེ་བ་རིགས། རེད་བ། ད་སྡུག་བསྔལ་བ་ཟེར་ནའི་འདྲ། ཚོར་བ་མ་བདེ་བའི་རིགས་དེ་འདྲ་ཡོད་པ་ཡིན་ན། རེད་བ། དམ་བསྡད་བཟོ་འདྲ། ཡང་ལྗིད་ཁོག་ཚ་པོ་ཡོད་བསྡད་མཁན། ཡང་ཅིག་ཟུག་རྒྱག་བསྡད་མཁན། རེད་བ། འོ་དེ་འདྲ་ཡོད་པ་ཡིན་ན་ཡང་ལུས་ཀྱི་ཆ་ཤས་དེ་བརྐྱང་བསྐུམ་གནང་ནས་ཨ་ནི་ཅིག་མར་ཚོར་བ་དེ་མར་ཚོར་བ་མ་བདེ་བ་དེ་མར་ཞི་ཡ་གི་ཐབས་ཤེས་གནང་ན་འགྲིག་གི་རེད། ད་ག་ནང་བཞིན་ཨ་ནི་སོ་སོ་མ་བདེ་བ་མེད་པ་ཡིན་ན་ཡང་དབུགས་རིང་པོ་ཚར་ཁ་ཤས་ཅིག་ལེན་པའི་ཐོག་ནས། རེད་བ། ཨ་ནི་ལུས་དམ་བསྡད་ཡ་ཡིན་ནའི་འདྲ། ཡང་ཅིག་དཔུང་པ་དེ་བ་དམ་པོ་ཡོད་བསྡད་མཁན། བཙིར་བསྡད་མཁན། འོ་དེ་འདྲས་ཀྱི་ཚོར་བ་ཡོད་པ་ཡིན་ན་དེ་ཚོ་ཕར་དབུགས་གཏོང་ལེན་གྱི་ཐོག་ནས་ཡང་མར་ཅིག་གི་དེ་ག་རེ་ཟེར་དགོས་རེད། ལྷོད་ལ་ཨབ་ཐུབ་ཀྱི་འདུག་པས་དེ་ཅིག་གཟིགས། རེད་བ། དེ་ནས་དབུགས་གཏོང་ལེན་བྱས། ད་ག་རང་བེད་སྤྱོད་བྱས་ནས་ཨ་ནི་སེམས་མར་ལྷིང་འཇགས་ཡ་ལ་ཨ་ནི་ཡང་ཅིག་གི་ལྷིང་འཇགས་ཡ། ལྷིང་འཇགས་ཐབས་གནང་རོགས་གནང་། རེད་བ། དབུགས་ཡར་རྔུབ་ཡོང་དུས་ཙམ་པ་ལ་ང་ཚོ་ད་འཚོ་རླུང་ཡོད་པའི་དབུགས་ཡར་རྔུབ་ཀྱི་ཡོད་རེད། ཨ་ནི་ང་ཚོ་ལུས་ཀྱི་བྱ་བ་ག་འདྲས་ཅིག་ཕྱིན་པ་ཡིན་ནའི་བྱ་བ་ཆེ་ཆུང་། རེད་བ། ཅིག་ཐ་ན་ཨ་ནི་ང་ཚོ་མིག་འབྱེད་བཙུམ་བྱས་དེ་འདྲས་ཅིག་གི་བྱ་བ་བྱས་ལ་ཡང་འཚོ་རླུང་དགོས་ཀྱི་ཡོད་རེད། ནུས་པ་དགོས་ཀྱི་ཡོད་རེད། ནུས་པ་དེ་ཨ་ནི་འཚོ་རླུང་བརྟེན་ནས་ཡོང་གི་ཡོད་པ་སོང་ཙང་དབུགས་ཡར་རྔུབ་པ་དེ་གིས། རེད་བ། ཨ་ནི་འཚོ་རླུང་ཡར་ལེན་ནས། འཚོ་རླུང་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁྲག་གི་ནང་ལ་ཞུགས་ནས་ཨ་ནི་ལུས་པོ་གི་ཆ་ཤས་ཆ་ཚང་ལ་ཁྱབ་འགྲོ་གི་ཡོད་རེད་བ། ཨ་ནི་དེ་ལ་བརྟེན་ནས་ད་ང་ཚོ་ལུས་ཀྱི་བྱ་བ་ག་རེ་བྱས་ཡིན་ན་ཡང་དེ་ལ་དགོས་ཡ་གི་ད་ནུས་པ་དེ་དེ་ལ་བརྟེན་ནས་ཨ་ནི་ཡར་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དབུགས་ཡར་རྔུབ་པ་དེ་གིས་རེད་བ། ནུས་པ་འཕར་མ་ཅིག་ཐོབ་ཡ་ཅིག་དང་། ཨ་ནི་དབུགས་མར་གློད་འགྲོ་དུས། རེད་བ། ད་འཚོ་རླུང་ག་རེ་ཟེར། ང་ཚོ་ནམ་རྒྱུན་ན་ཁར་བོན་འཚོ་རླུང་ཉིང་ལྡན་ཟེར་ལབ་ནས་ཁར་བོན་ཌའི་ཨོག་སའིཌ་འདི་མར་གློད་ཀྱི་ཡོད་རེད། འདི་ང་རང་ཚོ་གི་ལུས་པོ་ལ་ད་ག་རེ་ཟེར་དགོས་རེད། རྫས་སྙིགས་བཟོ་འདྲ་ཆགས་ཀྱི་ཡོད་རེད་བ། འདི་མར་གློད། དེ་འདྲའི་གཏོང་ལེན་གྱི་བྱ་བ་དེ་ལ་བརྟེན་ནས་ཅིག་གི་ལུས་དེ་ལ་ནུས་པ་ཅིག་འཕར་མ་སླེབས་ཡ་ཅིག་དང་། དེ་གི་རྐྱེན་བྱས་ནས་སེམས་དེ་ཏོག་ཙམ་ཅིག་མར་ལྷོད་ལ་ཨབ་ཐུབ་ཡ། ལྷིང་འཇགས་ཡ། རེད་བ། སེམས་འདི་མར་ཞི་ཚུགས་ཡ་ཅིག་གི་ནི་ཡོང་ཡ་ཐབས་ཤེས་གནང་། དེ་ནས་ད་སེམས་ལྷིང་འཇགས་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་འདི་སྐྱབས་མགོན་རིན་པོ་ཆེའི་གསུང་འདི་ལ་དགོངས་པ་ཅིག་བཞེས་ནས། རེད་བ། ཨ་ནི་བྱམས་སྙིང་རྗེ་ནི་ང་རང་ཚོའི་གི་མི་ཚེའི་ནང་ལོགས་ལ་དགོས་མཁོ་ཞིག་ཡིན་པ་ལས་རྒྱས་སྤྲོས་ཅིག་ག་ལ་རེད། ཨ་ནི་དེ་གཉིས་མེད་ན་རེད་བ། དེ་གཉིས་མེད་པར་འགྲོ་བ་མིའི་རིགས་འཚོ་གསོན་མི་ཐུབ་ཟེར་དུས་ད་སོ་སོའི་མི་ཚེ་ལ་སྦྱར་ནས་རེད་བ། ཨ་ནི་བྱམས་སྙིང་རྗེ་གཉིས་འདི་ཅིག་ག་འདྲས་ཅིག་གིས་ད་སོ་སོའི་མི་ཚེ་ལ་མཐུན་རྐྱེན་སྦྱོར་གྱི་འདུག་རེད་བ། འདི་ཅིག་དགོངས་པ་བཞེས་རོགས་གནང་། ཨ་ནི་ང་ཚོ་ད་སྔོན་འགྲོའི་རྒྱུས་ལོན་གྱི་བྱ་བའི་མཇུག་དེ་ལ་རེད་བ། ཨ་ནི་དེ་ང་ཚོ་ཚང་མ་རེད་བ། སོ་སོའི་རྒྱུད་ལ་ཡང་བྱམས་སྙིང་རྗེ་རང་ཆས་སུ་ཡོང་གི་ཡོད་རེད། ཨ་ནི་སོ་སོ་གི་ག་རེ་ཟེར་མཐའ་འཁོར་ལ་ཡང་ཅིག་བྱམས་སྙིང་རྗེ་དེ་མང་པོ་ཅིག་རེད་བ། སོ་སོའི་ཨ་ནི་འཚོ་བ་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད་བ། འདི་ཚང་མ་ང་རང་ཚོ་གི་འཚོ་བའི་མཐུན་རྐྱེན་རེད་རེད་བ། ང་རང་ཚོ་འཚར་ལོངས་ཡོང་ཡག་གི་མཐུན་རྐྱེན་ཆགས་བསྡད་ཡོད་རེད། ང་རང་ཚོ་གི་མི་ཚེ་འདི་སྐྱིད་པོ་ཡོང་ཡག་ཅིག་དང་བདེ་བ་ཅིག་གང་མང་མང་སྡུག་བསྔལ་གང་ཉུང་ཉུང་ཡོང་ཡག་གི་ཆ་རྐྱེན་གཙོ་བོ་གཅིག་ད་བྱམས་སྙིང་རྗེ་ཡིན་པ་འདི་མཁྱེན་ནས། འདི་ད་ག་དུས་དུས་ཚོད་ནམ་བྱུང་ལ་ཨ་ནི་འདི་འདྲའི་གི་བྱམས་སྙིང་རྗེ་སོ་སོའི་ངོས་ནས་ཀྱང་ཁོ་ཤུགས་ཆེ་རུ་བཏང་ཡག་ཅིག་དང་རེད་བ། ཨ་ནི་གཞན་པ་ལ་ཡང་བྱམས་སྙིང་རྗེ་སྤེལ་ཐུབ་ཡ། འོ་དེ་འདྲའི་ཅིག་ད་ཅིག་ག་རེ་ཟེར་ང་ཚོ་ཐུགས་བསྐྱེད་གནང་རོགས་གནང་། ལགས་སོ། དེ་ང་ཚོ་ད་སྔོན་འགྲོའི་རྒྱུས་ལོན་གྱི་བྱ་བ་དེ་དེ་ནས་ཨ་ནི་ཟིན་པ་བྱས། ད་ཁ་སང་ང་ཚོ་ད་སྙིང་རྗེ་དང་འབྲེལ་བའི་བློ་སྐྱེད་བྱེད་སྒོ་གཅིག་ད་ལྟ་བྱས་ལྷག་བསྡད་ཡོད། ཨ་ནི་འདིའི་བློ་སྐྱེད་བྱེད་སྒོ་ནི་མར་ཨ་ནི་ང་ཚོ་འགོ་བཙུགས་ཡ་ཡིན། འདི་མཐུན་སྦྱོར་དགེ་བཤེས་མཚན་ལེགས་ལགས་ཀྱིས་གནང་རོགས་བྱེད། ཧ་ལོ་ཧ་ལོ། ཧ་ལོ་ཧ་ལོ། འགྲིག་ས་ར་ཁྱེད་ལ། སྐར་མ་15ཟིན་ན་ཚར་བ་ཅིག་གི། ཨོ་ལགས་སོ། ཡ། ཌི་བྲིཕ་འདོར་ར། ལགས་སོ་ལགས། ཞོགས་པ་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ། རྒན་བརྩོན་འགྲུས་ལགས་ཀྱིས་ད་ལྟ་ཐོག་མར་སེམས་ཁམས་རྒྱུས་ལོན་གྱི་བྱ་བ་ད་ལྟ་གཙོ་བོ་བྱམས་པ་དང་སྙིང་རྗེ་དང་འབྲེལ་བའི་ཐོག་ནས་གནང་སོང་། འདི་དང་འབྲེལ་བའི་ཐོག་ནས་ད་ལྟ་འདི་མུ་མཐུད་ཡས་དེ་ད་བྱེད་སྒོ་འདི་རེད་བ། བྱམས་པ་དང་སྙིང་རྗེ་དང་འབྲེལ་བའི་ཐོག་ནས་བྱེད་སྒོ་ཞིག་སྤེལ་གྱི་རེད། འདི་མ་སྤེལ་གོང་ལ་དང་པོ་ཉིད་ལ་དེ་རྣམ་པ་ཚོས་ཀྱིས་དེ་གཟིགས་གནང་ཡས་ཀྱི་རི་མོ་ཞིག་འདུག་ཨ་ལོ། དེ་རི་མོ་དེ། དངོས་བྱུང་གི་ལོ་རྒྱུས་ཅིག་ཆགས་བསྡད་ཤག་རེད་བ། དེ་ད་ལྟ་2011ལོ་ལ་ད་ལྟ་བྷ་ར་ཟིལ་ཟེར་ས་ཆ་དེའི་ནང་ལོགས་ལ་རེད་བ། བྷ་ར་ཟིལ་ཟེར་ས་ཆ་དེའི་ནང་ལོགས་ལ་ད་ཅིག་མཚོ་ཡི་ནང་ལོགས་ཀྱི་གྲུ་གཟིངས་དེ་འདྲ་མར་གྲུ་གཟིངས་ལ་ཉེན་ཁ་བྱུང་། གྲུ་གཟིངས་གཏོར་སྐྱོན་བྱུང་བ་དེ་ནས་སྣུམ་ཤུགས་ཆེན་པོ་དེ་འདྲ་བུད་འགྲོ་འདུག་བ། གྲུ་གཟིངས་ནང་སྣུམ་དེ་འདྲ་ཕར་ཨོ་ཡལ་དེ་འདྲ་ཕར་བུད། དེའི་རྐྱེན་པས་ཀྱང་ནི་སེམས་ཅན་ད་ལྟ་མང་པོ་ཅིག་ལ། ཆུའི་ནང་གནས་མཁན་གྱི་སྲོག་ཆགས་མང་པོ་ཅིག་འཆི་གསོན་བྱུང་བ། ཉ་དེ་ཚོ་ད་ཤི་འགྲོ་གི་འདུག་བ། ཡིན་ན་ཡང་དེའི་ནང་ལོགས་ནས་ཆུ་གི་སེམས་ཅན་ད་ལྟ་ང་ཚོ་ད་དེའི་སེམས་ཅན་དེའི་མིང་ང་ཚོ་པེན་ཀུན་ཟེར་དེ་རེད། པེན་ཀུན་ད་ག་ལབ་དགོས་ན་ཏག་ཏག་ཅིག་བོད་པའི་ཆུ་བྱ་ཟེར་ལབ་ཡོད་ན། ཆུ་ཟོམ། སིལ་མ་རེད། བྱ་ཁྱིའུ། ལགས་སོ་ལགས། བྱ་ཁྱིའུ། འོ་ཡ་འོ་དེ། ཐ་སྙད་དེ་ཡག་པོ་འདུག་བྱ་ཁྱིའུ། འོ་དེ་པེན་ཀུན་རེད་བ། སེམས་ཅན་དེ་འདྲས་གཅིག་ལ་ནི་གཅིག་སྣུམ་གྱིས་པད་ཁོ་རང་གི་ད་ཆུའི་ནང་འགྲོ་དུས་པད་སྣུམ་གྱིས་ཚོས་བྱས་པད་རོ་སིམ་དེ་པད་སྣུམ་གང་དྲག་སིམ་བྱས། ཨ་ནི་དེ་གི་པགས་པ་དང་ཚང་མ་འཕྲོ་བརླག་ཕྱིན་བྱས་པད་ཤི་འགྲོ་ཤི་འགྲོ་བྱས་པའི་དེ་འདྲས་ཅིག་སྐབས་ལ་རེད་བ། ཨ་ནི་ཁོ་རང་མཚོའི་མཐའ་ལ་ཚུར་རླབས་ཀྱིས་ཚུར་འཁྱེར་བའི་སྐབས་སུ་པད་ཤི་ལ་ཉེ་བའི་སྐབས་སུ། ཨ་ནི་དེ་འདྲས་དེའི་སྐབས་སུ་ད་ལྟ་དེ་ད་ལྟ་ཁོ་རང་ཉ་པ་རེད་བ། ཉ་པ་ད་ལྟ་ཇོན་པེ་ར་རི་ཟེར་ཁོ་རང་གི་མིང་ལ་རེད་བ། ཇོན་པེ་ར་རི་གིས་འདུག་སེ་བྱས་ཉ་ཁོ་རང་གིས་ཚུར་སྲུང་སྐྱོབ་བྱས། ཨ་ནི་ཟླ་བ་8ལྷག་ཙམ་ཅིག་དེ་ལ་སྨན་བཅོས་བྱས་རེད་བ། སྣུམ་དེ་ཚོ་ཚུར་ཕྱིས་པད་སྨན་བཅོས་ཆ་ཚང་བྱས་བྱས་གསོས་པ་རེད་ཟེར་བ་དེ་རེད་བ། དུད་འགྲོ་དེ་གསོས། ཨ་ནི་དེ་ནས་ཁོ་རང་གིས་ད་ཁོ་བདག་པོ་རྒྱག་གི་མེད་ཙང་ཆུ་གློད་འདུག་ག་ཕར། ད་ཟླ་བ་8རིང་ག་ལ་ཁོ་རང་གཉིས་གཉིས་བར་ལ་བརྩེ་བ་ཞེ་པོ་ཅིག་ཆོད་ནས་ཁོ་རང་གིས་པད་ད་དངོས་གནས་འདི་རེད་བ། Unconditional love རེད་བ། ཅིག་གི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་དུད་འགྲོ་ཅིག་མྱུར་སྐྱོབ་བྱས་པ་རེད་བ། དེ་ཡི་རྐྱེན་པས་ཨ་ནི་འདུག་སེ་ཁོ་རང་གཉིས་ཀྱི་བར་ལ་འབྲེལ་བ་དམ་ཟབ་ཆགས། ཅིག་སེམས་ཅན་དེ་པད་བྱ་ཁྱིའུ་དེ་གིས་ཁོ་རང་ལ་དཔེ་བརྩེ་བ་ཆེ། དེ་འདྲས་ཀྱི་ཐོག་ནས་ཨ་ནི་ཁོ་ཕར་གློད་བཞག་དུས་དེ་ནས་ལོ་བསྟུད་མར་ཁོ་རང་རེད་བ། ཁོ་རང་ནམ་རྒྱུན་ད་སྤྱིར་བཏང་ཁོ་སེམས་ཅན་འདི་སྤྱིར་བཏང་འདི་རེད། ཝའིལ་ཌི། ནམ་རྒྱུན་ང་ཚོ་སྒོ་ཕྱུགས་འདི་མ་རེད། མི་དང་མཉམ་དུ་གྲོགས་འདྲིས་ཞེ་དྲག་བྱེད་ཐུབ་མཁན་སེམས་ཅན་ཞིག་མ་རེད། ཁོ་རང་གཅིག་པུ་བསྡད་བསྡད་མཁན་དང་ཅིག་འདི་རེད། ད་ང་ཚོ་སྟག་དང་ཚོ་ནང་བཞིན་ཁོ་རང་རང་དབང་ཅན་གྱི་སེམས་ཅན་དེ་འདི་རེད། ང་ཚོ་མི་གི་ཌོ་མེ་སི་ཊི་ཁེ་ཊི་ལབ་དགོས་རེད། མི་གིས་ཉར་ཐུབ་པའི་སེམས་ཅན་དེ་འདྲ་མ་རེད། ཡིན་ན་ཡང་དེ་འདྲས་ཀྱི་རྐྱེན་པས་ཡིན་ན་ཡང་ཁོ་རང་ཟླ་བ་རེ་རེ་ནང་ལོ་རྟག་པར་རེ་བཞིན་ཁོ་རང་གི་བྷི་རི་ཌིང་སིས་ཊེམ་དེ་ཚང་བྷི་རི་ཌིང་གི་དུས་ཚོད་རྫོགས་ཚར་བའི་གཞུག་གུ་སྤོ་ལགས་ཚོ་ལ་རྟག་པར་ལོ་ལྟར་རེ་བཞིན་དུས་ཚོད་གཅིག་པ་གཅིག་རྐྱང་གཅིག་ལ་རེད་བ། ཟླ་བ་བཞི་ལྔ་དེ་འདྲས་ཡང་ཚུར་ཁོ་རང་འཚོལ་ག་སླེབས། ཡང་ཁོ་རང་ཉ་པ་སོང་ཙང་ཆུའི་མཐའ་ལ་བསྡད་ཀྱི་ས་ཆ་ད་ག་ནང་ལ་བསྡད། ཡང་ཟླ་བ་གསུམ་བཞི་ཅིག་ཡང་མི་དེ་མཉམ་དུ་བསྡད་འདུག་བྱས་ནས་ལོ་མང་པོ་ཅིག་གོ་ཀོ་བིད་མ་སླེབས་བར་དུ་འདུག་བྱས་ནས་ལོ་ཕལ་ཆེར་2011ནས་བྱས་2018 19ཞིག་བར་དུ་ལོ་ལྟར་རེ་བཞིན་ཁོ་རང་ཡང་ཕར་ཕྱིན་ཡང་སྤུ་གུ་དེ་ཚོ་སྐྱེ་འཕེལ་བྱས་འདུག་བྱས་ཡང་ཚུར་སླེབས་འདུག་བྱས་ནས་ཁོ་རང་ད་ལྟ་ང་ཚོ་མ་སོང་ནས་ཅིག་གྲོགས་པོ་འཆམ་པོ་ཞེ་པོ་ཅིག་ཡིན་པ་ནང་བཞིན་གྱི་དེ་འདྲས་ཀྱི་སེམས་ཅན་དུད་འགྲོ་དེ་དང་དེ་གཉིས་གཉིས་ཀྱི་བར་ལ་དེ་འདྲས་ཀྱི་བརྩེ་བའི་གི་བསམ་པ་བྱུང་བ་རེད། ད་དེ་ཟེར་དུས་གཞན་དག་ག་ཡེ་མ་རེད་ད། ཁོ་རང་སེམས་ཅན་དུད་འགྲོ་ཡིན་ན་ཡང་དེ་འདྲས་ཀྱི་བརྩེ་བའི་གི་བསམ་པ་དེ་ཅིག་དངོས་སུ་མྱོང་ཡོང་དུས་ཁོ་ལ་ཆོས་ལུགས་ཆོས་ཀྱི་དེ་ཅིག་དེ་བརྡ་སྦྱར་དགོས་ཡ་ཡོད་མ་རེད་ལ། ཁོ་ལ་ཅིག་འདི་ག་ས་སེམས་ཅན་གྱི་སྙིང་རྗེ་དང་མིའི་སྙིང་རྗེ་ཟེར་ཁག་ཁག་མི་འདུག་གང་ལྟར་ཅིག་སེམས་ཅན་གཞན་ལ་རེད་བ། མི་གི་དྲིན་ཅིག་སེམས་ཅན་གྱི་དྲིན་དེ་ཚོར་ཡོང་དུས་ཁོ་རང་འདི་གི་ཅིག་བྱ་བའི་གི་ཐོག་ནས་ཨ་ནི་ཅིག་འཆམ་པོ་ཆགས་ཡ་རེད་བ། བརྩེ་བའི་བསམ་བློ་དེ་འདྲས་ཡོང་ཡ་གི་ད་ཅིག་དངོས་བྱུང་གི་ལོ་རྒྱུས་ཤིག་ཏུ་ཆགས་བསྡད་རེད་བ། དེ་ནང་བཞིན་ཅིག་ང་རང་ཚོ་མི་ཚང་མ་ད་འདི་ནང་བཞུགས་མཁན་ཚང་མ་དྲིན་གྱིས་བསྐྱངས་པ་ཤ་སྟག་རེད་བ། ང་རང་ཚོ་ལ་ཅིག་མི་མང་པོ་ཅིག་གི་བྱམས་བརྩེ། ང་ཚོའི་བྱམས་བརྩེ་ཚོར་བསྡད་ཡོད་རེད། བྱས་ཙང་ད་ལྟའི་གི་བྱེད་སྒོ་འདི་ད་ཅིག་སོ་སོ་གི་མི་ཚེའི་ནང་ལོགས་ལ་རེད་བ། སྤྱིར་བཏང་སོ་སོ་རང་ཉིད་བྱམས་བརྩེ་སྐྱེས་བྱས་གཞན་ལ་བྱམས་བརྩེ་བྱས་པ་ཅི་ཡང་ཡོད་རེད་དེ། ད་ལྟའི་བྱེད་སྒོ་འདི་སོ་སོ་རང་ཉིད་ལ་མི་གི་བྱམས་བརྩེ་རག་པའི་གི་ཚོར་བ་འདི་འདྲས་ཅིག་གི་རེད་བ། དུས་སྐབས་ཅིག་སེམས་ལ་ཡག་ཅིག་དྲན་པ་ཞིག་གནང་། ད་འདི་ཅི་ཙམ་དུ་མིན་པ་བྱས་སོ་སོ་རང་དང་འབྲེལ་བའི་ཐོག་ནས་རེད་བ། མི་ཚེའི་གི་ནང་ལོགས་ལ་ཅིག་ད་སོ་སོ་ལ་རེད་བ། མི་གཅིག་གིས་རང་གི་མི་ཚེའི་ནང་ལ་བརྩེ་བས་བསྐྱངས་པའི་གི་དུས་ཚོད་ཅིག་སོ་སོ་ལ་བརྩེ་བས་བསྐྱངས་པའི་དུས་ཚོད་ཅིག་ཡག་ཅིག་དྲན་པ་གནང་རེད་བ། འདི་དང་པོ་དྲན་པའི་སྐབས་སུ་ཅིག་ད་འདི་ག་བ། སུ་དང་མཉམ་དུ། དུས་ཚོད་ག་འདྲས་ཅིག་ལ་རེད་བ། ཁོར་ཡུག་དེ་འདྲས་ཅིག་ལ་ཨ་ནི་ཅིག་བྱུང་པ་ཡིན་ན། ཅིག་བརྩེ་བ་གནང་མཁན་གྱི་མི་དེ་དང་དེ་གི་སྐད་ཆ་བཤད་སྟངས། བཀའ་མོལ་གནང་སྟངས་རེད་བ། བཀའ་མོལ་གནང་སྟངས། ཨ་ནི་ཞལ་རས་ཀྱི་འཛུམ་མདངས་རེད་བ། ཨ་ནི་ལུས་ཀྱི་རྣམ་འགྱུར། ཨ་ནི་དེ་ཚོ་མང་པོ་ཅིག་ཆ་ཚང་ཅིག་ག་ཚོད་གསལ་པོ་ཐུབ་ཐུབ་ཅིག་ཡ་ཅིག་དྲན་ཡས་ཀྱི་ཐབས་ཤེས་ཤིག་གནང་རོགས་གནང་། དང་པོ་ཉིད་ལ་ལམ་སང་བྱེད་སྒོ་མ་སྤེལ་སྔོན་ལ་ཉིད་ཅིག་འདུག་སེ་བྱས་ན་སྐར་ཆ་ཁ་ཤས་ཤིག་རིང་ག་ལ་རེད་བ། ད་མི་ཚེའི་ནང་ལོགས་ལ་སོ་སོ་གི་དྲིན་གྱིས་བསྐྱངས་པ་མང་པོ་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལོགས་ནས་ཅིག་ད་སོ་སོ་གི་རྩ་ཆེ་ཤོས་བརྩིས་བསྡད་ཡ་ཡོད་རེད་བ། ཅིག་ད་དེ་ང་ཚོ་ནང་ཆོས་ནང་མ་སོང་དྲིན་དྲན་ཟེར་དེར་ད་དྲིན་དྲན་པ་ཟེར་ཞུ་བ། དྲིན་དྲན་པ་ཟེར་ཞུ་བ། ཅིག་ག་ལབ་དགོས་རེད། Remembering the kindness of others. གཞན་དག་གི་དྲིན་དྲན་པའི་གི་བསམ་བློ་ཅིག་དེ་ཅིག་སྐར་ཆ་ཁ་ཤས་ཤིག་རིང་ག་ཡ་ཅིག་དྲན་པ་ཞིག་གནང་རོགས་གནང་ཅིག། ཕ་མ་ཡང་ཡིན་ཆོག་གི་རེད། བླ་མ་ཡང་ཡིན་ཆོག་གི་རེད། ད་ཡང་ཅིག་འདི་ནང་བཞིན་བྱས་ནས་སེམས་ཅན་དུད་འགྲོ་དང་ཡང་འབྲེལ་བ་ཡོད་ཆོག་གི་རེད། སོ་སོའི་སྤུ་གུ་ཡིན་ནའི་ཡིན་ཆོག་གི་རེད། ག་རེ་ཡིན་ནའི་ཡིན་ཆོག་གི་རེད། དེ་འདྲས་ཅིག་བློ་ལ་ཡ་དྲན་གནང་པའི་སྐབས་སུ་རེད་བ། དེ་འདྲས་ཀྱི་དུས་ཚོད་འདི་དང་གནས་སྐབས་དེ་འདྲས་ཤིག་དྲན་པའི་སྐབས་སུ། ཁྱེད་རང་གིས་ཅིག་སེམས་ལ་ཚོར་བ་ག་རེ་བྱུང་སོང་། ཅིག་རེད་བ། སེམས་ཚོར་ག་འདྲས་རེ་ཅིག་འདུག་འདི་ཡང་ཅིག་རྒྱུས་ལོན་གནང་ཡ་བྱེད། དྲོ་སྐྱིད་རེད་འདུག་ཡང་ཅིག་དངངས་སྐྲག་ཡི་ཏོག་ཙམ་ཡོད་མཁན། ཡང་སེམས་མི་བདེ་བ་དེ་འདྲས་འདུག་ཡང་སེམས་ལ་ཅིག་ཧ་ཅང་གི་དྲོ་སྐྱིད་ལྡན་པ་རེད་བ། དྲོ་སོབ་སོབ་དེ་འདྲས་ཀྱི་སེམས་ཚོར་འདུག་འདི་ཡང་ཅིག་རྒྱུས་ལོན་གནང་ཡ་བྱེད། དེ་འདྲས་ཀྱི་སེམས་ཚོར་དེ་ཅིག་ཡར་མངོན་དུ་གྱུར་པའི་སྐབས་སུ་ཡང་ཅིག་ལུས་ཀྱི་ནང་ལོགས་ལ་ཡང་ཅིག་འགྱུར་བ། ད་ལྟ་ང་ཚོའི་ལུས་ཚོར་དེ་འདྲ་ཡང་ཅིག་སྙིང་གའི་ཐད་དུ་བ་ལ་ཅིག་ཚ་སོབ་སོབ་ཆགས་ཡ་ལ་སོགས་པ་ཡང་ཅིག་རེད་བ། དཔྲལ་ཀོ་དེ་ཚོ་ཡང་ཅིག་དྲོད་སོབ་སོབ་ཡང་རྔུལ་ནག་ཚིལ་ཚིལ་ཆགས་ཡ། ཡང་ཅིག་གྲང་ཤུར་ཤུར་ཆགས་ཡ། དེ་འདྲས་ཀྱི་ལུས་ཚོར་ག་རེ་འདུག་དེ་ཡང་ཅིག་རྒྱུས་ལོན་གནང་ཡ་བྱེད། ད་གལ་ཆེ་ཤོས་གཅིག་དེ། དེ་འདྲས་ཀྱི་ཚོར་བ་དེ་དང་གཅིག་གཞན་གྱི་དྲིན་གྱིས་བསྐྱངས་པའི་སེམས་ཚོར་དེ་སྐྱེས་ཡོང་དུས། རེད་བ། ཨ་ནི་གཅིག་ག་འདྲས་ད་ག་ལབ་དགོས་རེད། གཅིག་དེ་ག་རེ་འདྲ་པོ་འདུག་ད་གཅིག་What does it looks like རེད་བ། དེ་འདྲས་སྐྱེ་བའི་སྐབས་སུ་གཅིག་སེམས་ནང་ལོགས་ལ་གཅིག་ག་འདྲས་ད་དེ་གི་འགྲེལ་བཤད་རེ་ཅིག་བརྒྱབ་ཡིན་ན་དེ་ག་འདྲས་འདྲ་པོ་ཅིག་ཆགས་ས་རེད་ཟེར་བྱས་རེད་བ། དེ་གཅིག་དྲན་པ་གནང་རོགས་གནང་། སྙིང་རྗེ་ཟེར་ན་ག་འདྲས་ཅིག་འདུག་སྙིང་རྗེ་ཟེར་ན་ག་འདྲས་ཅིག་ཚོར་གྱི་འདུག་ཟེར་དེ་གཉིས་གཉིས། སྙིང་རྗེ་གི་རྣམ་འགྱུར་ག་འདྲས་ཅིག་འདུག་སྙིང་རྗེ་ཟེར་དུས་ཚོར་བ་ག་འདྲས་ཤིག་སྐྱེ་གི་འདུག་ཟེར་དེ་ཚོའི་གི་ཅིག་དབྱེ་བ་དེ་ཡང་མཚམས་དེ་གསལ་པོ་ཅིག་བྱས་ན། ལགས་སོ། ད་དེ་འདྲས་ཀྱི་ད་ལྟ་ཅིག་དུས་ཚོད་ཅིག་རྣམ་པ་ཚོ་ཡི་སེམས་ལ་ཤར་ན་ཡང་ཤོར་བ། ད་བྱེད་སྒོ་དངོས་གཞི་དེ་ཡིན་ད། ཡ་སེམས་ལ་ཤར་བསྡད་པ་དེ་ཡི་གལ་ཏེ་ཅིག་རི་མོའི་ནང་ལ་མར་ཅིག་རེད་བ། རི་མོའི་ནང་ལ་མར་ཅིག་ཕབ་པ་ཡིན་ན། དེ་འདྲས་ཀྱི་སོ་སོའི་གི་ད་ལྟ་དུས་སྐབས་ཅིག་ཤར་བ་ཡོད་རེད། སེམས་ནང་ཅིག་གཞན་གྱི་དྲིན་གྱིས་བསྐྱངས་པའི་གི་ཅིག་ཡོད་རེད་བ། ཅིག་གཞན་གྱི་དྲིན་གྱིས་བསྐྱངས་པའི་གི་བཀའ་དྲིན་དྲན་པའི་གི་བསམ་བློ་ཤོར་བ་དེ་ཡི་ཅིག་རི་མོའི་ནང་ལ་མར་ཅིག་ཕབ་པ་ཡིན་ན། རི་མོའི་གཟུགས་ལ་ཕབ་པ་ཡིན་ན་ད་ཅིག་རི་མོ་ག་འདྲས་ཅིག་རྣམ་པའི་ནང་ལ་མར་མཚོན་ཐུབ་པ་གནང་ག་འདི་རྣམ་པ་ཚོ་གི་ད་འདི་ད་ལྟ་བྱེད་སྒོ་དངོས་གཞི་འདི་ཡིན། དེ་ལ་སྐར་མ་10་ཕུལ་གི་ཡིན་ལ་རེད་བ། སྐར་མ་མ་རེད། སྐར་མ་8་ཏག་ཏག་རེད་ཤག་སྐར་མ་8། ད་འདི་རི་མོའི་འགྲན་བསྡུར་དེ་འདྲའི་ག་ཡེ་མ་རེད་བ། བྱས་ཙང་རི་མོ་ཞེ་པོ་ཅིག་སྤུས་དག་པོ་དེ་འདྲའི་གནང་དགོས་མ། གཙོ་བོ་དེ་སོ་སོ་གི་གང་ཚོར་བ་དེ་རི་མོའི་གི་རྣམ་པའི་ནང་ལ་མར་ཅིག་ཕབ་ཐུབ་ཡས་ད་ཅིག་མཚོན་ཐུབ་པ། རི་མོ་ཅིག་ཁ་ཤས་རི་མོ་དང་དེ་འདྲས་བྲིས་གནང་འདོད་མེད་ན་ཡང་ཅིག་ཁ་ཤས་ཕྱག་བདེ་པོ་རེད་བ། སྙན་ངག་གི་ཉམས་དང་བཅས་པའི་ནང་ནས་ཅིག་ཡང་ཅིག་མར་བྲིས་གནང་ནས་འགྲིག་གི་འདུག་ཅིག་ཤོ་ལོ་ཀ་དེ་འདྲས་བྲིས་གནང་ནས་འགྲིག་གི་རེད། ཡང་ཅིག་སོ་སོའི་གི་སེམས་ཚོར་དང་འབྲེལ་བའི་ཐོག་ནས་མར་ཅིག་རེད་བ། མར་ཅིག་བྲིས་གནང་ཅིག་མར་ཅིག་ཚིག་ཏུ་བསྐྱོན་ནས་འགྲིག་གི་འདུག་དེ་འདྲས་ཞིག་གནང་རོགས་གནང་། ལགས་སོ། སྐར་མ་8་ཞིག་ཕུལ་གི་ཡིན། དང་པོ་ཉིད་ལ། འོ་ལགས་སོ། ལགས་སོ་རྣམ་པ་ཚོ། ད་ཁ་སང་ནང་བཞིན་བྱས་ནས་བྱེད་སྒོ་ག་རེ་བྱས་པ་དེའི་གཞུག་གུ་ལ་ཕར་ཚུར་ཁོ་ཆ་རྐྱེན་གསུམ་གྱི་ཐོག་ནས་རེད་བ། ང་ཚོ་ཁ་སང་རྒན་བསྟན་འཛིན་བསོད་ནམས་ལགས་ཐ་སྙད་གསུངས་སོང་། ག་རེ། བསམ་པ་སྒྲོག་པ་བཤད་པ་ཟེར་བ། དང་པོ་ཉིད་ལ་སོ་སོས་ཀྱི་སོ་སོའི་བསམ་བློ་ཅིག་བཏང་རེད་བ། ད་འདི་བཏང་ཡ་དེ་རེད། དེ་ཅིག་བསམ་པ་དེ་བྱས། ཐིང་ཟེར་དེ་བྱས། དེ་ནས་རྣམ་པ་ཚོ་མི་གཉིས་གཉིས་བྱས་རེད་བ། གཡས་གཡོན་གྱི་མི་གཉིས་གཉིས་བྱས་ནས་ཕར་ཚུར་བརྗེ་ལེན་གནང་ཡ་དེ་གཉིས་བྱས། བསམ་སྒྲོག་ཟེར་རེད། ཨ་ནི་དེ་ནས་རེད་བ། སྒྲོག་པ་བྱས། དེ་ནས་བཤད་ཡ་དེ་ཕར་ཚུར་རེད་བ། ད་གལ་ཆེ་ཤོས་དེ་ཁ་སང་ཞུས་པ་ནང་བཞིན་ཕན་ཚུན་བཤད་པའི་སྐབས་སུ་དྲན་ཤེས་ཀྱིས་ཟིན་པའི་ཐོག་ནས་རེད་བ། ཉན་མཁན་ཡིན་ན་ཡང་དྲན་ཤེས་ཀྱིས་གསན་གནང་ཡ་བྱས། ཆ་ཚང་ཁོ་ར་ཅིག་དེའི་བར་ལ་དྲི་བ་དྲིས་ལན་དེ་འདྲ་གལ་མེད་པ་བྱས། མཐའ་མ་དེར་ཐུགས་རྗེ་གནང་ཞུ་ཡ་བྱས། ཨ་ནི་ཕ་གིའི་གསུང་མཁན་དེ་གི་ཡིན་ན་ཡང་ཅིག་དྲན་ཤེས་ཀྱིས་ཟིན་པའི་ཐོག་ནས་ཆ་ཚང་མང་གསུང་ཡ་དེ་ཡོད་དེ་ཡིན་ད་རེད་བ། མི་གཉིས་གཉིས་གཉིས་བྱས་རེད་བ། སྐར་མ་ངས་ད་དེ་ནས་དང་པོ་བཏང་གི་ཡིན། སྐར་ཆ་90་དང་པོ་དེ་མི་གཅིག་གིས་གསུང་ཡ་བྱས། གཅིག་གིས་གསན་ཡ་བྱས། དེ་ནས་གཉིས་པ་དེ་ངས་ད་གཉིས་པ་དེ་བརྗེ་པོ་སྐྱོན་གསུང་ཞུ་དུས་ཨ་ནི་བརྗེ་པོ་དེ་རྒྱབ་ཡ་ཡིན། ལགས་སོ། སྔོན་ལ་ཆ་སྒྲིག་རོགས་གནང་། རྣམ་པ་གཉིས། སུ་སུ་ཡིན་སྔོན་ཅིག་ཐག་བཅད་རོགས་གནང་། གཉིས་གཉིས་བྱས་ནས། ཆ་མ་རག་མཁན་ཡོད་ན། ཆ་མ་རག་མཁན་ཡོད་ན། ལགས་སོ། དབུ་འཛུགས་གནང་རོགས་གནང་། དང་པོ་དེ། ལགས་སོ། ལགས། ལགས་སོ། ལགས། ཐ་ན་མོ་རོགས་པ་མེད་མཁན་ཚོ་རོགས་རྒྱག་ན། རོགས་པ་མེད་མཁན་དེ་ཚོ། ལགས་སོ་ལགས། ལགས་སོ་ལགས། ལགས་ལགས་ལགས། ལགས་སོ་ལགས་ལགས་ལགས། ལགས་སོ་ལགས། ལགས་སོ། སྐར་ཆ་90་ཚར་སོང་། ཨ་ལས། ཁོ་རང་ཚོ་མིའི་འོག་ལ་བཞུགས་མཁན་ཚོ་རེད། ལགས་སོ་རྒན། གཅིག་གཅིག་པོ་ལ། ཨ་ལས་ལགས་ལགས་སོ། ལགས་སོ་ལགས། ལགས། ཨ་ལས་གཅིག་གཅིག་པོ་གི། གསལ་པོ་ཞིག་ལགས་སོ། ལགས་སོ་ལགས། ལོ་དེ་ལ་ལགས་སོ་ལགས། ལགས་སོ། ལགས་སོ་ལགས། ལགས་སོ། དུས་ཚོད་ཟིན་སོང་། ལགས་སོ་རྣམ་པ་ཚོ། ཕལ་ཆེར་སྐར་མ་3་རེད་བ། སྐར་ཆ་90་བྱས་པ་གཉིས། སྐར་ཆ་དང་པོ་དེ་ལ་ཕར་ཚུར་བརྗེ་པོ་སྐྱོན་ཡ་བྱས་རེད་བ། ཐེངས་དང་པོ་བྱས་རེད་བ། གཉིས་པ་དེ་ལ་བརྗེ་པོ་སྐྱོན་དུས་འདི་བྱས་ཕལ་ཆེར། ལ། ཨོ། ད་ག་འདྲ་ད་ལྟ་ང་ཚོ་གནང་ཡ་དེ་གཙོ་བོ་དེ་གལ་ཆེ་ཤོས་དེ་ད་ལྟ་གཉིས་གཉིས་གཉིས་བྱས་རེད་བ། ཁོ་བསམ་ཚུལ་བརྗེ་ལེན་ཆ་ཚང་ཡོང་ཡ་ཆེད་དུ་རེད་བ། གཙོ་བོ་ད་ལྟ་འདུག་སེ་བྱས་ན་ཡག་པོ་ཅིག་ད་གལ་ཆེ་ཤོས་དེ་དེ་ཚོའི་རིགས་ལ་ཏོག་ཙམ་མ་བཤད་མཁན་དགེ་རྒན་གྱི་ངོས་ནས་སྤུ་གུ་ལ་རེད་བ། འཛིན་གྲྭའི་ནང་ཁྲིད་པའི་སྐབས་སུ་ང་ཚོ་དགེ་རྒན་གྱིས་འདི་གསལ་པོ་དགོས་འདུག་ཨིན་སི་ཊྲག་ཤན། སྤུ་གུ་ལ་ག་རེ་ག་རེ་བྱེད་དགོས་མེད་བྱེད་སྒོ་དེ་གི་སྤེལ་སྟངས་ཀྱི་རིམ་པ་དེ་གསལ་པོ་ཅིག་མ་བྱུང་ན། ལན་ཏག་ཏག་ཅིག་མ་བྱུང་ན་ཨ་ནི་བྱེད་སྒོ་དེ་ཡག་པོ་ཡོང་མི་འདུག་བྱས་ཙང་བྱེད་སྒོ་དེ་ཡག་པོ་ཆགས་དང་མ་ཆགས་དེ་གཙོ་བོ་དེ་མ་བརྡ་དེ་སྤྲད་སྟངས་དེ་རེད་བ། དཔེར་ན་གཉིས་གཉིས་ཡིན་ད་ཟེར་ན་གཉིས་གཉིས་རང་བྱས་ནས་རེད་བ། ཡང་གཅིག་གསུམ་གྱི་གཅིག་ལ་ཉན་ཞུ་བ་དེ་འདྲས་མ་ཡིན་པ་བྱས་རེད་བ། ཁོ་ཏག་ཏག་བྱུང་བ་ཡིན་ན་ཨ་ནི་ཡང་གཉིས་གཉིས་བར་ལ་གྲུབ་པ་བྱས་དུས་ཚོད་ལྷག་མ་ལྷག་པ་ཡིན་ན་ཕར་ཚུར་གསན་ཡ་དེ་དེ་འདྲས་ཡོད་པ་བྱས། ད་གང་ལྟར་གལ་ཆེ་ཤོས་དེ་བྱེད་སྒོ་དེ་གི་ཨིན་སི་ཊྲག་ཤན་ལབ་རོགས་མ། དགེ་རྒན་གྱི་གདམ་སྟངས་དེ་མ། ལན་དེ་མ་སོང་ད་འཕྲོད་པོ་བྱུང་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ད་ནི་ང་རང་ངོས་ནས་ཏོག་ཙམ་འཐུས་ཤོར་བྱུང་སོང་། ཁ་ཤས་ཡང་གཉིས་གཉིས་དང་དེ་འགྲིག་བྱས། ཨ་ནི་ཡང་གལ་ཏེ་རོགས་པ་མེད་པ་དང་དེ་འདྲ་ཡིན་སོང་ན་སྤུ་གུ་མེད་པ་དེ་འདྲ་ཡིན་སོང་ན་ཡང་ཕར་ཚུར་ཡར་ལངས་བྱས་ཕར་ཚུར་སྦྱར་ཡ་དེ་འདྲ་རེད་བ། ད་ག་འདྲ་བྱེད་སྒོ་དེ་ལ་ཨིན་སི་ཊྲག་ཤན་གསལ་པོ་དགོས་འདུག་ད་དེ་མེད་ན་ཨ་ནི་ཡང་ཅིག་བྱེད་སྒོ་དེ་གི་གྲུབ་འབྲས་དེ་ཏག་ཏག་ཐོན་ཐུབ་ཀྱི་མི་འདུག་ད་ད་ལྟའི་གི་བྱེད་སྒོ་དེ་གི་འོ་ད་འདུག་ག་འདྲ་རྣམ་པ་ཚོ་གི་སྐར་མ་ཁ་ཤས་ཤིག་རིང་ག་ལ་ད་ནི་སྙིང་རྗེ་དང་འབྲེལ་བའི་བྱེད་སྒོ། ད་དེའི་སྐབས་སུ་ད་ཅིག་ང་ཚོ་མར་ཞུ་ཡས་ལ་ཅིག་རོ་རྣམ་པ་ཚོས་ཀྱིས་དཔེར་ན་རོགས་པ་དང་བཤད་པའི་སྐབས་སུ་དུས་སྐབས་དེ་ག་རེ་རེད། ཕར་ཚུར་བཤད་པའི་སྐབས་སུ་དུས་སྐབས་དེ་གི་དུས་ཚོད་ག་འདྲས་ཅིག་རེད། དུས་ཕར་ཚུར་བརྗེ་ལེན་གནང་བ་རེད་བ། ད་གལ་ཆེ་བ་ཅིག་དེ་དེ་ཡི་རི་མོའི་ཟུར་ལ་ཡོད་ཙང་དེ་ནས་ཀྱི་ནས་ཨ་ནི་ཅིག་སྙིང་རྗེ་ཟེར་དེ་ཁྱེད་རང་གིས་འགྲེལ་བཤད་ག་འདྲས་ཤིག་སྐྱོན་གྱི་ཡོད་རེད་བ། སྙིང་རྗེ་ཟེར་དེ་ག་འདྲས་ཤིག་འདུག་ཟེར་དེ་ཁྱེད་རང་གི་རྣམ་འགྱུར་ཅིག་རེད་བ། ད་དེ་གསུངས་པའི་སྐབས་སུ་ཅིག་ཚོར་བ་སྙིང་རྗེ་བཤད་གསུངས་པའི་ཕར་ཚུར་བཤད་བརྗེ་ལེན་གནང་བའི་སྐབས་སུ་ཚོར་བ་ག་འདྲས་བྱུང་ཟེར་བ། སྙིང་རྗེ། ད་དེ་སོ་སོ་གནད་འགག་ཅིག་ག་རེ་ཡོད་ཞུས་པ་ཡིན་ན། ད་དེ་ང་རང་ཚོ་གི་མི་སྒེར་སོ་སོའི་གི་ཚོར་བ་རེད་བ། འཛིན་གྲྭའི་ནང་གནང་པ་ཡིན་ན་ཡང་དེ་འདྲས་ཀྱི་སྙིང་རྗེ་དེ་དགེ་རྒན་གྱི་འགྲེལ་བཤད་སྐྱོན་པ་ཙམ་མ་ཡིན་པར་སོ་སོ་རང་ཉིད་ཀྱི་མི་ཚེ་དང་དངོས་སུ་འབྲེལ་བའི་རེད་བ། སོ་སོའི་གི་ད་འདིར་བ་ག་སོགས་རེད། སྒེར་གྱི་ཉམས་མྱོང་རེད་ཅེས་རེད་བ། ད་ང་ཚོ་རེད་བ། སྒེར་གྱི་རང་གི་ཉམས་མྱོང་ཆགས་བསྡད་རེད་བ། ཁོ་རང་གི་སྤུ་གུ་ཆུང་ཆུང་དེ་གི་སྙིང་རྗེ་ལབ་དེ་རྒན་གྱི་འགྲེལ་བཤད་བརྒྱབ་པ་དེ་འདྲས་ཙམ་མ་ཡིན་པ་འདི་གཞི་ལ་བཞག་པའི་ཐོག་ནས་ཁོ་རང་རང་གི་ཡ་ཅིག་པར་སོ་ནལ་རེད་བ། པར་སོ་ནལ་ཨེགས་པི་རི་ཡན་སི་ལབ་རེད་བ། སོ་སོ་རང་གིས་ཡ་ཅིག་སྐྱེད་སྲིང་བྱས་པའི་གི་སྙིང་རྗེ་ཟེར་ན་ཨེ་འདྲས་ཅིག་རེད་ད་ཟེར་ཞིག་རེད་བ། རི་མོའི་ནང་པར་མ་དེ་འདྲས་ཅིག་རེད་ད་ཟེར་ཁོ་རང་རང་གིས་ཡ་ཅིག་སེམས་ནང་ཚོར་བའི་གི་སྙིང་རྗེ་ཤེས་དུས་འདི་རིན་ཐང་ཆེན་པོ་རེད་ཞེས་ནམ་རྒྱུན་ང་ཚོ་རེད་བ། ང་ཚོ་སྲིད་ལ་ནི་ན་ཁ་སང་གསུངས་པ་ནང་བཞིན་གྱི་ཐོས་བྱུང་གི་ཤེས་རབ་དེ་དགེ་རྒན་གྱིས་མར་ཁྲིད་པ་དེ་བྱས། ད་བསམ་བྱུང་གི་ཤེས་རབ་ཟེར་དུ་རེད་བ། ང་ཚོ་ཁི་རི་ཊི་ཀལ་ཨིན་སའིཊ་ཅིག་ཁོ་རང་རང་གི་སློབ་མ་རང་གིས་ཅིག་ཉམས་མྱོང་གི་ཐོག་ནས་ཡ་སྐྱེད་སྲིང་བྱས་བཞག་པའི་གི་ཉམས་མྱོང་ཞིག་ཡིན་དུས་འདི་ཁོ་རང་གི་སྙིང་རྗེ་གི་མཚོན་དོན་རེད་ཞེས་འདི་རེད། སྙིང་རྗེ་ཟེར་ན་སྤུ་གུ་དེ་ལ་དེ་འདྲས་ཞིག་མཚོན་དགོས་རེད་མ་གཏོགས་པའི་ཅིག་ང་རང་ཚོ་གི་མཚན་ཉིད་ཡོངས་སུ་རྫོགས་པའི་སྙིང་རྗེ་དང་དེ་འདྲའི་ད་ཡོང་མདོག་ཁ་པོ་མ་རེད་དེ། ཡིན་ནའི་ཁོ་རང་རང་གི་ད་བརྩེ་བ་བྱས་ཀྱི་སྙིང་རྗེ་དེ་འདྲས་ཅིག་དེ་འདྲའི་གི་གཞི་རྩ་བཞག་པའི་སྙིང་རྗེ་དེ་གི་ཐོག་ནས་ཨ་ནི་ཅིག་ག་ལབ་དགོས་རེད། ཅིག་རྒྱ་སྐྱེད་ཀྱི་སྙིང་རྗེ་ལ་སོགས་པ་དེ་ཚོ་ཡོང་གི་རེད་པ། དེ་ཟེར་དུས་ད་ཁ་སང་ཞུས་པ་ནང་བཞིན་གྱི་ཅིག་སོ་སོ་རང་གི་ཉམས་མྱོང་གི་ཐོག་ནས་སྐྱེས་བཞག་པའི་སྙིང་རྗེ་དེ་ལ་ང་ཚོས་ཀྱི་རྒན་ལགས་རྣམ་པ་ཚོས་ཀྱི་དེ་སྐྱེད་སྲིང་བྱས་ཏེ་གནད་འགག་ཆེན་པོ་འདུག་དེ་འདྲའི་གི་སྙིང་རྗེ་དེ་དང་ཨ་ནི་ཅིག་གཞུང་ཆེན་པོ་དང་ཡང་ཅིག་སོ་སོའི་གི་རྒན་ལགས་ཀྱིས་མར་འགྲེལ་བཤད་བརྒྱབ་པའི་སྙིང་རྗེ་གཉིས་དེ་ཚུར་འདྲེས་ཡོང་དུས་ཨ་ནི་སྤུ་གུ་དེ་ལ་བསམ་བྱུང་གི་ཤེས་རབ། ཨ་ཧ་མོ་མེན་ཊི། ང་ཚོ་ནམ་རྒྱུན་ཁ་སང་སི་ལར་ནིང་ནང་ལ་དེ་བསམ་བྱུང་གི་ཤེས་རབ་དེ་ལ་དེ་ཚིག་འདི་སྦྱར་ཡོད་རེད་བ། ཨ་ཧ་མོ་མེན་ཊི་རེད་བ། ཨ་ཧ་ཟེར་དེ་ད་ང་ཚོ་ཨ་ཧ་ཟེར་གི་རེད་བ། བོད་པས་ཨ་ཧ་ཟེར་གི་རེད། ཨོ་ཧོ་ལབ་ཀྱི་རེད། ང་ཚོ་ཨ་ཧ་ཟེར་ཞུ་བ་ཅིག་ངེས་པ་རྙེད་པའི་གི་ཚིག་ཞུ་བ། ང་ལས་ཨ་ལས་ཟེར་དེ་རེད། ད་ཡན་བྱས་ན་ཨ་ལས་འདི་རེད་དོ་ཟེར་ཞུ་བ། འདི་ཨ་ལས་ཟེར་དེ་ཡོང་པ་ལ། ཅིག་རྒན་ལགས་ཀྱིས་འགྲེལ་བཤད་བརྒྱབ་པ་ཅིག་འདི་དང་ཨ་ནི་ཅིག་ སོ་སོ་རང་གི་སློབ་མའི་གི་སེམས་ནང་ནས་ཡ་སྐྱེད་སྲིང་བྱེད་པའི་གི་ཉམས་མྱོང་གཉིས་དེ་ཚུར་ཅིག་སྦྱར་ཡོང་དུས་ནི་ཨ་ལས་ཟེར་གྱི་རེད་བ། ད་དེ་ཁོ་རང་གི་སློབ་མ་རང་གི་ཤེས་ཡོན་དང་མཉམ་དུ་འབྲེལ་བའི་ཐོག་ནས་ཁོ་རང་གིས་སྐྱེད་སྲིང་བྱས་པ་སོང་ཙང་འདི་ཡང་ཅིག་ནམ་རྒྱུན་སྐྱེལ་ཡས་ཀྱི་ཐབས་ཤེས་གཅིག་འདི་རེད་ལོ། ལགས་སོ། ད་ང་ཚོ་ད་ནི་མ་ད་ཌི་བྷི་རི་ཕིང་གནང་གི་རེད་ཀྱང་ན་དེ་ན། ཌི་བྷི་རི་ཕིང་གནང་གི་ཡིན་ན། མུ་མཐུད་ན་ག་ད། ལ། ཨོ་ལགས་སོ་ལོ་ལོ། ཨ་ལས་འོང་ལགས་སོ་ལགས་སོ་ལོ། རྣམ་པ་ཚོའི་ནང་ལོགས་ནས། མི་ཁ་ཤས་ཤིག་གིས་རེད་བ། ད་ད་ལྟ་རི་མོ་འདི་གི་ཆ་ད་ལྟ་བྱེད་སྒོ་འདི་དང་འབྲེལ་བའི་ཐོག་ནས་ཅིག་གསང་བ་མེད་ན། ཨ་ནི་རི་མོ་འདི་མཚོན་དོན་ག་རེ་ཡིན། ཨ་ནི་འདི་རི་མོ་འདི་བྲིས་གནང་པའི་སྐབས་སུ་ཚོར་བ་ག་རེ་ག་རེ་བྱུང་སོང་། དེ་འདྲས་ཅིག་ཡང་མཉམ་སྤྱོད་གནང་ན་གོ་སྐབས་འདི་ཕུལ་གི་ཡིན། རྒན་དབང་གྲགས་ལགས་ཡིན་ན་བས། ད་ལྟ་སྙིང་རྗེ་སྐོར་ལ་ར། ལ། སྙིང་རྗེ། ཨོ་དེ་སྙིང་རྗེ་དང་འབྲེལ་བ། ད་ལྟ་བྱེད་སྒོ་འདི་དང་འབྲེལ་བ། མ་ཡིན་ཏེ། ཨོ། བཞག་ཟིན། སྙིང་རྗེའི་སྐོར་ལ་ཡིན་ན་ཅི། ད་ངས་སློབ་གྲྭ་ནང་ལོགས་ལ་བསྡད་ནས་ནི། ང་ཚོ་བྱམས་དང་སྙིང་རྗེ་ཟེར་དེ་ཞེ་པོ་ཅིག་གལ་ཆེ་པོ་རེད་འདུག་དཔེར་ན་ང་ཚོ་ད་ང་ཚོ་ནས་ཡིན་ན། དང་པོ་ནས་ནི་གཅིག་གི་སྐབས་སུ་ཕ་མ་གི་བརྩེ་བ་དེ་སླེབས་ཡོད་རེད། ད་ང་ཚོ་ནི་བརྩེ་བ་ཟབ་ཤོས་དེ་ཕ་མ། ངས་ནས་ཅིག་དྲན་འོང་ནི་ཡིན་ན་ཕ་མ་དེ་རེད་འདུག་ཨ་ནི་ང་ཚོ་སློབ་གྲྭ་ནང་ལོགས་ལ་སྤུ་གུ་མང་པོ་ཅིག་དཀའ་ངལ་འཕྲད་ནས་དཔེ་མང་པོ་ཡོད་རེད། དེ་ཕལ་ཆེ་ཤོས་ག་རེ་ཆགས་འདུག་ཟེར་ན། བརྒྱ་ཆ་100་དང་མ་རེད། དེ་ལ་མང་ཆེ་ཤོས་དེ་ཡང་མིན་ན་ཕ་མ་ཁ་བྲལ་བའི་སྤུ་གུ་ཆགས་ཡོད་རེད། ཡང་མིན་ན་ཁོ་ཕ་མ་མེད་པའི་སྤུ་གུ། དེ་འདྲ་ལ་ང་ཚོས་བརྩེ་བ་བྱས་ན་ཁོ་དེ་འདྲ་རེད། ཁོ་སྐྱོ་པོ་རེད། དེ་ལ་བརྟེན་ནས་ཁོ་ཡར་རྒྱས་འགྲོ་ན་བསམ་སྟེ་བརྩེ་བ་ག་ཚད་བྱས་ན་ཁོས་ཉན་གྱི་མི་འདུག་སློབ་གྲྭ་བཤད་ནས་ཉན་གྱི་མ་རེད། དེ་འདྲ་དེ་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེ་པོ་རེད་འདུག་ད། དེ་ནི་ཁོ་མི་ཚེ་གི་མདུན་ལམ་ལ་ཁོ་ཡག་པོ་ཡོང་ཐུབ་ཀྱི་མི་འདུག་དེ་ཡང་སྙིང་རྗེ་ཟེར་དེ་གལ་ཆེ་པོ། ད་སྙིང་རྗེ་ཟེར་དེ་གི་གཞན་སྡུག་བསྔལ་ལ་དཔེར་ན་དཔེ་ཆ་བཞག་ན་དགེ་རྒན་ནས་ཅིག་ལ་ཡིན་ན་ཁོ་སྙིང་རྗེ་དེ་མེད་པ་ཡིན་ན། སྙིང་རྗེ་དེ་ཡོད་པ་ན་ཁོ་མ་འོངས་པ་ལ་ངས་མདུན་ལམ་ཡག་པོ་ཅིག་སྟོན་མ་ཐུབ་པ་ཡིན་ན་ཁོ་མ་འོངས་པ་སྡུག་བསྔལ་ཆགས་ཀྱི། དེ་ཡིན་ན་ངས་སློབ་སྦྱོང་ཡག་པོ་ཅིག་བསླབས་ནས་ཁོ་སྡུག་བསྔལ་ལས་བྲལ་བ་ངས་བཟོ་དགོས་བསམ་དེ་ཡོད་ན་ལྷག་བསམ་སླེབས་ཀྱི་འདུག་དེ་འདྲ་ཡིན་ནས་ཨ་ནི་དཔེར་ན་ཁྱིམ་ཚང་ཨ་མ་ནས་ཅིག་ཡིན་ན། དཔེར་ན་ཟ་ཁང་འདི་ངས་ཁ་ལག་བཟོ་མཁན་ནས་ཅིག་སྙིང་རྗེ་ནས་གཞན་སྙིང་རྗེ་ཡོད་པ་ཡིན་ན་ཁ་ལག་གཙང་མ་བཟོ། གཞན་ལ་གནོད་མི་དགོས། དེ་འདྲ་ཡིན་ན་ངས་ཁོ་ཨེ་དེ་བྱེད་དགོས་བསམ་དེ་ཡོད་སླེབས་ཀྱི་རེད། ད་རྒྱལ་ཁབ་འགོ་ཁྲིད་ནས་ཅིག་ཡིན་ན་སྙིང་རྗེ་དེ་རྩ་བ་ཡོད་ན་མི་མང་ལྟ་རྟོག་བྱེད་ཀྱི་འདུག་དེ་འདྲ་ཡིན་ནས་སྙིང་རྗེ་ཟེར་གལ་ཆེ་པོ་རེད། ན་ང་ཚོ་གི་དབུ་མ་འཇུག་པ་ནང་ལ། གང་ཞིག་བརྩེ་གནས་རྒྱུ་ཡི་ལོ་ཏོག་ཕུན་ཚོགས་འདི་ཟེར་དེ་དཔེར་ན་ཐོག་མ་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མ་གལ་ཆེ་བ་ཡིན་ཟེར། དེ་འདྲ་ཅིག་སྙིང་རྗེ་དེ་མེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ང་ཚོར་ཆོས་སྐུ་བཀོད་ཡོད་དེ་ལ་དཀའ་ལས་ཁག་པོ་ཡིན་ཟེར། ཁོ་ཆོས་སྐུ་བཀོད་དགོས་ཡོད་དེ་ཡང་སྙིང་རྗེའི་དབང་གིས་སེམས་ཅན་གྱི་དོན་བྱེད་ཀྱི་འདུག་ཟེར་བསྡད་མི་ཐུབ་གི། སེམས་ཅན་སྡུག་བསྔལ་དེ་མཐོང་ནས་བཀོད་ཡོད་དེ་དེ་འདྲ་ཅིག་ཡིན་ཟེར་ནས། ང་ཚོ་སྙིང་རྗེ་ཟེར་དེ་ཐོག་མཐའ་དབུ་མ་འཇུག་པ་ལ་གསུངས་པ་ཡིན། ཐོག་མ་གལ་ཆེ་བ་ཡིན་དེ་ངས་སློབ་ཕྲུག་གི་ནང་ལོགས་ནས་དཀའ་ངལ་ལ་བརྟེན་ནས་ཕལ་ཆེར་ཚུར་ཐུག་གི་འདུག་དེ་འདྲ་རེད་ཤག་ཟེར། ཨ་ནི་བརྩེ་བ་ཟེར་ཡས་དེ་ནི་ང་ཚོ་ཆོས་ལུགས་ལ་མཚམས་ལས་འདས་པ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་མི་ལ་རིན་ཐང་དང་བྲལ་བའི་དངོས་པོ་ཞིག་ཡོད་པ་ནི་སེམས་པ་བཟང་པོ་དེ་ཡིན། དེ་དང་བྲལ་ན་ཨ་ནི་མིའི་རིན་ཐང་དེ་བརླག་པ་ཡིན་ཟེར་ཡོད་རེད། དེ་འདྲ་ཡིན་བརྩེ་བ་དེ་མེད་པ་ཡིན་ན་འཛམ་བུ་གླིང་ཁོ་རང་མཐུན་སྒྲིལ་མེད་མཁན་སོ་སོ་གི་ནང་མི་དང་སྤུན་སྤུན་ཀྱག་དེ་ཡིན་ན་ཅི་ལ་འཆམ་པོ་ཡོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་འོང་ནས། སྙིང་རྗེ་འདི་དང་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེ་པོ་དང་མེད་དངོས་གནས་རིན་ཐང་དེ་རེད་འདུག་ཟེར་དུས་རྒྱུན་དུ་ཚོར་བསྡད་ཀྱི་ཡིན། དེ་ཅི་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་རེད་བ་མི་ཚེ་ནང་ལོགས་ལ་ད་ང་ཚོ་མང་ཆེ་ལ་ཕ་མས་ཀྱི་ད་བརྩེ་བ་རག་ས་དང་པོ་དེ་ཕ་མ་ཆགས་བསྡད་ཡོད་རེད་རེད་བ། སྐུ་མདུན་ནས་ནམ་རྒྱུན་ནས་གསུང་གི་འདུག་བ། བྱམས་བརྩེའི་ས་བོན་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མ་ཡུམ་ནས་ཚུར་བྱུང་སོང་ཟེར་ནས་གསུང་གི་ཡོད་རེད་བ། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བ། དེ་སོ་སོའི་མི་ཚེ་ལ་སྦྱར་ནས་རང་གི་མི་ཚེ་ལ་ཨ་ནི་བྱམས་པ་དང་བརྩེ་བ་སྙིང་རྗེ་དེ་ཚོ་ཐོག་མར་གལ་ཆེ་བ་ག་འདྲས་རེད་ཤག་བར་དུ་གལ་ཆེ་བ་ག་འདྲས་རེད་ཤག་ཐ་མར་གལ་ཆེ་བ་ག་འདྲས་རེད་ཤག་རེད་བ། ད་ལྟ་ང་ཚོའི་བྱེད་སྒོ་འདི་ཡི་ཐོག་ནས་རེད་བ། ཨ་ནི་སོ་སོའི་སྙིང་རྗེ་གལ་ཆེན་པོ་ཡིན་པ་དེ་སོ་སོའི་གི་མྱོང་བ་ལ་ཚུར་སྦྱར་ནས་སོ་སོའི་ཉམས་མྱོང་ནང་ལོགས་ལ་ང་རང་མི་ཚེ་ནང་ལོགས་ལ་སྙིང་རྗེ་གལ་ཆེན་པོ་ག་རེ་བྱས་ནས་རེད་འདུག་ཟེར་ན། རེད་བ། ང་ཆུང་དུས་ཕ་མས་ང་ལ་དེ་འདྲའི་བྱམས་སྐྱོང་བྱས་ཡོད་རེད། དེ་བྱམས་སྐྱོང་དེ་མ་ཐོབ་ན་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ད་ཕ་མ་མེད་མཁན་ཡིན་ནའི་འདྲ། ཕ་མ་ཆུང་དུས་ནས་ཁ་བྲལ་མཁན་དེ་ཚོ་ཡིན་ན། རེད་བ། འཚར་ལོངས་བྱེད་ཡ་ལ་དཀའ་ངལ་འཕྲད་ཡ་དེ་སྙིང་རྗེ་མ་འདང་པ་དེ་རེད་བ། བྱས་ཙང་ད་ལྟ་ང་ཚོའི་གི་བྱེད་སྒོ་འདི་རེད་བ། ཨ་ནི་སོ་སོའི་ཉམས་མྱོང་ལ་ཚུར་སྦྱར་ནས་དོ་བདག་གི་ཉམས་མྱོང་གི་ཐོག་ནས་ སྙིང་རྗེ་གལ་ཆེན་པོ་ཡིན་སྟངས་འདི་ག་འདྲས་ཅིག་རེད་ཤག་ཟེར་ལབ་ནས་འདི་བྱེད་སྒོ་འདི་རེད་བ། དེ་ཡིན་པ་སོང་ཙང་ད་ད་ལྟ་ང་ཚོ་ཁྱེད་རང་ཚོ་ཁ་ཤས་ཅིག་ནས་སོ་སོའི་མི་ཚེ་ནང་ལོགས་ལ་སྙིང་རྗེ་གལ་ཆེན་པོ་ཡིན་སྟངས་འདི་ད་རི་མོ་བྲིས་ཡས་ཅིག་རེད་བ། རི་མོ་བྲིས་ཡས་འདི་དེ་འདྲས་ཀྱི་སྔོན་མ་སོ་སོ་ལ་བྱམས་བརྩེ་ཐོབ་བཞག་པའི་དུས་སྐབས་ཅིག་བསམ་བློ་བཏང་འདི་མར་བྲིས་ཀྱི་ཡོད་རེད་བ་རི་མོ། འོ་འདི་ད་མྱོང་བ་འདི་གསུང་རོགས་བྱས་རེད་བ། བྱས་ཙང་ད་ལྟ་ཁྱེད་རང་ཚོ་ཁ་ཤས་ཤིག་ནས་ཨ་ནི་གཅིག་གཉིས་ཅིག་ད་ལྟ་ད་གསུང་རོགས་བྱས་ཟེར་ནས་འོ་འདི་ཞུ། མྱོང་བ་འདི་ནི་ད་ལྟ་ང་ད་སོ་སོ་དྲིན་གྱིས་བསྐྱངས་པའི་མི་ཞིག་གིས་དྲིན་བསྐྱངས་སྟངས་བསམ་བློ་བཏང་པའི་སྐབས་ལ་ཡ་ཨ་ནི་ཚོར་བ་ག་རེ་སླེབས་མིན་དེ་ད་རི་མོ་འདི་བྲིས་ཐུབ་མ་སོང་རེད་བ། ཡིན་ན་ཚིགས་བཅད་ཅིག་བྲིས་བཞག་ཡོད། བདག་ནི་འཁོར་བའི་འདམ་ནས་པར། མགོན་ཁྱེད་ཀྱིས་ནི་བསྐྱབས་པའི་ཚུལ། བདག་གི་ཡིད་ངོར་འཆར་བ་ན། སེམས་ཀྱི་ཚོར་འདུ་ཆེས་ཆེར་གཡོས། ད་དགེ་བའི་བཤེས་གཉེན་གྱིས་སོ་སོ་དྲིན་གྱིས་བསྐྱངས་སྟངས་དང་བསམ་བཏང་དུས་ཙམ་པ་ལ། དངོས་གནས་དྲིན་ཅན་ཕ་མས་མི་ཚེ་འདི་བརྒྱན་པ་རེད། འཚར་ལོངས་བྱས་ནས་སྐྱེད་སྲིང་བྱས་པ་ལས་ཀྱང་། སྐྱེ་བ་ཚེ་རབས་མང་པོའི་བདེ་སྐྱིད་དང་འབྲེལ་བ་ཡོད་པའི་ཨ་ནི་ཁོང་གི་ཐུགས་རྗེ་ཡི་བརྩེ་སེམས་དེ་གིས་ཨ་ནི་ལམ་སྟོན་གནང་སྟངས་དེ་ཚོ་གནང་འོང་དུས་དཔེ་ཚོར་བ་ཤུགས་ཆེན་པོ་སྐྱེ་ཐུབ་ཡ་ཨ་ནི་དེ་འདྲ་ཁྱད་པར་འདུག། ལགས་ལགས་ཐུགས་རྗེ་གནང་། རེད་བ། ད་ང་ཚོ་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་སྙིང་རྗེ་གིས་སོ་སོ་ལ་ཤུགས་རྐྱེན་ཐེབས་སྟངས་འདི་མི་མི་འདྲ་བ་རེད། ཉམས་མྱོང་མི་འདྲ་བ་རེད། རེད་བ། ཨ་ནི་སོ་སོའི་གི་ད་རྒྱབ་ལྗོངས་དང་ཨ་ནི་གཅིག་གི་གནས་སྟངས་མང་པོ་གཅིག་གི་ཐོག་ནས་ཤུགས་རྐྱེན་ཐེབས་སྟངས་འདི་ཟབ་ལོས་ཀྱི་ཁྱད་པར་ཡོད་རེད་བ། རེད་བ། ཁ་ཤས་ལ་དངོས་གནས་ཟབ་པོ་ཞེ་པོ་ཅིག་ཐེབས་ནས་ཚེ་འདི་ཙམ་དུ་མ་ཟད་ཚེ་ཕྱི་མ་དང་ཨ་ནི་ཚེ་རབས་མང་པོ་ལ་ཡང་སྙིང་རྗེ་གི་ཨ་ནི་ཤུགས་རྐྱེན་ཐེབས་ཡ་ཡོང་གི་རེད། རེད་བ། ད་ཡང་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཡ་དེ་ཚེ་འདི་ལ་རེད་བ། ད་ཆུང་དུས་དཔེར་ན་ཨ་ནི་ཕ་མ་ཡིན་ནའི་འདྲ། དགེ་རྒན་ཡིན་ནའི་འདྲ། ཡང་ཅིག་མི་ངོ་མ་ཤེས་པ་ཅིག་གིས་སོ་སོ་ལ་བྱམས་སྐྱོང་གནས་སྐབས་དེ་ལ་བྱམས་སྐྱོང་ཅིག་བྱས་རེད་དེ། འདི་གི་ཤུགས་རྐྱེན་དེ་མི་ཚེ་གང་ཚ་ལ་རེད་བ། ཁོ་སོ་སོ་དཀའ་ངལ་འཕྲད་པ་དང་ལམ་སང་འདི་བསམ་བློ་འཁོར་ནས་ཨོ་ང་ཆུང་དུས་མི་དེ་འདྲས་ངོ་མ་ཤེས་པ་ཅིག་ང་རོགས་པ་དེ་འདྲས་བྱས་སོང་། འདི་བྱས་པ་འདི་གིས་ད་འདོད་ཡ་ད་ང་བསམ་བློ་འཁོར་བ་དང་སེམས་ལ་དགའ་ཚོར་སྐྱེ་གི་འདུག་རེད་བ། སེམས་ནང་ལོགས་ལ་བདེ་འཇགས་ཀྱི་ཚོར་བ་ཅིག་བསྐྲུན་གྱི་འདུག་རེད་བ། འདི་ཅིག་གིས་ང་ཚོ་དེ་འདྲའི་ཅིག་སྦྱར་ཐུབ་པ་ཡིན་ན་ཨ་ནི་དུས་སྐབས་འདི་བྱུང་ཚར་བ་རེད། རེད་བ། འདི་ང་རང་ཚོ་གི་དྲན་པ་ནང་ལ་ཡོད་པ་ཡིན་དུས་ག་དུས་ཡིན་ན་ཡང་དེར་དུས་སྐབས་དེ་ལ་ཕར་དྲན་གསོས་ནས་འཇུག་ཡོང་དུས་ཨ་ནི་སེམས་ནང་ལ་དགའ་ཚོར་དང་སེམས་ནང་ལ་ཞི་བདེ་དང་བདེ་འཇགས་ཀྱི་ཚོར་བ་ཅིག་བསྐྲུན་ཐུབ་ཀྱི་འདུག་ཨ། འོ་དེ་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་འདི་གི་མཐུན་རྐྱེན་འདི་མི་ཚེ་གང་ཚ་ང་ཚོ་བེད་སྤྱོད་བྱེད་ཡོང་ཆོག་ས་རེད་བ། ལགས་སོ། ལགས་སོ། རྒན་ལགས། ཨ་ནི། ཨ་ལེ། ངས་ད་ལྟ་ང་ཚོ་བྱེད་སྒོ་འདི་ཡིན། བྱེད་སྒོ་དེ་ག་རེ་བསམ་བློ་ག་རེ་བཏང་ཡིན་ལབ་ན། འདི་ཚིགས་བཅད་སྙན་ངག་ཅིག་ནང་། དྲིན་གྱིས་བསྐྱངས་པའི་ཕྱག་ན་པད་དཀར་ཀྱང་། མཐོང་ཐོས་མྱོང་གསུམ་དགའ་བ་དཔལ་དུ་སྟེར། དྲི་མེད་སེམས་ཀྱི་མེ་ཏོག་ཆེ་དགུ་འདི། བདག་ཡིད་དད་པའི་ཞིང་དུ་གཡོ་མེད་བཞུགས། དེ་ཡིན་ཙང་དེ་ང་ཚོ་གི་བསམ་བཏང་ཡ་དེ་ག་རེ་བཏང་ཡིན་ཟེར་ན། སྙིང་རྗེ་དེ་མེ་ཏོག་ཅིག་ལ་དཔེ་བཞག་ནས་བྲིས། མེ་ཏོག་དེ་མི་སུ་ཡིན་ན་མེ་ཏོག་མཐོང་དུས་ལ་ནི་དགའ་བ་སྟེར་གི་འདུག་བ། དེ་ནང་བཞིན་སྙིང་རྗེ་དེ་རང་རྒྱུད་ལ་སྐྱེ་ཡོད་ན། ནི་སྐྱེ་ཚར་ན་ནི་མི་སུས་མཐོང་ན་ནི་དགའ་བ་དཔལ་དུ་སྟེར་ཐུབ་ཡ། ནི་ཅིག་སྙིང་རྗེ་དེ་ཡོད་ན་དགེ་རྒན་གྱི་མཚན་ཉིད་ཚང་། སྙིང་རྗེ་དེ་ཡོད་ན་ཨ་ནི་ག་རེ་རེད་ཟེར་ན་འགོ་ཁྲིད་འདྲ་པོ་ཅིག་ཡིན་ན་འགོ་ཁྲིད་ཀྱི་མཚན་ཉིད་ཚང་བ། ང་ཚོ་དགེ་རྒན་གྱི་མཚན་ཉིད་འགོ་ཁྲིད་ཀྱི་མཚན་ཉིད་འདི་འདྲ་བཞག་དགོས་རེད། ད་ཡོད་ན་མེད་ན་དེ་ང་ཚོ་འགྲོ་བ་མིའི་ནང་ལ་འགོ་ཁྲིད་དང་ཨ་ནི་དགེ་རྒན་དེ་ཟེར་བ་དང་དེ་ཡིན་ཙང་དུས་སྙིང་རྗེ་དེ་ག་རེ་ཟེར་དགོས་རེད། མེ་ཏོག་ནང་བཞིན་གྱི་དེ་བཞག་ནས་མི་སུས་བལྟས་ན་དགའ་བ་སྟེར་ཐུབ་ཡ་བྱེད་ཡ་དེ་རི་མོ་འདི་འདི་འདྲ་འདྲ་བྲིས། ད་ང་ནི་གསང་གྲོགས་ཟེར་བ་གསང་ཡ་འདི་འདིར་ད་གྲོགས་འདི་རྒན་འཇིགས་མེད་འཕྲིན་ལས་ཡིན། ཨ་ནི་ང་ནི་འདི་སྒང་ལ་སྙིང་རྗེ་སྒང་ལ་ད་གཞུང་ལུགས་ཀྱི་ནང་ལ་སྙིང་རྗེ་འགྲེལ་བཤད་རྒྱག་ཡ་སྦྱོར་བ་ཨ་ནི་མང་པོ་འདྲ་ཚ་ཡིན་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། རེད། ད་ང་ཚོ་སྙིང་རྗེ་ཡོང་ས་དེ་རེད་བ། དགེ་རྒན་རྩ་ནས་ཡོང་ཆོག་གི་རེད། སོ་སོའི་བླ་མའི་རྩ་ནས་ཡོང་གི་ཡོད་རེད། གྲོགས་པོ་གྲོགས་མོ་རྩ་ནས་ཡོང་ཆོག་གི་རེད། ཕ་མ་རྩ་ནས་ཡོང་ཆོག་གི་རེད་བ། ཨ་ནི་འདི་སྙིང་རྗེ་བྱུང་བ་དེ་ད་ག་རེ་ཟེར་རེད། སོ་སོ་ལ་ཕན་ཐོགས་ག་ཚོད་བྱུང་ཤག་སྙིང་རྗེ་བྱུང་བའི་དུས་སྐབས་དེ་ཁོ་ཐུང་ཐུང་ཅིག་རེད་བ། ཡིན་ན་ཡང་འདིའི་དུས་སྐབས་འདི་གི་ཨ་ནི་དེ་ལ་སྙིང་རྗེ་ཐོབ་པ་འདི་གིས་ད་ཤུགས་རྐྱེན་ཟབ་ལོས་ག་ཚོད་ཐེབས་ཤག་ད་ང་ད་ལྟ་མི་སྐྱ་དགེ་རྒན་ཚོ་ནང་ལོགས་ནས་གཅིག་གིས་ ང་གཅིག་ཞུ་ཆོག་ཡོད་རེད་བསམ་གི། ང་གཅིག་ རྒན་ལགས་ཡིན་པས། ཚང་མ་ལ་ལ་ཞོགས་པ་བདེ་ལེགས་ར། ལགས། ད་ང་དང་རྒན་ལགས་གཉིས་མཉམ་དུ་སྐད་ཆ་བཤད་པའི་སྐབས་དུ་ར་རྒན་ལགས་ང་གཉིས་ཀ་ཅིག་ཚོར་བ་དེ་ད་གཅིག་པ་གཅིག་རྐྱང་འདྲ་ཅིག་རེད་ཤག་ཏིས་མ་ཤི་ར། ལགས། ད་དེ་ལ་ངེད་ཀྱི་རི་མོ་དེ་ག་རེ་བྲིས་ཡོད་ལབ་ན། ད་ང་རང་མི་ཚེ་ད་ལྟ་ནང་བར་དུ་དཀའ་ངལ་ཆེ་ཤོས་མྱངས་མཁན་ཅིག་ཡོད་ར། དེ་གི་རི་མོ་དེ་ངེད་ཀྱི་མཚོ་ཆེན་པོ་ཅིག་ནང་ལ་ང་རང་གཅིག་པུ་ལྷག་བསྡད་པ་འདྲ་ཅིག་བྱས། ད་སྤྱིར་བཏང་གི་ང་ཚོ་ཆུ་ནང་ལོགས་ལ་མེ་ནར་ཐུབ་ཀྱི་མ་རེད་ལབ་དགོས་ར། ད་ཨ་ནི་ཆུ་གི་མཐའ་ ཐག་རིང་པོ་ཅིག་ལ་ཨ་ནི་ངེད་ཀྱི་མར་མེ་བྲིས་ཡོད་ར། ད་མར་མེ་འདི་ངས་ག་རེ་མཚོན་གྱི་ཡོད་ན་ངའི་ཕ་མ་གཉིས་ཆ་མཚོན་གྱི་ཡོད་ར། ཨ་ནི་གཅིག་པ་གཅིག་རྐྱང་ད་རྒན་ལགས་ག་ཅིག་ད་སོ་སོ་སེམས་ནང་ད་ཚོར་བ་ཤུགས་ཆེ་ཤོས་འདི་རྒན་ལགས་ག་ཅིག་ཨ་མ་ལགས་རེད་ཤག་ར་ཡ། ད་འོ་འདི་བྱེད་དུས་ག་ལ། རང་འདྲ་བོ་ཡིན་ན་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ག་ཆུང་ཆུང་ག་ལ་ང་ཧ་གོ་གི་མེད་ར། ཨ་མ་ལགས་ཀྱིས་ཆུང་ཆུང་ག་སློབ་གྲྭ་ཁྱིམ་ཚང་བཏང་བཞག་དུས་ཚོར་བ་འདི་སླེབས་ཡ་ཆུང་ཆུང་ར། ཨ་མ་ལགས་པཱ་ལགས་ང་ཐག་རིང་པོ་བཏང་བཞག་ཡི་འདུག་ལབ་ནས་ར་མ་ཚོར་ཡ་ཅིག་ཡོད། ད་རྗེས་ལ་ཆེན་པོ་ཆགས་ནས་སོ་སོ་ན་དུས་ག་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་འཕྲད་དུས་ག་ལ་སོ་སོ་ལ་ག་ལབ་དགོས་རེད། ལྟ་མཁན་དང་མཉམ་དུས་ཚོད་གང་ཚ་མཉམ་གཤིབ་མཁན་དེ་ཕ་མ་མ་ཤི་མི་འདུག་ད་འོང་དེ་དུས་ཕ་མ་ལགས་དེ་གིས་ང་སོ་སོ་གི་ཆེད་དུ་བཏང་འདུག་བསམ་ནས་ར་ཡ། ཚོ་ད་བྱམས་བརྩེ་དང་སྙིང་རྗེ་མེད་པ་ཡིན་ན་ཕ་མ་གིས་སྤུ་གུ་ལ་འདི་བྱེད་ཐུབ་ཀྱི་མ་རེད། སོ་སོ་བློས་བཏང་བཏང་ནས་ག་ལབ་དགོས་རེད། ཕྱིའི་སྐད་ཆ་མ་བཤད་ན་ཡང་དཀའ་ལས་བརྒྱབ་ནས་འགྲོ་ཡ་དེ་ཡོང་གི་མ་རེད། ད་འོང་འདི་ཚོར་བ་ཤུགས་ཆེ་ཤོས་དེ་རེད་ཤག་ར་ཡ། ད་རྒན་ལགས་ང་གཉིས་བཀའ་མོལ་གནང་དུས་ག་ལ་དེ་ག་ལབ་དགོས་རེད། ཨི་མོ་ཤི་ནལ་འདྲ་ཆགས་ཡ་ཅིག་མིག་ཆུ་འདྲ་ཁེངས་ནས་ག་ཅི་ལབ་ན། རྒན་ལགས་ང་གཉིས་ཀ་གཅིག་པ་འདྲ་རེད་ཤག་བྱུང་བས་རྒན་ལགས་ཀྱི་ཡང་སྟངས་དེ་གཅིག་ཡོད་ར། འོང་འདི་འདྲ་ཞིག་རེད་ཤག་ཐུགས་རྗེ་ཆེ། ཨ་ནི་འདིའི་དུས་སྐབས་དེ་དྲན་པའི་སྐབས་སུ་སེམས་ནང་ལོགས་ལ་ཚོར་བ་ག་རེ་བྱུང་སོང་། ཡང་ད་ལྟ་ལུས་པོ་ནང་ཁྱེད་རང་གིས་ཏོག་ཙམ་གསུངས་སོང་ཨ། ཁ་སང་དགེ་བཤེས་ལགས་ཀྱིས་སེམས་མྱོང་གསུང་ཡ་དེ་རེད་བ། ཁོ་སེམས་མྱོང་དེ་སྐྱེ་ཡོང་དུས་ལུས་ཀྱི་ནང་ལ་རྣམ་འགྱུར་ཐོན་ཡོང་གི་རེད་བ། ད་ད་ལྟ་མིག་ཆུ་ཤོར་རོགས་བྱེད་སོང་ཟེར་ཡ་དེ་འགྱུར་བ་གཅིག་བྱས། ད་ཡང་སེམས་ནང་ལོགས་ལ་ཚོར་བ་ག་འདྲ་ཅིག་དེ་དུས་སྐབས་དེ་དྲན་ཡོང་དུས། ཕ་མས་བྱམས་སྐྱོང་བྱས་པ་དེ་དྲན་ཡོང་དུས་ཚོར་བ་ག་འདྲ་འདྲ་ཅིག་བྱུང་སོང་། ད་སོ་སོ་བ་ཅིག་ལབ་པ་ཡིན་ན་ར་ད་སེམས་པ་ནང་ལོགས་ལ་ཨ་ལས་ད་ག་ལབ་རེད། སེམས་ཤུགས་འཕར་ཡ་འདྲ་ཅིག་ཡོད་ར། ད་སོ་སོ་གཅིག་པོ་མ་རེད་ཤག་སྙིང་རྗེ་འདུག་ལབ་ཡ་ཅིག་ར། ང་དངོས་གནས་འདི་འདྲ་ཅིག་བསམ་སོང་ར། ཕ་མ་རྒན་ལགས་ཀ་ཅིག་ཉན་དུས་ག་ལ་ཁ་སང་ང་རང་གཅིག་པོ་མྱངས་བསྡད་མི་འདུག་ཨ་ལབ་ཡ་ཅིག་ར། ང་དང་འདྲ་བོ་འདྲ་བོ་མང་པོ་འདུག་ལབ་ཡ་ཅིག་ར། ཨ་ལས་འོ་ད་ང་ཚང་མ་གཅིག་པ་འདྲ་རེད་ཤག་བསམ་ཡ་ཅིག་ར། འོ་འདི་གི་ལྷོད་ཤིག་འདྲ་ཆགས་ཡོད། ད་ཡང་འོ་འདྲ་ཅིག་ཏིག་ཚོར་བ་དེ་སླེབས་ཡོད། ལགས་སོ། ཐུགས་རྗེ་གནང་། ད་གཅིག་ཡིན་ད། གཅིག་བཤད་ཆོག་ཞིག་ངས་གཅིག་བཤད་ཆོག་ཞིག་ད་ང་ཚོ་འདི་འདིར་བ་ད་མིང་གི་ཤིང་ཚུགས་ལ་ནི་གར་སོར་ད་སྙིང་རྗེ་དགོས་རེད་ཟེར་བ། ད་ང་ཚོ་འདྲ་བོ་ཡིན་ན་གྲྭ་པ་རེད་བ། ཨ་ནི་ཐོག་མ་སྙིང་རྗེ་ཐོབ་ས་དེ་ད་སྙིང་རྗེ་ཟེར་བ་ར། ད་དེ་འདྲའི་འདྲ་བོ་གཅིག་གི་ཨ་ནི་ཕ་མའི་རྗེས་ནས་བྱུང་བ་རེད། ཨ་ནི་ང་འདྲ་བོ་ཡིན་ན་ཕ་མ་སྤུ་གུ་ད་དུས་རྒྱུན་ཡོང་མཁན་ཡིན་ཙང་ང་རང་ལ་དམིགས་བསལ་གྱི་ཅིག་བཟོ་ཞིག་གསུང་ཡག་གི་ཚོར་སྣང་འདྲ་གང་མི་འདུག་སྤུ་གུ་གང་ག་གཅིག་པ་བཏང་གི་ཡོད་ར། རེད་དེ་ང་ཚོ་ཚོར་སྣང་དེ་ག་རེ་རེད་ཤག་ཟེར་ན། ཕ་མས་ང་ཚོ་ལ་བརྩེ་བ་ཡོད་པ་དེ་ག་རེ་མཚོན་གྱི་འདུག་ཟེར་ན། ང་ཚོ་དཔེར་ན་ང་ཚོ་གྲོང་གསེབ་རེད་བ། གྲོང་གསེབ་ཡིན་དུས་ཕྱི་ལོགས་ལ་ཅིག་འགྲོ་ནང་ལོགས་ལ་ཚུར་ཡོང་དུས་ཕ་མ་མེད་ན། ཕ་མ་འཚོལ་ག་རྒྱུག་འགྲོ་གི་རེད། ཕ་མ་ཞིང་ཁ་ཡོད་ས་དང་རྩྭ་འཐུ་ས་ཤིང་འཐུ་ས་དེ་འདྲའི་ཅིག་ལ་ཡོད་ན་འདི་བསྡད་དེ་ད་དཔེ་སོ་སོ་ལ་དགའ་སྣང་འདྲ་བོ་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཚོར་བ་དེ་ག་རེ་བྱས་ནས་བྱུང་ཤག་ཟེར་ན་ཕ་མའི་གི་ཐད་ནས་བྱུང་འདུག་ཟེར་བ། ཨ་ནི་འདི་བྱས་ཏེ་ང་ཚོ་ལ་མཐུན་སྒྲིལ་ཅིག་དགོས་ཀྱི་འདུག་ཟེར་ཏེ། དཔེར་ན་ང་ཚོ་གི་ངའི་གྲོགས་པོ་ཅིག་ཡོད་རེད། གྲོགས་པོ་དེ་གི་སྤུ་གུ་དེ་འདི་བ་ལ་དཔེ་ཆ་ལྟ་ག་ཡོང་། ད་ཁོ་གྲྭ་པ་བྱེད་གི་མེད། དཔེ་ཆ་ལྟ་གི་ཡིན་ཟེར་ནས་དཔེ་ཆ་ལྟ་ག་ཡོང་རེད་བ། ཁོ་འདི་སླེབས་ནས་ད་ཕ་མའི་གི་དཔེ་ཤོག་བཏང་ཡོང་གི་རེད། དཔེ་ཤོག་རྫོགས་འགྲོ་གི་འདུག་ཡང་ཡོང་རྒྱུ་ང་ཚོ་ས་ནས་དཔེ་ཤོག་གཡར་དེར་ད་ང་ཚོ་དུ་གཡར་ཟེར་ན་ད་བྱེད་པ་བྱེད་པ་བྱེད་ཡོད་མ་རེད་བ། ཨ་ནི་འདྲ་བོ་བྱས་ནས་ད་ཁྱོད་རང་འདི་འདྲས་བྱེད་རྒྱུ་ཡོད་མ་རེད། ཕ་མ་འདི་ཚོ་དཀའ་ལས་རྒྱག་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་འདི་འདྲས་སློབ་སྦྱོང་བྱས་འགྲིག་དེར་བྱེད་པ་བྱེད་པ་གྲ་རྒྱས་འགྲིག་འདི་འདྲས་ཁ་པར་གོང་ཆེན་པོ་དང་འདི་འདྲས་འཁྱེར་དགོས་ཡ་གལ་ཡོད་མ་རེད་ཟེར་ལབ་རེད་བ། ཁོ་ག་ལབ་འདུག་ཕ་མས་དཀའ་ལས་རྒྱག་ན་ང་ཚོ་ཁོ་རང་ཚོ་འདི་འགན་རེད་ལབ་ཡ་ཅིག་ཡོད་རེད། འགན་རེད་ཟེར། རེད་བ། ཨ་ནི་ང་ཚོ་གི་ལྟ་དུས་ཙམ་པ་དེང་རབས་ཀྱི་སྤུ་གུ་གི་སློབ་གསོ་ཐོབ་སྟངས་དང་ཨ་ནི་ང་ཚོ་གྲོང་གསེབ་སྤུ་གུ་ལ་སློབ་གསོ་ཐོབ་སྟངས་ཅིག་ཡོད་ར། དེ་ཁྱོན་ནས་འདྲ་གི་མི་འདུག་དེ་ཡིན་ཙང་ནི་ད་དེ་རིང་སང་ཉིན་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཕ་མས་སྤུ་གུ་གསོ་དགོས་ཡ་དེ་ཁྲལ། ཕྱི་རྒྱལ་འདྲ་བོ་ཡིན་ན་ཁྲལ་རེད་ད་ཁོ། ལོ་18་མ་རེད་པ་དེ་ཁོར་ཁ་ལག་སྤྲད་དགོས་ཡ་ཁྲལ་འདྲ་བོ་དང་ཁོར་ག་རེ་ཡིན་ན་བྱེད་དགོས་ཡ་ཁྲལ། དེ་གི་ལྟ་བ་འདྲ་བོ་དེ་ང་ཚོ་དེ་སྤྱི་ཚོགས་ནང་ལོགས་སླེབས་ཡོད་རེད་བ་ད། དེ་སླེབས་ཡོང་དུས་ང་ཚོ་བོད་པའི་སྤུ་གུ་དེ་ཚོ་ལ་ཡིན་ན་ཡང་ཨ་ནི། ག་རེ་ཟེར་ད་དེང་རབས་ཀྱི་སློབ་སྦྱོང་དེ་གལ་ཆེན་པོ་ཡིན་ཙང་དེ་གི་ནང་ལོགས་ལ་མར་འགྲེལ་བཤད་རྒྱག་བྱ་དེ་འདི་རེད་དོ། ད་ནང་བཞིན་ང་དེ་སློབ་གྲྭ་དགེ་རྒན་རེད། དེ་འདྲ་ཡར་མར་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་པ་དང་མི་འདྲ་ཡ་དེ་ག་རེ་འདུག་ཟེར་ན། ང་ཚོ་བོད་པ་ཡིན་ན་ཏོག་ཙམ་ཅིག་ཟེར་དགོས་འདྲ་ཅིག་ཡོད་རེད། ད་ཡོད་ཤོད་ཤོད་ཡག་པོ་ཡོད་མ་རེད་ཟེར་ཅིག་ཡོད་ར། འདི་ར་སློབ་གསོ་ཐོབ་མཁན་དེ་ཚོ་ག་རེ་ཡག་པོ་ཡོད་མ་རེད། དེ་ཁྲལ་དུ་འགའ་རེད། དེ་གཅིག་མ་རེད་གཉིས་རེད་ཟེར་བཤད་དགོས་རེད་ཟེར་ནས་དེ་མ་བྱས་ན་ནི་དཔེ་ངན་པ་རྒྱག་ཡས་འགྲོ་རེད་ཟེར་ཡ་འདྲ་བོ་དང་ཅིག་ཁོའི་ཕར་ཕྱོགས་ཀྱི་མཇུག་འབྲས་ལ་རྙོག་དྲ་འདྲ་བོ་བསླང་ཡ་ལ་ཅིག་ཞེད་སྣང་འདྲ་བོ་དང་དངངས་སྐྲག་ན་ཆེ་ནས་མེད་པ་དཔེ་ཧམ་པ་ཚ་པོ་ན་ཞེ་པོ་ཅིག་ཁོ་རང་གི་ལྟ་བ་ནང་འཛུལ་འདུག་དེ་ཡིན་ཙང་ད་ངས་བཤད་ཡ་དེ་ག་རེ་དོན་དག་རྡོག་རྡོག་ག་རེ་རེད་ཟེར་ན། ང་ཚོ་ཆུང་ཆུང་སྒང་ནས་ད་གྲྭ་པ་བྱས་པ་རེད། གྲྭ་པ་བྱས་ཡ་དེ་ཞེ་པོ་ཅིག་ནི་དཔེ་འཁོར་བ་ལ་ངེས་པར་འབྱུང་། འཇིག་རྟེན་འཁོར་བ་དེ་ལ་ནི་ངེས་པར་འབྱུང་ནས་ཨ་ནི་ཡང་དགོན་པ་ནང་ལ་ཡང་འཛུལ་བྱ་འཇོག་ཅིག་དང་ཆོས་དད་གཙོ་སར་སློབ་སྦྱོང་བྱས་ནས་སངས་རྒྱས་ཀྱི་གོ་འཕང་དེ་ནི་རྙེད་ངེས་ཀྱི་དེ་འདྲའི་ལྟ་བ་ཤུགས་དྲག་པོ་ཅིག་ངེས་དུ་བྱེད་འཇོག་ག་གལ་ཅིག་མ་རེད། ཨ་ནི་ང་ཚོ་འདྲ་ཡིན་ན་ཕ་མ་དེ་ཚོ་གིས་སོ་སོ་གི་ད་སྡིག་པོ་དགེ་སྒྲུབ་ལས་ཀ་གལ་བྱེད་ཐུབ་ཡོད་མ་རེད་བ། དེ་ཡིན་ཙང་ཁོང་ཚོ་ཡི་སྐུ་ཡི་སྐུ་ཚབ་དུ་སུ་ཡི་སུ་ཚབ་དུ་མ་སོང་ན་ང་ཚོ་ལུང་པ་ནང་ལ་གྲྭ་པ་རེ་རེ་བྱེད་ཡག་ལུགས་སྲོལ་ཅིག་ཡོད་རེད་བ། དེ་གཞི་བཞག་བྱས་ནས་ཡང་གྲྭ་པ་བྱེད་ཅིག་རེད། དེ་ནང་ནས་ད་ལྟ་ཡག་ཡག་འདྲ་བོ་བྱས་ནས་ང་སྤུ་གུ་ཆེ་ག་རེ་ཡིན་ཙང་ཁྱོད་ཆུང་ཆུང་སྐོར་ལ་ནི་ང་ཚོ་ག་རེ་ཟེར་བ་ད་གཞོན་ཚད་ཞེ་དྲག་མཐོ་ཡོད་མ་རེད། ཨ་ནི་དཀའ་ལས་མང་བ་མྱོང་ཡོད་རེད། བྱས་ཙང་ཨ་ནི་ཁྱོད་གྲྭ་པ་བཟོ་ཤིག་ཟེར། ང་གྲྭ་པ་བཟོ་ཅིག་ར། ང་ཚོ་ལུང་པ་ནང་ལ་ཡིན་ན་གྲྭ་པ་བཟོ་གི་མེད་ཟེར་ན་ངོ་ཚ་བརྩི་གི་ར། ཕ་མས་གྲྭ་པ་བཟོ་ཤོག་ཟེར་ན་གྲྭ་པ་བཟོ་གི་མེད་ཟེར་ན་ངོ་ཚ་བ་འདྲ་བརྩི་གི་བ་ར། བྱས་ཙང་ང་ཚོ་གྲྭ་པ་བྱས་ནས་བསྡད་རེད། ཨ་ནི་འདི་ཡོང་ནས་ལ་ཡོང་། ག་ལ་བ་ད་སོ་སོ་གི་ཕ་མེས་ཀྱི་བཀའ་དྲིན་ཡ་ཆོད་ར། འོ་འདི་འདྲའི་འདྲ་བོ་ཅིག་བསམ་བློ་གི་ཐོག་ནས་སླེབས་བསྡད་ར། ད་དེ་སྐད་ཆ་དེ་ཚོར་བ་དེ་བཤད་དུས་སོང་པ་ལ་ཡོང་། ཚོར་སྣང་དེ་ད་ག་ལ་བ་ད་ཤོར་སྣང་ཅིག་རེད་ཅིག་རེད་བ། ཤོར་བ་འདྲ་བོ་ཅིག་འོ་འདི་འདྲ་ཅིག་རེད་འདུག་ད། ལགས་ལགས་ཐུགས་རྗེ་གནང་། ལགས་སོ། ང་གཅིག་ཞུ་ཆོག་ཅིག་ལགས་སོ། སྐར་མ་གཅིག་ཞུ། སྐར་མ་གཅིག་ཞུ་བ། སྐར་མ་གཅིག་ཞུ་བ། ད་ལྟ་འདི་དང་འབྲེལ་ནས་ང་འདི་གཅིག་ཞུ་སྙིང་བྲོ་སོང་ར། ད་ལྟ་འདི་རོ་མེ་ནི་ཡ་ར། དམག་ཆེན་གཉིས་པ་ཚར་གྱི་རྗེས་ལ་ར། ད་རོ་མེ་ནི་ཡ་ནང་ལོགས་ལ་དཔོན་པོ་འདི་དམར་ཤོག་གི་དཔོན་པོ་ཅིག་སླེབས་རེད་ར། ཨ་ནི་ཁོ་རང་གི་ད་བསམ་བློ་བཏང་སྟངས་འདི་ནང་ལོགས་ལ་ད་སྤུ་གུ་དྭ་ཕྲུག་དང་ཙེ་གཅིག་ཕ་མ་མེད་མཁན་གྱི་སྤུ་གུ་རེད་བ། ཕ་མ་སྐྱོ་བོ་བྱས་ནས་སྤུ་གུ་བདག་པོ་རྒྱག་མ་ཐུབ་མཁན་དེ་ཚོ་ད་གཞུང་གིས་ནི་ལྟ་རྟོག་བྱེད་དགོས་ཀྱི་རེད། ད་སྤུ་གུ་གསོ་སྐྱོང་བྱེད་དགོས་རེད་བ། ད་ཡིན་ན་ཡང་ཁོ་རང་གི་བསམ་བློ་བཏང་སྟངས་ནང་ལོགས་ལ་ཁོ་ཚོ་ལ་ད་སྤུ་གུ་ཚོ་ལ་དགོས་ཡ་དེ་ཁ་ལག་དང་ད་དེ་ག་རེ་ཡིན་ན་འདི་སྤྲད་ན་འགྲིག་གི་ཡོད་རེད་ལབ་ནས། ཨ་ནི་གཞུང་གིས་ད་དྭ་ཕྲུག་མང་པོ་ཅིག་བདག་པོ་བརྒྱབ། སྤུ་གུ་ཚོ་ལ་ཁ་ལག་དེ་ཚོ་ད་དུས་ཐོག་ལ་སྤྲད། ཡིན་ན་ཡང་སྤུ་གུ་ཚོ་ལ་བརྩེ་བ་ཟེར་དེ་ཅིག་མ་སྤྲད་པ་བྱས་ནས་རེད་བ། རྗེས་མ་འདི་སྤུ་གུ་དེ་མང་ཆེ་ཚེ་རིང་པོ་བསྡད་ཀྱི་མི་འདུག་ཨ། ལོ་18 19 20ནས་གྲོངས་འགྲོ་མཁན། ཨ་ནི་འཚར་ལོངས་ཡག་པོ་བྱེད་མ་ཐུབ་སོང་སྐྱོ་པོ་བྱས་ན་ཚ་མང་པོ་ན་བསྡད་རེད་བ། སྤུ་གུ་ཚོ་ལ་ད་ལྟ་རྟོག་བྱེད་མཁན་གྱི་ཁ་ལག་སྤྲད་ཡ་ད་དེ་ཚོ་ཁོ་རང་ཚོའི་ལས་འགན་བྱས་པ་ནང་བཞིན་ཅིག་སྤྲད་པ་མ་གཏོགས་སྤུ་གུ་ལ་ཕར་བྱམས་པོ་བྱེད་ཡ་དང་ཅིག་ལག་པ་འཆང་འཐམ་བྱེད་ཡ་དེ་འདྲས་བྱས་ཡོད་མ་རེད་བ། དེ་མ་བྱས་དུས་དེའི་གི་ཤུགས་རྐྱེན་གྱིས་སྤུ་གུ་འདིའི་གྲངས་དེ་ཆ་ཚང་ལོ་ཆུང་དུས་ནས་གྲོངས་རེད་བ། ཨ་ནི་ཅིག་ན་ཚ་མང་པོ་ཅིག་ན་ཨ་ནི་བསམ་བློ་ཡར་རྒྱས་འགྲོ་མ་ཐུབ་རེད་བ། འདི་དངོས་ཡོད་གནས་ཚུལ་རེད་རེད་བ། བྱས་ཙང་བྱམས་བརྩེ་མ་ཐོབ་པ་འདི་གིས་རེད་བ་ད་འཚར་ལོངས་ལ་ཤུགས་རྐྱེན་བྱེད་ཀྱི་ཡོད་པ་འདི། ད་ང་ཚོས་དཔེར་ན་ཕ་མའི་གི་ཁ་ཐུག་བྱམས་བརྩེ་འདི་འདྲའི་ཁ་ཐུག་ཁ་ཐུག་སྤྲད་མ་ཐུབ་པ་ཡིན་ན་ཡང་། ཕ་མ་ཡོད་པ་ད་ག་རང་གིས་སོ་སོའི་སེམས་ནང་ལོགས་ལ་ཨོ་ང་ཕ་མ་ཡོད་ད་སྐྱབས་བཅོལ་ས་ཅིག་ཡོད་རེད་བ། དེ་ཡིན་དུས་རང་བཞིན་གྱིས་ང་རང་ཚོ་སེམས་ནང་ལོགས་ཞི་བདེ་གི་བདེ་འཇགས་ཀྱི་ཚོར་བ་ཅིག་སླེབས་ཀྱི་འདུག་བ། རེད་བ། དཀའ་ངལ་ག་རེ་འཕྲད་པ་ཡིན་ན་ཨོ་ང་ལབ་ས་ཅིག་ཡོད་རེད་བ། ཁ་ཐུག་དེ་ལབ་ཐུབ་ཀྱི་ཡོད་ནས་མེད་ནས་ལབ་ས་ཅིག་ཡོད་པ་ད་ག་རང་གིས་རེད་བ། ང་ཚོ་བརྟེན་ས་ཅིག་ཡོད་རེད་བ་ད། རེད་བ། འདི་ད་ང་ཚོའི་གི་མཐུན་རྐྱེན་རེད་བ། ད་ང་ཚོ་སྙིང་རྗེ་ཐོབ་ས་སུ་ཡིན་ནའི་ཕ་མ་ཡིན་ནའི་འདྲ། སོ་སོའི་གྲོགས་པོ་ཡིན་ནའི་འདྲ། ཡང་དགེ་རྒན་ཡིན་ནའི་འདྲ། རེད་བ། དེ་འདྲའི་ཅིག་སྙིང་རྗེ་ཐོབ་ས་ཅིག་ཡོད་ཕྱིན་ཆད་ལ་སེམས་ནང་རྙེད་ས་ཅིག་ཡོད་རེད། བརྟེན་ས་ཅིག་ཡོད་རེད། འདི་གིས་ཨ་ནི་ང་ཚོ་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་སྐྱོ་གྲོགས་བྱེད་ཀྱི་འདུག་བ། རེད་བ། བྱས་ཙང་ད་ད་ལྟ་ང་ཚོའི་གི་བྱེད་སྒོ་འདི་ག་རེ་རེད་ལབ་པ་ཡིན་ན། འོ་དེ་འདྲའི་ད་སློབ་ཕྲུག་ཡིན་མཉམ་དུ་བྱེད་ཀྱི་ཡོད་ནའི་འདྲ། ཡང་མི་གཞན་པ་སུ་མཉམ་པོ་བྱེད་སྒོ་འདི་བྱེད་ཀྱི་ཡོད་ནའི། གང་ཅི་འདི་འདྲའི་གི་ཚོར་བ་ཅིག་དང་འདི་འདྲའི་ཅིག་ར་འཕྲོད་ཡས་ཅིག་བྱེད་སྒོ་འདི་གི་ཐོག་ནས་ར་ཅིག་འཕྲོད་ཐུབ་པ་ཡིན་ན། རེད་བ། ཨ་ནི་ང་ཚོ་སུ་ཡིན་ན་ཡང་ད་སྤྱི་ཚོགས་ནང་ལ་བསྡད་བསྡད་མཁན་སུ་ཡིན་ནའི་ང་ཚོ་ལ་བརྟེན་ས་ཅིག་ཡོད་རེད་བ། ང་ཚོ་མང་ཆེ་ལ་བྱམས་བརྩེ་ཐོབ་ས་ཅིག་ཡོད་རེད། རེད་བ། ཡོད་པ་སོང་ཙང་ད་དེ་འདྲའི་གི་འབྲེལ་བ་ཅིག་ཨ་ནི་མཐུད་ཐུབ་ཡ་དང་ར་ཅིག་འཕྲོད་ཐུབ་པ་ཡིན་ན། རེད་བ། དཀའ་ངལ་འཕྲད་དུས་ལམ་སང་ད་ང་ཚོ་མང་ཆེ་དཀའ་ངལ་འཕྲད་དུས་དང་པོ་ཕ་མ་བསམ་བློ་བཏང་གི་རེད། རེད་བ། དེ་ནས་གྲོགས་པོ་གྲོགས་མོ་ཨ་ནི་ཅིག་སོ་སོའི་བླ་མ་དགེ་རྒན་དེ་ཚོ་རང་བཞིན་གྱིས་བསམ་བློ་འཁོར་ཡོང་གི་འདུག་འཁོར་བ་དེ་གིས་སེམས་ནང་ལ་ངལ་གསོ་ཅིག་སྦྱིན་གྱི་རེད། རེད་བ། སེམས་འདི་མ་གཏོགས་ཅིག་ལྷིང་འཇགས་བཅུག་གི་འདུག་ཨ་ནི་སེམས་ལྷིང་འཇགས་ཡོང་དུས་ང་ཚོ་རྣམ་དཔྱོད་བེད་སྤྱོད་བྱེད་ཐུབ་ཀྱི་རེད་བ། ལགས་སོ། ང་ལ་གཅིག་ཞུ་ཆོག་ལགས་སོ། ད་ང་ཚོ་ད་ལྟ་དུས་ཚོད་མང་པོ་ཅིག་འགྲོ་ཚར་ཞིག་རེད་བ། གཅིག་ཞུ་ཆོག་སོང་ཙང་རྗེས་ལ་ཞུ་ཡ་ག་རེ་ཞུ་དགོས་རེད་ཟེར་རོ། སོ་སོ་གི་བརྩེ་བ་བཅང་མཁན་དེ་གི་ལབ་པ་ནང་བཞིན་སོ་སོ་ཉན་མཁན་ཅིག་ཡིན་དགོས་པ་དེ་ར་སྤྲད་དགོས་འདུག་ལགས། དཔེར་ན་ཕ་མ་དེ་སོ་སོ་བྱམས་ཀྱིས་སྐྱོང་རེད་བ། སྐྱོང་རེད་དེ་དེ་ཁོ་འགན་ཅིག་རེད། ཁོ་ཁྲིམས་ཀྱི་ཁྲིམས་ལུགས་ཀྱི་ཐོག་ནས་ན་ཁོ་རང་འགན་རེད་ཟེར་ཡ་ཅིག་ཡོད་རེད་བ། རེད་རེད། དེ་མ་ཡིན་པ་ཁོས་ང་ལ་འདི་འདྲའི་ཡག་པོ་ཅིག་བྱས་ཡིན་ཙང་ཁྱེད་ཀྱི་བསམ་དོན་དེ་ངས་སྒྲུབ་ཐུབ་མཁན་ཅིག་བྱེད་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སེམས་ཚོར་ཅིག་མེད་པ་ཡིན་ན་ཡང་དེའི་གི་སློབ་གསོ་དེ་འདི་ནང་ལོགས་སྤུ་གུ་ལ་སྤྲད་མ་ཐུབ་པ་ཡིན་ན། ཨ་ནི་ཡག་པོ་བྱས་བསྡད་ཡ་གང་ག་ཁོ་རང་ཚོ་འགན་འདྲ་པོ་བྱེད་འདུག་དེ་ཁོ་རང་ཚོ་གི་བྱེད་དགོས་ཡ་ཅིག་བྱེད་དགོས་ཀྱི་མ་གཏོགས། ཁོ་རང་ཚོ་སྒེར་དུ་ཅིག་དམིགས་བསལ་གྱི་དེ་ལ་དྲིས་ལན་འདྲ་བོ་ཅིག་དྲི་དྲན་དགོས་ཡ་ཅིག་མེད་པའི་བཟོ་འདྲ་བོ་ཆགས་འགྲོ་གི་འདུག་རོ། འོ་དེ་ང་ཚོ་གི་དེ་ཕར་འཐུས་ཤོར་འདྲ་བོ་བྱེད་མ་ཐུབ་ན་ཡང་བརྩེ་བ་རེད། ཕ་མ་བཀའ་དྲིན་ཆེན་པོ་ཡིན་ན་ཡོད་རོ། ཨ་ནི་ཕ་མ་གི་རེ་བ་སྒྲུབ་དགོས་ཡ་ག་རེ་ཡིན་པ། སོ་སོ་ལ་ཅིག་ཡག་པོ་བྱེད་མཁན་དེ་ལ་ཕར་ག་འདྲས་ཅིག་གི་དྲིན་ལན་དུ་མ་སོང་ན་སེལ་དགོས་ཡ་གི་གནད་འགག་ཅིག་ཡོད་ར། དེ་ཡག་པོ་ཅིག་ར་སྤྲད་མ་ཐུབ་ན་ཡང་ཞེ་དྲག་ཞེ་དྲག་དེ་བརྩེ་བ་གཅིག་པོ་གི་ཡོད་རེད་ཟེར་ན་ཁོ་རྒྱུ་ཆེན་པོ་ཅིག་རེད་ཟེར་ཡ་ནོ་ཞིག་ཅིག་མ་གཏོགས་ཨ་ནི་སོ་སོ་དང་འབྲེལ་བ་མེད་མཁན་འདྲ་བོ་ཆགས་འགྲོ་གི་འདུག་ར། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ང་བསམ་འཆར་ཅིག་ཞུ་ཆོག་ཅིག་ལན་མི་དགོས། ང་ལན་མི་དགོས། ང་ཚོ་དེ་ཕེབས་ཀྱིན་ཡིན་ར། ད་བསམ་འཆར་ད་ལྟ་དུས་ཚོད་དགོང་དག་ཆུ་ཚོད་ཐུན་གཅིག་ཉིན་གུང་རྒྱབ་ལ་ཐུན་གཅིག་ང་ཚོ་དྲི་བ་དྲིས་ལན་དང་བསམ་འཆར་ཕུལ་ཡ་གི་ཐུན་བཞག་གིན་ལོ། ཚང་མ་ལ་ད་གྲོས་བསྡུར་མང་པོ་བྱས་ཡོད་ཟེར་ར། ཚང་མ་ལ། ཨ་ནི་ད་ལྟ་རྒན་ལགས་ཀྱིས་ད་ལྟ་གསུང་ཡ་བྱས་ར་བ། ད་དེ་ད་ལྟ་ང་ཚོ་སློབ་ཚན་མ་གསུངས་ན་ད་ལྟ་ང་ཚོ་གཞི་ནས་འགོ་བཙུགས་དགོས་ར་བ། སྙིང་རྗེ་ད་ངོ་སྤྲོད་བྱས་བྱས་ད་སྙིང་རྗེ་གི་ཉམས་མྱོང་འདྲ་བོ་ཞིག་སྤྲད་འདྲ་བོ་ཞིག་རེད། བྱེད་དུས་ཙམ་པ་ད་དེ་ནས་ག་ལེ་ག་ལེ་སྙིང་རྗེ་དེ་གོང་འཕེལ་བཏང་བྱས་ད་རྒྱ་སྐྱེད་དང་ད་རྒན་དྲིན་གཟོ་ཡ་བྱས་ར་བ། དེ་གའི་དེ་ང་ཚོ་སློབ་ཚན་ནང་ལ་ཡ་ཆ་ཚང་བསྒྲིགས་བཞག་ཡ། སློབ་ཚན་རིམ་པས་རིམ་པས་བྱས་བྱས་ད་ལྟ་འདི་ངོ་སྤྲོད་འདྲ་བོ་ཅིག་ཆགས་འགྲོ་གི་འདུག་ལ། འདི་གི་ད་ལྟ་རིམ་པས་སླེབས་རེད་ཞུ་ཡ་ཡིན། རྒན་ལགས་འདི་བྱས། ད་ཁ་སང་འདི་ཕྱི་ཟླ་རྩ་བའི་གི་ད་ལྟ་འདི་སྙིང་རྗེ་དང་བྱམས་བརྩེའི་སྐོར་བྱས་ར་བ། དགེ་བཤེས་ལགས་ཀྱིས་ཁ་སང་རྒྱས་ཤིང་རྒྱས་པ་གསུངས་སོང་། ཨ་ནི་ནས་ཨ་ནི་རྒན་ལགས་ཀྱིས་ཁ་སང་དྲི་བ་མང་པོ་ཞིག་བཏང་གནང་སོང་ལ། སྙིང་རྗེ་གི་མཚན་ཉིད་ག་རེ་རེད། ཨ་ནི་ཆགས་པ་དང་བྲལ་བའི་སྙིང་རྗེ་དང་ད་དྲི་བ་མང་པོ་ཞིག་བཏང་གནང་སོང་ལ། བྱེད་དུས་ཙམ་པ་ད་འདི་ངས་སྡོམ་འདྲ་བོ་ཅིག་ཞུ་བ་ཡིན་ན། ད་རྩ་བའི་གི་ད་གིན་སྔོན་ལ་ཡ་ད་གིན་འདན་མ་དང་པོ་ནང་ད་གིན་ང་ཚོ་ཐོག་མར་ཁྲིད་པའི་སྐབས་ལ་ཡ་འདན་མ་དང་པོ་ནང་ལ་ཡ་ང་ཚོ་སྙིང་རྗེ་དེ་ད་གཞི་རྩའི་དགོས་མཁོ་ཡིན་པ་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ་ལ། ད་གཞི་རྩའི་དགོས་མཁོ་ཡིན་དགོས་ཡ་རྒྱུ་མཚན་གཅིག་དེ་ད་ཚན་རིག་རང་གི་ཐོག་ནས་ད་སྒྲུབ་ཐུབ་ཀྱི་ཡོད་རེད། སྐྱེ་དངོས་རིག་པ། ད་འདི་ནང་ལ་སྐྱེ་ཁམས་ཀྱི་གྲུབ་ཆ་ཤོད་ར། ང་རང་ཚོའི་གི་ལུས་པོའི་གྲུབ་སྟངས་ཤོད་ར། ད་འདི་རྣམ་པ་ཚོ་ནང་ད་འདི་ནང་ལ་མང་པོ་ཞིག་ད་ཚན་རིག་ག་ཚོད་གཟིགས་ཡོད་མེད་མཁྱེན་གྱི་མེད་ར་ལ། བྱེད་དུས་ཙམ་པ་ད་ཡིན་ན་རྣམ་པ་ཚོ་རྗེས་མ་སྙིང་རྗེ་གལ་ཆེན་པོ་ཡིན་པ་སློབ་གྲྭ་ནང་ལ་གསུངས་པའི་སྐབས་ལ་ཚན་རིག་དགེ་རྒན་ཚོ་གིས་ཡང་དྲི་བ་དེ་འདྲ་བཀོད་པ་ཡིན་ན་ཡང་ལན་སྐྱོན་ཡ་ཏོག་ཙམ་ཕན་ཐོགས་ཀྱི་རེད་བ་ལ། བྱེད་དུས་ཙམ་པ་ད་ང་ཚོའི་སྙིང་རྗེ་ཚན་རིག་རང་གི་ཐོག་ནས་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ད་ཨེ་ཝོ་ལུ་ཤན་ཟེར་དགོས་ར། འཕེལ་འགྱུར། ད་ང་ཚོ་འགྲོ་བ་རིགས། ད་འགྲོ་བ་ཟེར་ནའི་རེད། སེམས་ཅན་རིགས་སྣ་ཚོགས་པ་ཡོད་རེད་བ། ད་དེ་གས་དེ་ག་འདྲས་བྱུང་རེད་ལབ་དུས་ཙམ་པ་སྐྱེ་དངོས་རིག་པའི་ཐོག་ནས་འགྲེལ་བཤད་རྒྱབ་དགོས་རེད་བ། ད་དེ་འཕེལ་འགྱུར་རིག་པའི་ཐོག་ནས་འགྲེལ་བཤད་རྒྱབ་དགོས་རེད། འཕེལ་འགྱུར་རིག་པའི་ཐོག་འགྲེལ་བཤད་རྒྱབ་དུས་ཙམ་པ་ད་དེའི་ནང་ལོགས་ལ་ཡ་སེམས་ཅན་ཉེ་རིགས་ཟེར་དགོས་རེད་བ། ད་ང་ཚོ་མི་ཡིན་པ་ནས་མིའི་རིགས་དེ་གས་དེ་ད་འཕེལ་འགྱུར་བྱུང་སྟངས་ཡོད་རེད་བ། འཕེལ་འགྱུར་གྱི་རིམ་པའི་ནང་ལོགས་ལ་ཡ་ལྷག་པར་དུ་ད་མེ་མལ་ཟེར་གྱི་རེད་བ། ནུ་ཞོ་བསྣུན་ནས་ངེད་ཀྱི་སེམས་སྲོག་ཆགས་རིགས་ཡོད་རེད་བ། དེ་གས་དེ་ལ་ཡ་ཆུང་ད་འཕེལ་འགྱུར་ཐོག་མར་བྱུང་བའི་སྐབས་ནས་ད་ང་ཚོ་སྤྲ་དང་སྤྲེའུ་ཡིན་པའི་སྐབས་ནས་མར་འདུག་ལྟ་བའི་སྐབས་ལ་ད་དེ་འདྲའི་གི་རང་གི་སྤུ་གུ་ཡོད་ར། སྤུ་གུ་ལ་ཡ་གཅེས་སྤྲས་བྱས་ཏེ་འཕེལ་འགྱུར་རིག་པའི་གི་འདི་ན་འཕེལ་འགྱུར་གྱི་བརྒྱུད་རིམ་ནང་ལ་ཡ་མེད་པ་ཡིན་ན་ཨ་ནི་ང་ཚོ་འཚོ་ཐུབ་མ་རེད་བ། ལྷག་པར་དུ་ནུ་ཞོ་བསྣུན་སྡོད་མཁན་གྱི་སེམས་ཅན་རིགས་དེ་ཡིན་པ་ཡིན་ན་ཨ་ནི་ང་ཚོ་འཚོ་ཡ་ལ་ཡ་ང་ཚོ་རང་མགོ་ཐོན་ཡ་ལ་ངས་མགོ་འཁྱོག་ཡ་ལ་ཡ་ཟླ་བ་ལོ་གཅིག་འགོར་གི་འདུག་གཞན་དུད་འགྲོ་གཞན་པ་དེ་ཚོ་ཡིན་པ་ཡིན་ན་མ་སྐྱེ་བ་དང་ལངས་འགྲོ་བཞག་གི་འདུག་བྱས་ཙང་ད་ང་ཚོའི་གི་ལུས་པོའི་གི་གྲུབ་ཆ་རང་གི་ཐོག་ནས་ད་དེ་འདྲའི་གི་ད་ཆགས་པ་དང་འདྲེས་ཡོད་རེད་དེ། སྙིང་རྗེ་བློ་དེ་འདྲེས་ཡོད་རེད་དེ། ཡིན་ནའི་ཁོ་རྒྱུད་ལ་ཡ་རང་བཞིན་གྱི་ཡོད་རེད། ད་ང་ཚོའི་གི་རྒྱུད་ལ་ཡོད་དུས་ཙམ་པ་ད་ང་རང་ཕ་མ་གཅིག་གི་ཆ་ནས་ད་སྤུ་གུ་གཅིག་སོ་སོའི་སྤུ་གུ་དང་ད་གཉེན་ཉེ་ག་རེ་ཡིན་མིན་དེ་ལ་ཡ་དཀའ་ངལ་འཕྲད་དུས་ཙམ་པ་ཁོ་ངའི་གཉེན་ཉེ་ཡིན་བསམ་ནས་ཨ་ནི་རོགས་པ་བྱེད་ག་འགྲོ་ག་བསམ་བསམ་ཡོད་མ་རེད་བ། ཁོ་ངམ་ངམ་ཤུགས་ཤུགས་ཀྱི་རང་བཞིན་མེད་རོགས་པ་བྱེད་བཞག་གི་རེད་བ། ཁོ་ལ། ཁོ་རྒྱུ་མཚན་གང་ཡང་དྲང་དགོས་མ་རེད་བ། བྱས་ཙང་ད་འདི་ཆགས་པ་དང་འདྲེས་ཡོད་རེད་དེ། ད་འདི་སྙིང་རྗེ་འདི་གི་གཞི་རྩ་དེ་ཡོད་རེད། ད་ང་རང་ཚོའི་གི་འཕེལ་འགྱུར་རིག་པའི་ནང་ལོགས་དང་བཞག་ཐུབ་ཀྱི་ཡོད་རེད། འདི་ནང་བཞིན་འཕེལ་འགྱུར་རིག་པའི་ནང་ལོགས་ལ་ཡ་ད་ཉེ་རིགས་འདི་གའི་འདི་ད་ཉེ་རིགས་འདྲ་མི་འདྲ་མང་པོ་ཡོད་རེད། ཉེ་རིགས་ཟེར་དུས་ཙམ་པ་ད་དུད་འགྲོ་རིགས་དུད་འགྲོ་ཡིན་པ་ན་དུད་འགྲོ་ནང་རིགས་འདྲ་མི་འདྲ་མང་པོ་འདུག་བ་ལ། ད་ང་ཚོ་སྤྲེའུ་ཡིན་པ་ན་སྤྲེའུ་རིགས་འདྲ་མི་འདྲ་ཡོད་རེད། ང་ཚོ་མིའི་གི་རིགས་འདི་གཅིག་རེད། འདི་གའི་ཉེ་རིགས་འདི་གའི་དེ་གོང་འཕེལ་འགྲོ་སྟངས་ལ་ལྟ་བའི་སྐབས་ལ་ཡ་ད་འཕེལ་འགྱུར་བྱུང་བའི་སྐབས་ལ་ཡ་ཨ་ནི་ཚགས་ཚུད་པ་དེ་མང་ཆེ་ཅིག་ཕན་ཚུན་རོགས་པ་བྱེད་མཁན་གྱི་རིགས་ཡོད་རེད། འདི་གའི་རིགས་དེ་འཕེལ་འགྱུར་ད་ཁོར་ཡུག་ལ་བསྟུན་བྱས་ད་འཕེལ་འགྱུར་བྱེད་དགོས་ཀྱི་རེད། ད་འཕེལ་འགྱུར་རིག་པའི་ནང་ལོགས་ལ་ཡ་འདི། མའིག་ཅིག་ཡོད་ན་དེ་བ་བསད་བཞག་རོགས་གནང་། རྣམ་པ་ཚོ་དེ་བ་ཡོད་ན། འཕེལ་འགྱུར་རིག་པའི་ནང་ལོགས་ལ་ཡ་ད་ང་ཚོ་ཁོར་ཡུག་ལ་བསྟུན་བྱས་ཨ་ནི་ རིགས་རྫས་དེ་གས་ལ་ཡ་གདམ་གྱིན་གདམ་གྱིན་ཕྱིན་བྱས། ཨ་ནི་ད་སེམས་ཅན་ཁོར་ཡུག་དེ་ལ་ག་ཚོད་བསྟུན་ཐུབ་པ་དེ་གས་དེ་འཚོ་ཐུབ་ཀྱི་ཡོད་རེད་བ། འཚོ་བྱས་ཨ་ནི་ཁོ་ཚོ་གོང་འཕེལ་ཟེར་ནས་ད་འཕེལ་རྒྱས་འགྲོ་གི་ཡོད་རེད། འགྲོ་དུས་ཙམ་པ་ད་ང་རང་ཚོ་ནང་མི་རིགས་གཅིག་གི་ནང་ལོགས་ལ་ཡ་ག་ཚོད་ཕན་ཚུན་རོགས་པ་བྱས་ཡ་ད་དེའི་རིགས་དེ་མང་ང་ཡོད་པ། དེའི་རིགས་དེ་ཨ་ནི་འཕེལ་རྒྱས་དང་འཚོ་གནས་མང་ང་ཐུབ་ཀྱི་འདུག་བ། བྱས་ཙང་ད་དེ་སྐྱེ་དངོས་ཀྱི་རང་གི་ཐོག་ནས་ད་དེ་འདྲའི་གི་སྙིང་རྗེ་དང་བྱམས་པའི་གི་བསམ་བློ་བཏང་སྟངས་བྱམས་བརྩེ་ཟེར་ཡ་ཅིག་ཡོད་རེད། ད་ཁོ་ཆགས་པ་དང་འབྲེལ་ཡོད་རེད་དེ། ད་ཡིན་ནའི་ཁོ་འདི་ནང་ལོགས་ལ་ཡ་ད་རང་བཞིན་གྱི་འཕེལ་འགྱུར་རིག་པའི་ནང་ལ་ཡ་སླེབས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ང་རང་ཚོ་འདི་ནང་ལ་ཡ་ད་རྒྱ་སྐྱེད་ཡ་ཅིག་ཡོད་རེད་བ། ད་འདི་བསམ་བློ་བཏང་བྱས་ད་རྒྱ་སྐྱེད་ཀྱི་ད་ནུས་པ་འདི་ང་ཚོ་དམིགས་བསལ་ད་མི་ཚོ་ལ་ཡ་འགྲོ་བ་མི་ཚོ་ལ་ཡ་དམིགས་བསལ་གྱི་ད་འདི་ནུས་པ་འདི་ཡོད་རེད་བ། ད་འདིའི་ཐོག་ནས་ད་འདི་གཞི་མ་འདི་ཡོད་པའི་སྒང་ལ་ཡ་ཨ་ནི་ང་རང་ཚོས་ཀྱི་ད་རྣམ་དཔྱོད་བེད་སྤྱོད་བཏང་བའི་ཐོག་ནས་སྙིང་རྗེ་འདི་ཨ་ནི་རྒྱ་སྐྱེད་བྱེད་ཐུབ་ཀྱི་རེད་ད་འདི། བྱས་ཙང་ད་ཁོ་རང་བཞིན་ལྷན་སྐྱེས་ལ་ཡོད་པ་བྱས། འདི་སྒང་ལ་ཡ་ད་ད་ཚན་རིག་གི་ཐོག་འགྲེལ་བཤད་རྒྱག་སྟངས་ཐོག་ནས་རེད། ད་འདུག་བྱས་འདི་སྒང་ལ་ང་ཚོ་བསམ་བློ་བཏང་བྱས་ད་སྙིང་རྗེ་དེ་རྒྱ་སྐྱེད་བྱེད་ཐུབ་ཀྱི་རེད། དེ་འདུག་ཨ་ལ། ད་དེ་རྒྱ་སྐྱེད་བྱེད་སྟངས་དེ་ད་རྟེན་འབྲེལ་གྱི་བསམ་བློ་བཏང་སྟངས་དང་དེ་གས་དེ་ད་ང་ཚོ་གཅིག་པོ་ད་འདི་ནས་མར་ཐོན་ཡོང་གི་རེད་བ་ལ། དེ་བྱས་ད་ནི་སྙིང་ད་གཙོ་བོ་དེ་འདི་ནང་ལོགས་ཡ་ད་ང་ཚོའི་SEE Learning་ནང་ལོགས་ལ་ཡ་སྙིང་རྗེ་ལབ་དུས་ཙམ་པ་ཡ་ནི་ཅིག་ཕྱི་ལོགས་ཀྱི་རྣམ་འགྱུར་ཙམ་ཅིག་མིན་པ་བྱས་རེད་བ། ཅིག་གཞན་པ་ཅིག་ཕྱི་ལོགས་ལ་ཡ་ད་ཅིག་གློག་བརྙན་དང་དེ་འདྲའི་ལ་སྦྱིན་པ་བཏང་བ་དང་དེ་ཚོ་སྙིང་རྗེ་ལ་འགྲོ་སྲིད་ཀྱི་རེད། དེ་ཡིན་ནའི། འདི་གཅིག་པོ་ཞིག་མིན་པ་ཅིག་ད་གཙོ་བོ་བཞག་ས་དེ་ཀུན་སློང་ལ་བཞག་ཅིག་ནང་སེམས་ཀྱི་དཔལ་ཡོན་ཅིག་ལ་བཞག་འདི་གི་དཔལ་ཡོན་འདི་ཨ་ནི་རྩལ་ཅིག་ལ་ཡང་ངོས་ལེན་བྱེད་ཅིག་ད་འདི་ང་རང་ཚོའི་གི་སྦྱོང་བརྡར་སྤྲད་བྱས་ཨ་ནི་ཁོ་ཡར་རྒྱས་བཏང་ཡ་ཡོད་རེད། ད་གོང་འཕེལ་བཏང་ཡ་ཡོད་རེད། ཁོ་གོང་འཕེལ་བཏང་དགོས་རྒྱུ་མཚན་ག་རེ་ཟེར་ན། གཅིག་ནི་སོ་སོའི་བདེ་ཐབས་དང་འབྲེལ་བ་ཆགས་བསྡད་ཡོད་རེད། གཅིག་ནི་གཞན་པའི་གི་བདེ་ཐབས་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་གི་ཐོག་ནས་ཨ་ནི་གོང་འཕེལ་བཏང་ཡ་ཡོད་རེད། དེ་བྱས་ཨ་ནི་གཅིག་དེ་ད་ལྟ་འདི་ཉམས་མྱོང་ཟེར་ཡ་ཅིག་ཡོད་རེད་བ། ཉམས་མྱོང་གི་སེམས་དང་ཏོག་ཙམ་འདྲ་གི་མ་རེད། སྙིང་རྗེ་ཟེར་ཡ་ཅིག་ཡོད་རེད་བ། ད་ཉམས་མྱོང་ཟེར་ཡ་དེ་དཔེར་ཆ་བཞག་ན་ད་ཁ་སང་ང་སྐོར་ར་འགྲོ་དུས་ཨ་མ་ལགས་ཅིག་ན་ལི་ན་མར་རིལ་སོང་རེད་བ། རིལ་བ་དང་ཨ་ནི་ང་རང་དེ་ལ་ཡ་ད་ཐིག་འགྲོ་བྱེད་ཀྱི་འདུག་ཡོང་གི་འདུག་རྣམ་པ་ཚོ། མི་གཅིག་བརྡབ་དུས་ཙམ་པ་སོ་སོའི་ད་ག་ས་ཆ་ད་ག་རང་ན་མཁན་འགྲོ་བྱེད་ཀྱི་འདུག་ད་དེ་ང་རང་ཚོའི་གི་གཟུགས་པོའི་གི་གྲུབ་ཆ་ནང་ལོགས་ལ་ཡ་རང་བཞིན་མེད་པ་ཡོད་རེད། ད་དེ་འདི་འདྲའི་གི་ཚོར་བ་སྐྱེ་ཡ་ཅིག་ཡོད་རེད་བ། ཕར་ཕྱོགས་དེ་བརྡབ་པའི་སྐབས་ལ་ད་དེ་ཡོད་དུས་ཙམ་པ་ད་དེ་ཕར་ཕྱོགས་ཀྱི་སེམས་མྱོང་དེ་ང་ཚོས་ཀྱི་མྱོང་ཐུབ་ཀྱི་ཡོད་རེད། དེ་ཡིན་ནའི་ཕར་ཕྱོགས་ཐོག་ལ་ཡ་ཕར་ཕྱོགས་ཀྱི་ད་སེམས་མྱོང་སྐྱེ་ས་ཅིག་ཡོད་རེད་བ། ཁོ་དང་ད་སོ་སོ་ཐག་ཉེ་ལོས་ཚོར་མ་ཚོར་སྟངས་ཀྱི་རྐྱེན་གྱིས་ད་སྙིང་རྗེ་དང་ཉམས་མྱོང་བར་ལ་དབྱེ་བ་ཕྱེ་ཡོང་གི་ཡོད་རེད། བྱས་ཙང་ད་ང་ཚོའི་ཀླད་པའི་ནང་ལོགས་ལ་ཡ་ད་ཁོང་ཚོའི་ཀླད་པའི་བརྟག་དཔྱད་བྱེད་མཁན་ཚོ་གི་ནང་ལོགས་ལ་ཡ་ད་སྙིང་རྗེ་གི་ཀླད་པའི་གི་ད་ཆ་ཤས་ཅིག་ཡོད་རེད་བ། འདི་དང་ཨ་ནི་ཉམས་མྱོང་གི་ཀླད་པའི་གི་ཆ་ཤས་དེ་གཉིས་བརྒྱུད་ལམ་མ་སོང་ན་མ་འདྲ་ཆགས་ཤག་ཁོ་གཉིས་ཀླད་པའི་ནང་ལ་ཡ་མ་འདྲ་འདུག་ཁོ་གཉིས་གཉིས། བྱས་ཙང་ད་ཁོ་གཉིས་ཀྱི་ངོ་བོ་མ་འདྲ་ཡོད་པ་ཅིག་དེ་འདྲ་ར་འཕྲོད་ཡོང་གི་འདུག་བ་ལ། དེ་བྱས་དེ་ནས་ད་ཉམས་ཞིབ་བྱེད་མཁན་ནང་ལོགས་ལ་ཡ་ད་སྙིང་རྗེ་གི་སྒོམ་དེ་འདྲ་ཁོ་ཚོས་ཉམས་ཞིབ་མང་པོ་བྱས་ཡོད་རེད་བ། བྱེད་དུས་ཙམ་པ་ད་སྐར་མ་30་དེ་འདྲ་བདུན་ཕྲག་གཉིས་རིང་ག་ལ་ཡ་བྱས་ཡོད་ནས་ཨ་ནི་ཀླད་པའི་གི་ད་མདུན་གྱི་ཕྱི་ཤུན་ལབ་ཀྱི་རེད་བ། ཀླད་པའི་ནང་ལོགས་ལ་ཡ་ད་ང་ཚོ་རྟོག་པ་དང་འབྲེལ་ཡོད་ཀྱི་ཀླད་པའི་གི་ཆ་ཤས་ཤིག་ཡོད་རེད། དེ་གའི་ནང་ལོགས་ལ་ཡ་ད་ཅིག་གུ་ཡངས་ཀྱི་བསམ་བློ་ཤུགས་ཆེ་རུ་འགྲོ་ཡ་དང་དེ་འདྲའི་དངོས་སུ་ཁོ་ཚོས་བརྟག་དཔྱད་ནང་རྙེད་ཀྱི་ཡོད་རེད། ད་དེ་གའི་ཀླད་པའི་གི་བྱེད་ལས་ཤིག་ཡོད་རེད་བ། ཀླད་པའི་གི་ཆ་ཤས་ཀྱི་བྱེད་ལས་དེ་གའི་ནང་སྒོམ་ཐུང་ཐུང་དེ་འདྲ་བརྒྱབ་པ་ཡིན་ནའི་ཕན་ཐོགས་ཡོང་གི་འདུག་དེ་ནང་བཞིན་ཀླད་པའི་ནང་ལོགས་ལ་ཡ་ད་ལྟ་ཨེ་མིག་ཌ་ལ་ལབ་ཀྱི་རེད་བ། ཀླད་པའི་གི་ད་ཨེ་མིག་ཌ་ལ་ལ་ཡ་ག་རེ་ཟེར། ད་ལྟ་ཀླད་པའི་ནང་ལོགས་ལ་ཡ་ཉེན་བརྡ་བཏང་མཁན་ཅིག་ཡོད་རེད། ད་ང་ཚོ་ཉེན་ཁ་ཡོད་ན་ཉེན་ཁ་ནས་བྲོས་དགོས་འདུག་ཟེར་ལབ་བྱས་བརྡ་བཏང་མཁན་ཅིག་ཡོད་རེད་ཀླད་པའི་ནང་ལོགས། དེ་ནང་བཞིན་ང་ཚོ་ད་སེམས་མྱོང་མང་པོ་ཞིག་སྐྱེ་དུས་ཙམ་པ་དེའི་རིགས་ཡང་ན་ཀླད་པའི་གི་ཆ་ཤས་གཅིག་ནས་སྐྱེ་ཡོང་གི་རེད། དེའི་ནང་ལོགས་ལ་ཡ་ཉེན་བརྡ་བཏང་ཡས་ཀྱི་ཁོ་ཏོག་ཙམ་བྱུང་བ་དང་ཉེན་བརྡ་བཏང་ཡས་ལབ་ས་མ་བཏང་ཡས་བྱས་ཁོ་ཏོག་ཙམ་ཉེན་ཁ་ཏོག་ཙམ་བྱུང་བ་ཡིན་ནའི་ཏོག་ཙམ་དང་པོ་ཉིད་ལ་ཡ་བརྟག་དཔྱད་ཡག་པོ་ཡུལ་ལ་ཡ་བརྟག་དཔྱད་ཡག་པོ་བྱས་ཤིག་བྱེད་ཐུབ་ཡས་ཅིག་ཡོད་རེད་བ། ཊི་གར་ལབ་ས་མ་བྱས་ཤིག་དེ་འདྲས་ཀྱི་ད་སྒོམ་ཐུང་ཐུང་བརྒྱབ་སྙིང་རྗེ་དང་ད་དྲན་པ་ཉེར་བཞག་སྒོམ་དེ་གའི་ལ་བརྟེན་བྱས་ཨ་ནི་སྐར་མ་30་བདུན་ཕྲག་གཉིས་རིང་ག་ལ་བྱས་པ་ལ་བལྟས་བྱས་བྱེད་ལས་དེ་གའི་ལ་ཡ་འགྱུར་བ་འགྲོ་གི་ཡོད་ཁོང་ཚོས་རྙེད་ཀྱི་འདུག་བ། ད་དེ་ནས་ད་སྒོམ་ཆེན་ད་ལོ་མང་པོ་རིང་ག་ལ་ཡ་བརྟག་དཔྱད་སྒོམ་སྐྱོན་མཁན་དེ་འདྲ་ཡིན་པ་ཡིན་ན་ཀླད་པའི་གི་ད་རྩ་ལམ་ཁོ་རང་ལ་ཡ་འགྱུར་བ་ཐེབས་ཤག་ད་འདི་ཁོ་རང་ཚོ་དངོས་སུ་ར་འཕྲོད་ཡོད་རེད། ད་ཁོ་རང་ཚོ་འདི་ནང་ལ་བྱས་ཙང་ད་འདི་ད་ལྟ་ང་རང་ཚོའི་གི་ལྟེ་གནས་ཁང་ནང་ལ་ད་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ཡོད་དུས་ཙམ་པ་ད་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ད་སྔོན་མ་ནས་ད་སྒོམ་སྒྲུབ་ཀྱི་རིགས་ལ་ཡ་བརྟག་དཔྱད་བྱེད་འགོ་བཙུགས་ར། འགོ་བཙུགས་དུས་ད་འདི་ཚན་རིག་གི་ནང་ལོགས་ལ་ཡ་ད་སྡེ་ཚན་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། ད་Contemplative Science ཞུ་ར། སྒོམ་སྒྲུབ་སྒང་ལ་ཡ་ཉམས་ཞིབ་བྱེད་ཡ་ཞུ་ར། ད་དེའི་ནང་ལོགས་ལ་ཡ་ད་འདས་པའི་ལོ་20་ནང་ལ་ཉམས་ཞིབ་བྱས་པའི་ཐོག་ནས་ད་འདི་གས་འདི་གྲུབ་ཡོང་གི་ཡོད་རེད། ད་ང་ཚོ་ད་སྙིང་རྗེ་དང་ད་དྲན་པ་ཉེར་བཞག་དང་ད་འདི་གས་ཀྱི་སྒོམ་ལ་བརྟེན་བྱས་ཨ་ནི་དངོས་སུ་ད་ར་འཕྲོད་བྱས་ད་འདི་བྱས་ཡོད་པ་ཞུ་ར། ཀླད་པའི་ནང་ལ་འགྱུར་བ་དངོས་སུ་ཐེབས་ཀྱི་ཡོད་པ་འདྲ་ཐེབས་ཀྱི་ཡོད། ད་སོ་སོ་གང་ཟག་ལ་ཡ་ཕན་གྱི་ཡོད་མེད་དེ་ཡིན་པ་བྱས་ར། དེ་ནང་བཞིན་ད་དངོས་སུ་དབང་པོ་རང་ལ་ཡ་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ་ལ། དེ་ཅིག་ཤོད། དེ་བྱས་ད་དེ་ནས་མཐའ་མ་དེ་ལ་ཡ་ད་ང་ཚོའི་SEE Learning་ནང་ལ་ཡ་སྙིང་རྗེ་མཚན་ཉིད་ཁ་སང་རྒན་ལགས་ཞུས་སོང་ར། ཁ་སང་དགེ་བཤེས་ལགས་འགྲེལ་བཤད་སྐྱོན་ཚར་ཏེ་ད་གཞན་གྱི་བདེ་སྡུག་ལ་བཅོས་མིན་གྱི་སེམས་ཁུར་བྱེད་ར། ད་གཞན་གྱི་བདེ་སྡུག་དེ་ཚོར་དགོས་ཀྱི་ར། སོ་སོ་གི་དང་པོ་ཉིད་ལ་ཡ་རྟོགས་དགོས་ཀྱི་ར། ཕར་ཕྱོགས་ཀྱི་ད་ གཏོར་བ་ལ་ཡ་ཨ་ནི་ཕ་ཆོས་དེ་སྡུག་བསྔལ་ཡིན་པ་ཤེས་དགོས་ར། ཁོ་སྡུག་བསྔལ་གྱི་རྐྱེན་ག་རེ་རེད། སྡུག་བསྔལ་ག་འདྲ་ཞིག་ངོ་འཕྲོད་དགོས་དུས་ཙམ་པ་ད་འདི་ང་ཚོས་ཁ་སང་ཉི་མ་རང་ངོ་རང་ཤེས་ཀྱི་ནང་ལོགས་ད་ཡིད་བྱེད་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ཨེ་ཊེན་ཤན་དེ་མེད་པ་ཡིན་ན་སོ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 ་དེ་ཅིག་སེམས་དལ་ལྷོད་ལ་མེད་པ་ཡིན་ན་གཞན་པའི་གི་སྡུག་བསྔལ་ར་རྟོགས་མ་རོགས་ལབ་སང་བྱས་ད་འདི་ཐོག་མའི་ཆ་ཤས་གཅིག་བྱས། དེ་ནས་གཞན་གྱི་སྡུག་བསྔལ་དེ་མི་བཟོད་པའི་གི་སེམས་ཚོར་གཅིག་ཡོང་དགོས་སྐོར་ད་སོ་སོ་ལ་ཡ། བྱས་སོང་མ་ད་ཁོ་ཉམས་མྱོང་གཅིག་བྱས། རྟོགས་པའི་གི་ཆ་ཤས་གཅིག་བྱས། ཉམས་མྱོང་གི་ཆ་ཤས་གཅིག་བྱས། མཐའ་མ་དེ་ལ་ཡ་ད་ཀུན་སློང་དེ་ད་སེམས་གཞན་གྱི་སྡུག་བསྔལ་དེ་ནས་ད་ག་འདྲས་བྲལ་བ་བྱེད་ཀྱི་ཡིན་པས་ཟེར་བ། ད་འདི་འདྲས་ཀྱི་ད་ཀུན་སློང་ཞིག་སྐྱེས་སོང་མ་ད་ད་ལྟའི་ཆ་ལ་ཡ་ང་ཚོ་ད་ལྟའི་ཆ་ཟེར་ད་རྩ་བའི་སྙིང་རྗེ་འདི་ང་ཚོ་སེམས་མྱོང་གཅིག་ལ་ཡ་བཞག་བཞག་ཡོད། དེ་ན་ཚིག་ལ་ནི་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ། དེ་འདུག་ཨ་ལ། བྱས། རྒན་ལགས་ལ་དྲི་བ་ཞུ་ཟེར། དྲི་བ་ང་ཚོ་རྗེས་ནས་བཞག་ག་རོ། ད་ལྟ་ང་ཚོ་སློབ་ཚན་འདི་ནས་མར་འགྲོ་ཡས་ཏེ། དྲི་བ་དེ་རྒན་ལ་ཉར་ནས་ང་ཚོ་དགོང་དག་ཚོགས་ཐེངས་བྱོས་རོ། དེ་དུས། དེ་ཅི། ཞུ་གསུངས་ན། རྒན་ལགས། ད་ལྟ་མཉམ་སྤྱོད་ཀྱི་ད་ལྟ་བ་དེ་གང་ལ། ད་ལྟ་ང་ཡང་ཅི་ག་ཚོད་ང་དྲི་བ་མེད། དྲི་བ་བཏང་མེད། ད་ལྟ་དེ་དྲི་དུས་ཙམ་པ་ལ་གཞན་གྱི་འོ་འདི་དྲིས་སོང་། ད་འདི་མ་འོ་གཞན་གྱི་བདེ་དོན་ལ་བཅོས་མིན་གྱི་སེམས་ཁུར་དང་ཞེ་ས་ཐོག་ནས་སྡུག་བསྔལ་ལ་མི་བཟོད་པའི་སྡུག་བསྔལ། སྡུག་བསྔལ་ལ་མི་སྡུག་བསྔལ་ལས་ཐར་ན་སྙམ་པའི་སེམས་བྱེད་པ་ནི་སྙིང་རྗེ་ལ་འདུ་བ། དེ་ཇི་ཙམ་གཞན་གྱི་བདེ་དོན་ལ་བཅོས་མིན་གྱི་སེམས་ཁུར་ལ་དེ་ཙམ་པ་ལ་གཞན་གྱི་བདེ་དོན་ལ་བཅོས་མ་མ་ཡིན་པའི། བཅོས་མ་མ་ཡིན་པའི་སེམས་ཁུར་ལ་དེ་ཙམ་པ་དེ་སྙིང་རྗེ་ཟེར། དེ་ཕལ་ཆེར་སྙིང་རྗེ་ཆེན་པོ་འདྲ་པོ། རེད་ལ། གཞན་གྱི་སྡུག་བསྔལ་ལ་བཅོས་མིན་ཅི་ན་སྙིང་རྗེ་དེ་ལ་སྙིང་རྗེ་བཅོས་མ་བ་དང་བཅོས་མ་མ་ཡིན་པ་གཉིས་ཡོད་རེད། ད་ནི་ཅི་དེ་ནང་ནས་ད་ནི་དེ་པའི་སྙིང་རྗེ་ལ་དེ་ཙམ་མ་གཞན་གྱི་སྡུག་བསྔལ་ལ་བཅོས་མིན་སེམས་ཁུར་ལ་དེ་བཅོས་མ་མ་ཡིན་པའི་བཅོས་མ་མ་ཡིན་པ་ལ་དེ་ཙམ་མ་ལ་ང་ཚོ་ནམ་རྒྱུན་ག་འདྲ་ལབ་དགོས་རེད་ཟེར་ན། ཚད་མ་རྣམ་འགྲེལ་ལས། སེམས་ལ་བརྩོན་སོགས་གང་ཞིག་དང་། དེ་བཞིན་དངངས་པས་འཇིགས་པ་དང་། ཤིང་ལ་སོགས་མི་ངུ་ཅི་དང་ནི་སོ་སོ་ཡིན་ལ་དེ་ཚོ། ཤིང་སྐམ་པོ་ལ་མེ་ཅིག་བཏང་བ་ཡིན་ན། འབད་རྩོལ་མི་དགོས་ངང་ངམ་ཤུགས་ཀྱིས་ཕ་གི་ལ་སེམས་ཅན་ག་འདྲ་ཅིག་མཐོང་བ་ཡིན་ན། དེ་འདྲ་ཅིག་ཕ་གི་ལ་ངང་ངམ་ཤུགས་ཀྱིས་སྐྱེ་ཐུབ་པ་དེ་ལ་བྱས་ཙང་སྙིང་རྗེ་ཡིན་ལ་དེ་སྙིང་རྗེ་ཆེན་པོ་སྐད་ཆ་རེད། དེ་བྱས་ཙང་། བཅོས་མིན་བཅོས་མ་མ་ཡིན་པའི་སྙིང་རྗེ་རེད། བཅོས་མ་མ་ཡིན་པ་སྐྱེས་ན་སྙིང་རྗེ་དེ་འདྲ་སྐྱེ་དགོས་ཀྱི་ཡོད་རེད་ཟེར། ད་ལྟ་དེ་ཚན་རིག་ནས་བཤད་པའི་སྙིང་རྗེ་ཟེར་ཡ་དེ་ཕལ་ཆེར་ང་ཚོ་གཞན་གྱི་བདེ་སྡུག་ལ་བཅོས་མ་བ་སྙིང་རྗེ་ཡིན་མ་གཏོགས་བཅོས་མ་མ་ཡིན་པ་དེ་སྙིང་རྗེ་དེ་ད་ལྟ་ཕལ་ཆེར་སྙིང་རྗེ་དེ་རེད་མ་རེད་དྲན། སྤྱིར་བཏང་སྙིང་རྗེ་ལ་བཅོས་མ་བ་སྙིང་རྗེ་ཟེར་བ་དང་བཅོས་མ་མ་ཡིན་པ་སྙིང་རྗེ་ཟེར་གཉིས་ཡོད་ཆོག་གི་རེད། འོ་དེ་ག་ལ་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོ་ཟེར་དང་བྱམས་པ་ཚད་མེད་ཟེར་བ་དེ་འདྲ་ཞིག་ཡོད་རེད། ཅི་ཟེར་ད་ལྟ་འོ་དེ་ང་རང་ཅིག་ཤེས་འདོད་ཅིག་བྱུང་། ཨ་ནི་ག་ནས་དེ་ད་ལྟ་དེ་མ་འགྲོ་དུས་ཙམ་པ་དེ་འགྲོ་དགོས་པ་ཅི། བརྩེ་བ་དང་། བརྩེ་བ་དང་སྙིང་རྗེ་གི་སྐྱེ་བ་འདྲ་པོ་ད་ལྟ་ངས་ཞུ་གི་མེད། བྱས་ཙང་བརྩེ་བ་དང་སྙིང་རྗེ་གཉིས་ལ་དེ་ཙམ་པ་ལ་ཨ་ནི་སྙིང་རྗེ་ཡིན་ན་བརྩེ་བ་ཡིན་པས་ཁྱབ་ཀྱི་ཡོད་རེད། བརྩེ་བ་ཡིན་ན་སྙིང་རྗེ་ཡིན་པས་ཁྱབ་ཀྱི་ཡོད་མ་རེད། བྱས་ཙང་དེ་ནམ་རྒྱུན་འདི་བ་ལ་དགེ་བཤེས་དབང་གྲགས་ཡིན་ས་ཡོད། དེ་ནས་དེ་ཨ་ཕ་ག་ཟེར་བ་རེད། དེ་ནས་རང་གི་ཨ་མ་གི་སྤུ་གུ་ལ་དེ་འདྲའི་སྤུ་གུ་ལ་དེ་བྱས་པ་དེ་ཚོ་དེ་སྡུག་བསྔལ་བྲལ་འདོད་ཀྱི་བློ་བྱས་པ་དེ་སྙིང་རྗེ་རེད་ཟེར་ཏེ། དེ་འདྲའི་དེ་བརྩེ་བ་རེད་མ་གཏོགས་སྙིང་རྗེ་མ་རེད། བརྩེ་བ་དང་སྙིང་རྗེ་གཉིས་དེ་མི་མཚུངས་རེད་དམ་མི་མཚུངས། སྙིང་རྗེ་ཡིན་ན་བརྩེ་བ་ཡིན་པས་ཁྱབ། སྙིང་རྗེ་ཡིན་ན་བརྩེ་བ་ཡིན་པས་ཁྱབ། བརྩེ་བ་སྙིང་རྗེ་མ་ཁྱབ་ཟེར་ཏེ། འོ་དེ་རེད། བྱས་ཙང་ད་ལྟ་ང་ཚོ་མང་འགྲོ་དུས་ཙམ་ན་བརྩེ་བ་དང་སྙིང་རྗེ་གཅིག་པ་འདྲ་པོ་འགྲོ་གི་འདུག་ཨ་ནི་སྙིང་རྗེ་ཆེན་པོ་དང་སྙིང་རྗེ་གཉིས་གཅིག་པ་འདྲ་པོ་འགྲོ་གི་འདུག་དེ་ཡང་ང་ཚོ་ཤེས་ནས་བདེན་པ་བདེན་པ་དེ་མི་འདུག་ལགས་སོ། ང་ནོར་སོང་ཡིན་ཏེ། དྲི་བ་ཐུང་ཐུང་ཅིག་དྲི་བ་ཐུང་ཐུང་ཅིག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 ་ལགས་སོ། ཨ་ནི་ད་ལྟ་འདི་སྙིང་རྗེ་གི་དོན་བཞག་དུས་གཞན་གྱི་བདེ་སྡུག་ལ་ཟེར་ནས་གསུངས་འདུག་བ། བྱས་ཙང་ཨ་ནི་བདེ་བ་ལ་དམིགས་པའི་སྙིང་རྗེ་འདྲ་བོ་དེ་ག་འདྲས་སེ་ངོས་འཛིན་བྱེད་ཀྱི་ཡོད་རེད་གཅིག་བྱས། དེ་ནས་མཉམ་སྤྱོད་ཟེར་ཡ་དེ་ནང་ལ། ཉམས་མྱོང་གི་ནི་སེམས་དང་མི་འདྲ་ཟེར་ཡ་ཅིག་འདུག་ཉམས་མྱོང་དེ་སེམས་དང་མི་འདྲ་བ་ད་ལྟ་རྒན་ལགས་ཀྱིས་དཔེ་ཅིག་བཞག་སོང་རེད་བ། གཞན་ནི་ཕ་གི་ཅིག་གོད་ཆག་བྱུང་དུས་སོ་སོ་ལ་ཚོར་སྣང་ཅིག་ད་ག་རང་མཉམ་དུ་ཡོང་ཡ་འདྲ་བོ་འགྲེལ་བཤད་བརྒྱབ་སོང་། ད་དེ་ལུས་ཀྱི་གྲུབ་ཆ་སྒང་ལ་རེད། རྒན་ལགས་ནི་ཁ་སང་དགེ་བཤེས་ལགས་ཀྱི་འགྲེལ་བཤད་ག་ས་རྒན་བློ་བཟང་བསྟན་འཛིན་གྱི་འགྲེལ་བཤད་སྐྱོན་དུས་ཡང་ནི་ ང་ཚོ་ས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 ྲུང་སྐྱོབ་བྱེད་ཡག་གི་འདོད་པ་དང་ཨ་ནི་ཅིག་ད་ཕར་རྒོལ་བྱེད་ཡག་ལ་སོགས་པའི་དེ་འདྲའི་གནད་དོན་མང་པོ་ཅིག་སེམས་ཀྱི་ག་ས་ལུས་ཀྱི་གྲུབ་ཆ་སྒང་ལ་ཡོད་རེད་ཟེར་ནས་འགྲེལ་བཤད་ཅིག་བསྐྱོན་སོང་། ད་ང་ཚོ་གི་སེམས་ནང་ལ་ཏོག་ཙམ་མ་ཤོང་བ་འདྲ་བོ་ཅིག་དེ་ཚོ་ཚང་མ་ཨ་ནི་ལུས་འགུལ་སྐྱོད་རྒྱབ་དུས་ཙམ་པ་ལ་སེམས་ཀྱི་ཚོར་བ་སླེབས་ནས་སེམས་ཀྱི་ཚོར་བའི་འབྲས་བུ་འདྲ་བོ་ཅིག་མཐོང་གི་ཡོད་རེད། ནམ་རྒྱུན་ང་ཚོའི་ད་གཞུང་ལུགས་བྱས་ན་གོམས་པའི་དབང་གིས་སྐྱེ་བ་སྔ་མ་ནས་ད་གོམས་པའི་བག་ཆགས་ཟེར་ཡག་མི་འདུག་ད་དེ་འདྲའི་གི་སེམས་ཀྱི་བག་ཆགས་ཀྱིས་གསོས་ནས་ཨ་ནི་ཁོས་ལས་ཀ་དེ་བྱས། ཨ་ནི་ལུས་ཀྱི་རྣམ་འགྱུར་ཐོན་དུས་ཨ་ནི་སེམས་ཀྱི་བྱེད་ལས་དེ་གི་འབྲས་བུ་མངོན་པའི་གནས་སྐབས་འདྲ་བོ་ཅིག་ཚོར་གྱི་ཡོད་རེད། ད་ང་ཚོ་ནང་པའི་གི་སྤྱི་ཚོགས་ཀྱི་ནང་ལ་འགྲེལ་བཤད་དེ་ཚོ་རྒྱབ་དུས་ཙམ་པ་ལ་ཡང་སྐྱེ་བ་སྔ་མ་གི་སྒྲུབ་པའི་རིགས་པ་དེ་ཚོ་ལ་དགག་བཞག་འགྲོ་ཡག་གི་ཉེན་ཁ་འདྲ་བོ་ཅིག་མཐོང་གི་ཡོད་རེད། དེ་ཡིན་ཙང་ཨ་ནི་དེ་ཚོ་ཐོག་ལ་ང་ཚོ་ག་རེ་ཟེར་ད་ཕྱི་རྒྱལ་ལ་འགྲེལ་བཤད་རྒྱབ་དུས་ཡང་དེ་འདྲ་མ་རྒྱབ་ཀ་མེད་ཡིན་ན་ཡང་ང་ཚོའི་ནང་ལ་འགྲེལ་བཤད་རྒྱབ་དུས་ཏོག་ཙམ་ག་རེ་ཟེར་ནང་ཆོས་དང་འབྲེལ་བའི་རིགས་ལམ་དེ་ཚོ་དང་འགྲེལ་བཤད་རྒྱབ་ན་ཏོག་ཙམ་ཡག་ག་མེད་འགྲོ་ཟེར་དེ་བསམ་ཚུལ་ཅིག་ལགས་སོ་ལགས་སོ། རྣམ་པ་ཚོ་གི་དགོངས་འཆར་དེ་ཚོ་དྲི་བ་དང་དགོངས་འཆར་དེ་ཚོ་ཞེ་དྲག་ཡག་པོ་རེད་ཤག་ཐུགས་རྗེ་ཆེ། ཡིན་ན་རྒན་ལགས་ཀྱིས་ད་ལྟ་དེ་བཅོས་མིན་གྱི་སྙིང་རྗེ་ཡིན་ན་སྙིང་རྗེ་ཆེན་པོ་ཡིན་པ་ཡིན་དགོས་ཀྱི་རེད་གསུངས་ཡ་དེ་རྣམ་པ་ཚོ་མོས་མཐུན་ཡོད་པས། ལྟ་གྲུབ་རྒན་ལགས་ཚོ། ཡོད་མཁན་ཚོ་ཕྱག་བརྐྱང་རོགས་གནང་། ལྟ་གྲུབ་རྒན་ལགས་ཚོ་མོས་མཐུན་ཡོད་མཁན་ཚོ་ཕྱག་བརྐྱང་རོགས་གནང་། བཅོས་མིན་གྱི་སྙིང་རྗེ་ཡིན་ན་སྙིང་རྗེ་ཆེན་པོ་ཡིན་པས་ཁྱབ་ཟེར་མཁན་ཕྱག་བརྐྱང་རོགས་གནང་། སེམས་མེད་ད་སེམས་མེད་ད། དེ་ཨ་ལེ་ཨ་ལེ་དེ་རྒན་ལགས་ཀྱིས་བཅོས་མིན་གྱི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་ལ་ཟེར་གྱི་རེད་གསུངས་སོང་ཨ། འདི་གསུངས་སོང་ཨ་ཡ། གསུངས་སོང་གསུངས་མ་སོང་། གསུངས་སོང་ཨ། བྱས་ཙང་། ད་རྒན་གྱིས། དེ་ཡིན་ན་དེ་ཡིན་ན་དེ་ང་དེ་ཡིན་ད། དེ་ད་ཨ་ལེ་ང་དམ་བཅའ་དེ་ཡིན་ན་ངས། ཨ་ལེ་དེ་ཨ་ལེ། ལགས་སོ་ང་ཡིན་དེ་དེ་རེད། ཁོ་དེ་ང་གི་དམ་བཅའ་གཅིག་ཡོད། གཞན་གྱི་སྡུག་བསྔལ་ལ་བཅོས་མིན་ཟེར་དེ་གཞན་ལ་དེ་ཙམ་མ་སེམས་ཅན་ཐམས་ཅད་བཞག་དགོས་རེད་ད་གཞན། གཞན་སེམས་ཅན་ཐམས་ཅད་བཞག་ནས་གཞན་སེམས་ཅན་ཐམས་ཅད་བཞག་ནས་དེ་ལས་ཕ་གི་ལས་སྡུག་བསྔལ་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་སྐྱེས་པ་དེ་ལ་ཨོ་སྙིང་རྗེ་ཆེན་པོ་ཁྱབ། ཨོ་ད་དེ་ག་ལྟ་ལ་ཡ། ཡ། གཞན་སེམས་ཅན་ཐམས་ཅད་བཞག་གཞན་སེམས་ཅན་ཐམས་ཅད་ལས་སྡུག་བསྔལ་དང་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་ནི་སྙིང་རྗེ་ཆེན་པོ་ཁྱབ་ཟེར་ཡ་བཏང་ད་ལྟ། གཞན་ལ་དེ་ཙམ་མ་གཞན་དེ་ཡོད་རེད། སེམས་ཅན་ཐམས་ཅད་ཡོད་རེད་ཟེར། གཞན་སེམས་ཅན་ཐམས་ཅད། གཞན་ལ་དེ་ཙམ་མ་གཞན་གྱི་སྡུག་བསྔལ། གཞན་ལ་དེ་ཙམ་མ་གཞན་གྱི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། དེ་ལས་ཕ་གི་ནི་སྡུག་བསྔལ་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་ཡིན་ན་སྙིང་རྗེ་ཆེན་པོ་ཁྱབ། བཅོས་མ་མ་ཡིན་པ། བཅོས་མ་བ་དེ་སྙིང་རྗེ་ཆེན་པོ་མ་རེད། འོ་དེ་རེད་ཡ། ད་འདི་ག་བཏང་ན་ཡ་ཁྱོད་རང་ཚོ་དེ་ང་དེ་ག་ས་ང་རང་འདྲ་བ་ཡིན་ན་ར། ཆགས་དང་མ་ཆགས། གཞན་ལ་ཡ་དེ་དམིགས་པ་སེམས་ཅན་ཐམས་ཅད་ལ་བཞག་ཡོད་ན་ཡང་རྒན་ལགས་ཀྱིས་ད་ལྟ་བཅོས་མ་མ་ཡིན་པའི་སྙིང་རྗེ་ལ་ཡ་དེ་ལ་ཁྱད་པར་འདུག་གཞན་ལ་དེ་སེམས་ཅན་རང་ག་བ་ཅིག་ལ་བཞག་ན་ཨ་ནི་སྙིང་རྗེ་ཆེན་པོ་ཡིན་པའི་ཁྱབ་པ་མི་འདུག་ཞུ། གཞན་མེད་མེད། གཞན་རང་ག་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་བཞག་ནས་དེ་ལས་ཕ་གིར་བཅོས་མ་མ་ཡིན་པའི་བློ་ཡིན་ན་སྙིང་རྗེ་ཆེན་པོ་ཆགས། ད་ཡང་མ་ཆགས་ལ་ཏག་ཏག་ལ་ཡ། ཆགས་ཟེར་ཡ་ད། ལགས་སོ་ལགས་སོ། ད་དེ་རྣམ་པ་ཚོ་ཞུ་དགོས་རྩོད་པ་རྩོད་རོགས་གནང་། དེ་རེད་ད། ཨོ་དེ་རེད། ཨོ་དེ་ཨོ། རྩོད་པ་ཞུ་དགོས་རྩོད་པ་རྩོད་ཆོག་པ་བྱས། ད་ཡིན་ན་ངས་དེ་ཞུ་ཡ་དེ་དེ་གཅིག་ཞུ་གི་ཡིན། ཨ་ལེ་ང་ཚོ་ཕྱག་དཔེ་ནང་ལ་ཡིན་ན་རེད། མཚན་ཉིད་དང་སྒྲ་དོན་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཡོད་རེད་བ་ལ། མཚན་ཉིད་དང་སྒྲ་དོན་ལ་ཁྱད་པར་ཡོད་རེད་ཡོད་མ་རེད། གཅིག་པ་རེད་གཅིག་པ་མ་རེད། ཁྱད་པར་ཡོད་རེད་བ། བྱས་ཙང་དེ་ཡིན་དུས། འགྲེལ་བཤད་འདི་ཚོ་རྒྱག་ཡོང་དུས་ཙམ་པ་ཕར་ཁོ་རང་ཅིག་ཆ་ཚང་ཅིག་ཐག་ཤན་བཀོག་པའི་ཐོག་ནས་ཅིག་དེ་ཡོང་དགོས་ཡ་ངེས་པ་མེད་རེད་ལ། ད་འདི་ཚོ་ནང་ལ་འགྲེལ་བཤད་རྒྱག་ཡ་དེ་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་འདི་ཚོ་ནང་ལོགས་ལ་ཡོད་པ་དེ་ཚུར་ཁྱེར་བྱས་འདུག་སེ་བྱས་ཡོང་དུས། སྐུ་མདུན་ནས་གསུང་ཡ་དེ་ད་ཆ་ཚང་ཅིག་ཕར་ད་ཅིག་རེད་བ། ད་མཚན་ཉིད་ཕར་ད་ཆ་ཚང་ཚང་བ་རེད་བ། འོ་དེ་ནས་དགོས་གོ་མ་སྒྲ་དོན་ཡོང་བ་དེ་ནས་ཡོང་གོ་རེད། ད་དེ་རྒྱ་ཆེ་ས་ནས་དེ་ཅིག་ལྟ་གྲུབ་རྒན་ལགས་རྣམ་པ་ཚོས་ཀྱི་དགོངས་པ་གཅིག་དེ་བཞག་དགོས་རེད་ད། དེ་ཅང་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅེས་ལབ་ཡོང་དུས་ཙམ་པ་ད་ཕར་ད་ཚིག་རྩ་གཅིག་ལ་དེ་ཁོ་ཕར་བཟུང་བྱས་འདུག་གནང་ཡ་དེ་འདུག་གནང་རྒྱུ་མེད་རེད། དེ་རྣམ་པ་ཚོ་ཕྱག་དཔེ་རྒྱ་ཆེན་པོ་མཁྱེན་གོ་རེད་བ། སྒྲ་དོན་དང་མཚན་ཉིད་དང་ཚོ་ཁྱད་པར་ཡོང་དུས་འདྲ་མི་འདྲ་ཡོང་གོ་རེད། དེ་ད་འདི་རེད། ད་ལྟ་དེ་གཞན་གྱི་ད་བདེ་སྡུག་ཟེར་དེ་ད་དེ་ཕལ་ཆེར་དེ་ཚིག་དེ་འགྱུར་བ་བཏང་དགོས་རེད་ཤག་བདེ་སྡུག་ཟེར་དེ་གཞན་གྱི་སྡུག་བསྔལ་ལ་གོ་དགོས་རེད། ད་དེ་བདེན་པ་རེད། སྡུག་བསྔལ་ལ་ཟེར་དེ་གོ་དགོས་རེད་བ་ལ། ད་དེ་གཞན་ཟེར་དེ་ལ་གཞན་ལ་ཨ་ནི་ཁོ་ཡིན་གཅིག་མིན་གཅིག་གཞན་སེམས་ཅན་ཐམས་ཅད་གོ་གི་མ་རེད་བ། གཞན་ཟེར་དེ་དཔེར་ན་ཨ་མ་ཡིན་པ་ཡིན་ན་སོ་སོ་སྤུ་གུ་ལ་སྤུ་གུ་ཆུང་ཆུང་གཅིག་བས་ཁོ་རང་སོ་སོ་ཅིག་ན་བ་ཡིན་ན་རེད་བ་ལ། ལམ་སང་ཅིག་ཨ་མས་ཐེ་ཚོམ་སོམ་ཉི་མེད་པར་ཕར་རོགས་པ་བྱས་ཏེ་སྡུག་བསྔལ་སེལ་ལ་འཇུག་གི་རེད་འཇུག་གི་མ་རེད། ད་འདི་སྙིང་རྗེ་འདི་ཧོ་དེ་ལྟ་བུའི་སྙིང་རྗེ་འདི་སྙིང་རྗེ་རེད། སྙིང་རྗེ་བཅོས་མ་མ་ཡིན་པ་རེད། སྙིང་རྗེ་བཅོས་མ་མ་ཡིན་པ་མ་ཟད་ རྦད་དེ་དེ་རེད། ད་སྙིང་རྗེ་བཅོས་མ་མ་ཡིན་པ་གང་ཞིག་ལ་ཕྱོགས་རིས་ཅན་གྱི་སྙིང་རྗེ་ཆགས་བསྡད་ཡོད་རེད། སྐུ་མདུན་གྱི་གསུང་ནང་ལ་གསལ་པོ་ཡོད་རེད་དེ། རྦད་དེ་ཕ་མས་ད་དེ་མི་གཅིག་པོ་མ་ཡིན་པ་དུད་འགྲོ་ལ་ཁྱི་དང་ཞི་མི་དང་དེ་ཚོ་ཡིན་པ་ཡིན་ན་རྦད་སོ་སོ་ཕྲུ་གུ་དང་དེང་སང་ཡུ་ཊུབ་ནང་ལ་རྦད་དེ་ཐོན་ཡོང་གི་འདུག་རྦད་དེ་དཔེར་ན་ཞི་མི་ཡིན་ན་སྟག་དང་དེ་ཚོ་ལ་ཡང་རྦད་མཆོང་འགྲོ་འདུག་སོ་སོ་ཕྲུ་གུ་སྲུང་སྐྱོབ་ཀྱི་ཆེད་དུ་རེད་བ་ལ། སོ་སོ་བྱས་ཙང་དེ་ཚོ་རིགས་དེ་རྦད་བཅོས་མ་མ་ཡིན་པ་ངང་ངམ་ཤུགས་ཀྱིས་བྱུང་བསྡད་པ་དེ་ཚོ་རེད་བསྡད་དགོས་པ་རེད། ཨ་ནི་ཅིག་ང་ཚོས་སོ་སོའི་ཉམས་མྱོང་ཐོག་ནས་བྱས་པ་ཡིན་ན་ཡང་སོ་སོ་དང་ཞེ་དྲག་གི་རྦད་དེ་བློ་ཐག་ཉེ་པོ་སོ་སོ་དགའ་པོ་ཉེ་པོ་རྦད་དེ་ཐག་ཉེ་པོ་ཡིན་ས་འདི་ཚོའི་ཐོག་ལ་དཀའ་ངལ་འཕྲད་དུས་ཙམ་པ་ལམ་སང་ཁོ་ཅིག་ཕར་རོགས་པ་བྱས་ཁོ་དཀའ་ངལ་སེལ་ཡ་ལ་ཁོ་འཇུག་ཡ་དེ་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་དེ་སྙིང་རྗེ་དེ་སྐུ་མདུན་ནས། འདི་སྙིང་རྗེ་དེ་ས་བོན་ལྟ་བུ་རེད། ང་ཚོ་ཚང་མ་ལ་ཡོད་རེད། བྱས་ཙང་འདི་དཔེ་རྩ་ཆེན་པོ་རེད། ཁོ་ཕྱོགས་རིས་ཅན་ཆགས་བསྡད་ཡོད་རེད་དེ་བཅོས་མ་མ་ཡིན་པ། ད་དེ་རིང་ཁ་སང་གི་སྤྱི་ཚོགས་ལ་ག་རེ་དགོས་ཀྱི་རེད་ཟེར་དུས་ང་ཚོས་ད་སུ་རེད་ཟེར་ན་རེད་བ་ལ། སྙིང་རྗེ་དེ་རྒྱ་སྐྱེད་བྱེད་དགོས་ཀྱི་རེད། རྒྱ་སྐྱེད་པ་ལ་ད་སྙིང་རྗེ་ཁྱབ་ཆེ་རུ་བཏང་བ་ལ། ད་སྤྱིར་བཏང་བྱས་ན། དེ་ཚན་རིག་གི་འཕེལ་རིམ་ཐོག་ནས་བཤད་ན་རེད། ནང་ཆོས་ཐོག་ནས་ཞུས་པ་ཡིན་ན་རེད། དེ་ང་ཚོ་སྙིང་རྗེ་དེ་ཞེ་དྲག་ཁྱབ་ཆུང་ཆུང་ཆགས་བསྡད་ཡོད་རེད། སོ་སོ་སྙིང་བརྩེ་ས་དེ་ལ་སྙིང་རྗེ་ཡོང་བསྡད་ཡོད་རེད། སོ་སོ་ཕ་མ་བུ་ཕྲུག་དང་སོ་སོ་བ་དེ་རེད་བ། ད་ཚན་རིག་ཐོག་ལ་བཤད་ན་ཡིན་ན་in-group bias ཟེར། སོ་སོའི་ཕྱོགས་དང་གཞན་གྱི་ཕྱོགས། རང་གཞན་ཁོ་དབྱེ་བ་ཕྱེ་བྱས་རང་གི་ཕྱོགས་ཡིན་པ་ཡིན་ན་ཨ་ནི་ཅིག་ད། ཅིག་རང་བཞིན་གྱི་རེད་བ། ད་ཁོ་རང་བཞིན་ལྷན་སྐྱེས་ཀྱི་ཅིག་སེམས་ཐག་ཉེ་བོ་དང་འདི་ཡོང་ཡ་དེ་ཁོ་ཆོས་ཉིད་དུ་ཆགས་བསྡད་དུས། ད་ཡིན་ན་ཡང་བར་མའི་སེམས་ཅན་ལ་ང་ཚོ་ཅིག་ངོ་ཤེས་མ་ཤེས་པ་དེ་ནས་ཡོད་རེད་བ། ད་སོ་སོ་ལ་ཅིག་དམིགས་བསལ་ཕོག་ཐུག་མེད་པ་བྱས་ཅིག་ཕན་ཐོགས་བྱུང་བ་ཧ་མ་གོ་བ། དེ་ཚོ་རིགས་དེ་ལ་བཏང་སྙོམས་ཀྱི་སེམས་ཡོང་གི་རེད། ཨིན་ཌི་ཕ་རེན་སི་ཟེར་དེ་ཨིན་ཇི་ནང་ལ་བཏང་སྙོམས། བཏང་སྙོམས་ཟེར་དེ་ཡང་ང་ཚོ་ད་ལྟ་དེ་ཉེ་རིང་ཆགས་སྡང་དང་འབྲེལ་ནས་ཟེར་དེ་དེ་ཙམ་མ་ཡིན་པ་རེད་བ། ད་ཁོ་ཅིག་ཁོ་ལ་དཀའ་ངལ་ཅིག་བྱུང་བསྡད་པ་ཡིན་ན་ད་རང་ཅིག་སྣང་བ་མ་བཏང་ན་ཁོ་དེ་ནས་ཡོང་གི་རེད་བ། དཔེར་ན་སོ་སོ་སྤུ་གུ་ཅིག་ཕེབས་ཏེ་ཟ་བསྡད་ཡོད་ན་ལམ་སང་ཁོ་མཆོང་འགྲོ་གི་རེད་བ། ངོ་མ་ཤེས་པ་ཅིག་འདུག་ད་ག་རྒན་པ་དེ་ལྷག་པར་དུ་ཆང་རག་འཐུང་བསྡད་མཁན་དེ་ནས་ད་ཚོ་ཚིག་ཨ་འདི་འདུག་ལྟ་བྱས་ནས་ནི་ཁོ་མི་ཤེས་ཚོར་བ་སྐྱེ་མེད་པ་བྱས་ནས་འགྲོ་ཡ་དེ་ནས་ཡོང་གི་འདུག་སོ་སོ་དགྲ་ལྟ་བུ་ཅིག་འདུག་དུས་ན་ཨ་ཕན་པོ་བྱུང་སོང་ཟེར་ནས་དགའ་ཚོར་ཡོང་ཡ་དེ་རེད་བ་ལ། དགྲ་ལ་བརྟེན་ནས་ལྡོག་པའི་སོ་གསུངས་འདུག་རེད་བ། ད་བྱས་ཙང་དེ་རིགས་དེ་དེ་ནས་ཀྱི་ད་ཕྱོགས་རེ་སྒང་ལ་འགྲོ་བ་ཡིན་ན། བྱམས་སྙིང་བྱམས་པ་དང་བརྩེ་བ་གཉིས་དེ་དགོས་མཁོ་རེད་གསུང་ཡ་ཅིག་གསུངས་འདུག་བ། ད་དེ་དགོས་མཁོ་རེད་གསུང་དུས་ཙམ་པ་སྤྱི་ཚོགས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བྱམས་བརྩེ་ཁྱབ་ཆེ་རུ་མ་བཏང་བ་ཡིན་ན་དཀའ་ངལ་མང་པོ་ཅིག་ད་ཁོ་ཅིག་རང་གི་ཕྱོགས་དང་གཞན་གྱི་ཕྱོགས་ཅིག་རང་ཕྱོགས་ལ་དཔེ་ཞོལ་ཞིག་དཔེ་ཁོ་རང་ཅིག་སྐྱོབ། གཞན་ལ་དང་པོ་བྱེད་དུས་དམག་དང་དེ་ཚོ་མང་པོ་དེ་ཡོང་གི་རེད་བ། དམག་ལ་ཆ་བཞག་པ་ཡིན་ན་དམག་མི་ཁོ་རང་ཚོ་བར་ལ་ཞོལ་ཞིག་དཔེ་དམ་དུ་དམ་དུ་འགྲོ་གི་རེད། ཨ་ནི་དགྲ་ལ་དཔེ་ཁ་གཏད་བཅག་དགོས་རེད་བ། བྱས་ཙང་འདི་དེ་ནས་ཀྱི་དེ་ཕྱོགས་རིས་ཅན་དེ་དེ་གོ་ཆོད་ཀྱི་མི་འདུག་ད་དེ་རྒྱ་སྐྱེད་བྱེད་དགོས་རེད། རྒྱ་སྐྱེད་གནང་ཡོང་དུས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་Harvard Review་ནང་ལ་དེ་དཔྱད་རྩོམ་ཅིག་བཏོན་གནང་ཡོད་རེད། དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ང་ཚོ་འདི་ནང་ལ་ཡང་CBCT་གི་སི་ལའིཌ་དེ་ཚོ་ནང་ལ་ང་ཚོ་ཡོད་དེ་དེ་དྲངས་བཞག་པ། རེད་བ། ད་དེ་སྙིང་རྗེ་དེ་ང་ཚོ་ཚང་མ་ལ་ཡོད་རེད་གསུང་ཡ་དེ་གཅིག་བྱས། ད་ཡིན་ན་ང་ཚོས་Using intelligence and conviction, we must expand compassion to reach all 7 billion people ཟེར་ནས་ད་དེ་བསམ་ན་དེ་བཏོན་གནང་དུས་ཙམ་པ་འཛམ་གླིང་ནང་ལ་མི་འབོར་དེ་ད་དུང་ཕྱུར་70་ཀྱི་ཡོད་པའི་སྐབས་དེ་ད་ལྟ་80་ཞིག་ཡོད་རེད་བ། འོ་དེའི་སྐབས་དེ་ལ་བཏོན་བཞག་པ་དེ་ནང་ལ་ང་ཚོ་རིག་པ་རྣམ་དཔྱོད་བེད་སྤྱོད་བཏང་ནས་དེ་ནས་ཀྱི་ཅིག་ས་བོན་ལྟ་བུ་ཡོད་པའི་སྙིང་རྗེ་དེ། ཨ་ནི་རྒྱ་སྐྱེད་བྱས་ནས། ད་འཛམ་གླིང་ནང་ལ་མི་དུང་ཕྱུར་70་ཡོད་པ་ཚང་མ་ལ་ཁྱབ་ཐུབ་པ་བྱེད་ཐུབ་ཀྱི་རེད། བྱེད་དགོས་རེད། བྱས་ཙང་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ནང་ལ་སྙིང་རྗེ་དེ་བས་ཁོ་རང་སྙིང་རྗེ་ཁྱབ་ཆུང་ཆུང་གི་སྐད་ཆ་མ་རེད། སྙིང་རྗེ་དེ་བས་ག་ཚོད་ཐུབ་ཐུབ་རྒྱ་ཆེན་པོ་ནས་མི་ཙམ་དུ་མ་ཟད་དུད་འགྲོ་ལ། འདུག་ཅེས་པའི་ཁྱི་ཞི་མི་ལ་སོགས་པ་དེ་ཚོ་ལ་འདུག་བྱེད་དེ་དགོངས་པ་ད་ག་རང་རེད། ད་བྱས་ཙང་འདི་ཡིན་དུས་བྱམས་བརྩེ་ག་འདྲས་ཅིག་སྤེལ་བ་རེད། སྤེལ་ཡག་གི་ཐབས་ལམ་དེ་ནང་པའི་ཆོས་ནས་དེ་ཁ་སང་ངས་ཞུས་ཡིན་པ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡོང་དུས་ཙམ་པ། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་དཔེ་ལྟ་ཁོ་རྨང་གཞི་མ་སོང་ན། བྱམས་བརྩེ་རེད་གསུངས་ཡོད་རེད། ཁོ་ནས་ནི་Beyond Religion ནང་ལ་དེ་ལེའུ་གཅིག་ཡོད་ན་དེ་རྫོགས་མཚམས་དེ་ལ། བཟང་སྤྱོད་ཀྱི་དཔེ་ལྟ་དགོས་ཡ་དེ་མེད་ན་མི་རུང་བ་དགོས་ཡ་དེ་བྱམས་བརྩེ་རེད། དགོས་པ་རེད། ད་དེ་ལ་འདིའི་གཞུག་གུ་གི་ལེའུ་གཉིས་པ་དེ་ལ་ན་དེ་ང་ཚོ་དབྱེ་ཆོས་ཀྱི་སེམས་དེ་ད་ལྟ་དེ་discernment ཟེར་ནས་རེད་བ། ད་ཤེས་རབ་ཀྱི་སྐོར་རེད། འདི་སྙིང་རྗེ་དེ་ད་གལ་ཆེ་ཤོས་དེ་རེད། མེད་ན་མི་རུང་བ་དགོས་ངེས་ཅན་དེ་རེད་དེ། ཡིན་ན་ཡང་བྱམས་བརྩེ་དེ་ཕར་ལས་ལ་ཕར་འཁྱེར་བ་ལ་ཨ་ནི་ཤེས་རབ་ཀྱི་གྲོགས་དགོས་རེད། བྱས་ཙང་དེ་ལ་ཨ་ནི་རྣམ་དཔྱོད་ཀྱི་འདུག་བྱས། ད་གང་ཚེ་དེ་བྱམས་བརྩེ་དེ་ང་ཚོ་བྱམས་བརྩེ་དེ་དཔྱད་སྒོམ་རེད་འཇོག་སྒོམ་རེད། སྒོམ་རྒྱག་ཡོང་དུས། རེད་བ་ལ། བྱས་ཙང་བྱམས་པ་དང་སྙིང་རྗེ་ལྟ་བུ་དེ་ཐོག་མར་དཔྱད་སྒོམ་གྱི་ཐོག་ནས་ཁོ་རྒྱ་ཆེ་རུ་བཏང་བ་འདི་ཚོ་དང་། དཔྱད་སྒོམ་གཙོ་བོ་རེད་བ། དང་པོ་དཔྱད་སྒོམ་གྱི་མཐའ་ལ་འཇོག་སྒོམ་གྱི་ཨ་ནི་དེ་ཁོ་བརྟན་དུ་བཏང་ཡ་དེ་འདུག་བྱས། བྱས་ཙང་འདི་ཡིན་དུས། ཤེས་རབ་ཀྱི་གྲོགས་དགོས་པ་རེད། སྐུ་མདུན་ནས་རྣམ་དཔྱོད་ཡིན་ན་རེད། ད་ང་ཚོ་intelligence རེད་བ། ད་དེ་ཤེས་རབ་བེད་སྤྱོད་བཏང་བྱས་ཨ་ནི་རྒྱ་སྐྱེད་བྱེད་དགོས་རེད་གསུང་གི་རེད་བ། ད་ཡིན་ན་ཤེས་རབ་གྲོགས་བཏང་ནས་སྙིང་རྗེ་རྒྱ་ཆེ་རུ་ག་འདྲས་བཏང་དགོས་རེད། ཤེས་རབ་ག་རེ་དགོས་དགོས་རེད་དེ་ལ། ད་དེ་ལ་ཀ་བ་གཉིས་དེ་གསུང་བ་རེད། གཅིག་དེ་common humanity། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། ད་མི་ལ་ཆ་བཞག་པ་ཡིན་ན་གཅིག་གྱུར་གྱི་འདུ་ཤེས། གཉིས་པ་དེ་ལ་རྟེན་འབྲེལ། འདི་ནང་ཆོས་ཐོག་ནས་བཤད་པ་ཡིན་ན། དཔེར་ན་རྣམ་པ་ཚོ་ལམ་རིམ་གཟིགས་མྱོང་མཁན། ད་ཆོས་ལ་ཆོས་དགེ་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད་བ། ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་འདུག་དཔེར་ན་ད་ལྟ་དེ་རེད་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བའི་སྐབས་སུ་ད་གཞན་དོན་དོན་གཉེར་གྱི་བློ་སྐྱེ་བ་དེ་ད་གཙོ་བོ་བཞག་དགོས་པ་རེད་བ། གཞན་དོན་དོན་དུ་གཉེར་བའི་བློ་རེད་བ། གཞན་དོན་དོན་གཉེར་དེ་ད་ཁོ་དེ་ཁོ་གཞན་ལ་ཕན་པ་བསམ་པ། གཞན་ལ་ཕན་ཐོགས་བྱས། ད་དེ་ཁོ་རྩ་བ་དེ་སྙིང་རྗེ་སྒང་ལ་སླེབས་དགོས་ཀྱི་རེད་བ། བྱས་ཙང་དེ་ནས་ཀྱི་གཞན་དོན་དོན་གཉེར་སྐྱེ་བའི་གཞི་སྒྲུབ་པ་དང་གཞན་དོན་དོན་གཉེར་སྐྱེ་བའི་དེ་བློ་སྐྱེ་བ་དངོས་ཡིན་ན་ད་གང་བྱེད་དེ་བྱེད་པ་རེད། འོ་དེ་བྱེད་དུས་གཞན་ལ་ཕན་ཐོགས་བྱེད་ཡ་གི་བློ་སྐྱེ་ཡ་གི་གཞི་རྟེན་མ་དུ་སྒྲུབ་ཡ་དེ་ག་རེ་དགོས་རེད་ཟེར་ན། གཅིག་དེ་གཉིས་གསུངས་པ་རེད། གཅིག་དེ་ཨ་ནི་ཀུན་ལ་སྙོམས་པའི་སེམས་སྒོམ་པ། ཀུན་ལ་སྙོམས་པའི་སེམས་སྒོམ་པ་དེ་ག་རེ་རེད། བཏང་སྙོམས། བཏང་སྙོམས་ནང་ལ་དེ་ཉེ་རིང་ཆགས་སྡང་མེད་པ་ཙམ་གྱི་བཏང་སྙོམས་མ་ཡིན་པ། དེ་སྒང་ལ་སླེབས་དུས་ཙམ་པ་ཁོ་དེ་བཏང་སྙོམས་དེ་ལ་ད་གང་བྱེད་རང་ཕྱོགས་དང་གཞན་ཕྱོགས་གཉིས་བྱས་ནས་སྐབས་དེ་ལ་སྡུག་བསྔལ་འདོད་པ་དང་མི་འདོད། སྡུག་བསྔལ་མི་འདོད་པ་དང་སྡུག་བསྔལ་འདོད་པ་གཅིག་མཚུངས་ཡིན་པ། འོ་དེ་ད་དེ་རྣམ་དཔྱོད་བེད་སྤྱོད་བཏང་དགོས་ཀྱི་འདུག་ང་ལ། དཔེར་ན་བདེ་བ་འདོད་པ། སྡུག་བསྔལ་མི་འདོད་པ་ནང་བཞིན། མི་ཕར་ཕྱོགས་ཡིན་པ་ཡིན་ན་ཡང་། དེ་སོ་སོ་ངོ་ཤེས་རུང་མི་ཤེས་རུང་། དེ་ཁོ་ལ་ཡང་དགོས་མཁོ་ཡོད་རེད། གཟུགས་པོའི་ཐོག་ནས་དགོས་མཁོ་ཡོད་རེད། སེམས་མྱོང་གི་ཐོག་ནས་དགོས་མཁོ་ཡོད་རེད། སྤྱི་ཚོགས་ལ་བརྟེན་པའི་སེམས་ཅན་emotional need, physical need རེད་བ། ད་ཁ་ལག་མ་རག་ན་ལྟོགས་ཤི་ཐེབས་ཀྱི་རེད། འོ་དེ་ཚོ་དེ་ཡོད་པ་ནང་བཞིན་ད་ང་ལ་མི་གིས་ཅིག་ཚིག་རྩུབ་པོ་ལབ་པ་ཡིན་ན་མ་བདེ་བ་ཡོང་གི་རེད། བྱམས་པོ་བྱས་པ་ཡིན་ན་ཅིག་དགའ་ཚོར་ཡོང་གི་རེད། ད་དེ་ཚོ་ཚང་མ་ཅིག་སོ་སོའི་ཐོག་ནས་ཡག་པོ་ཅིག་ར་འཕྲོད་པ་ཡིན་ན། ཨ་ནི་གཞན་དེ་ཡང་སྡུག་བསྔལ་མི་འདོད་པ་སྡུག་བསྔལ་འདོད་པ། ཁ་ཚ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་པ། ད་ག་ནང་བཞིན་དེ་ཙམ་དུ་མ་ཟད། དཔེར་ན་སོ་སོ་ལྟ་བུ་ཆ་བཞག་པ་ཡིན་ན་ཡང་། དཔེ་ང་ཚོ་དཔེ་སྐྱོན་མེད་པ། དཔེ་མ་རེད་བ། ང་ཚོ་ལ་ཅིག་ཤེས་ཡོན་གྱི་ཐོག་ནས་མ་འདང་བ་ཡོང་གི་རེད། རེད་བ། འོ་དེ་ནས་ཀྱི་སྐྱོན་གྱིས་ང་ཚོ་ཡིན་ན་ནོར་འཁྲུལ་ཤོར་བ་ཡོང་གི་འདུག་ང་ཚོ་ཡིན་ན་ཚིག་རྩུབ་པོ་ཐོན་པ་ཡོང་གི་འདུག་སོ་སོ་ཡིན་ན་ཁོང་ཁྲོ་བག་ཆགས་ཀྱི་དབང་གིས། རེད་བ། སྔར་གྱི་ང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་དུ། ང་རང་ལས་དང་དབང་ད་ནང་ཆོས་སྦྱར་དགོས་ཀྱི་རེད། ད་ནང་པའི་སྤྱི་ཚོགས་ལ་ད་ལྟ་རྒན་ལགས་ཀྱིས་གསུངས་ཡ་བདེན་པ་རེད། སྐུ་མདུན་གྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ནང་པའི་སྤྱི་ཚོགས་ལ་དགོས་ཀྱི་མ་རེད་དེ་གསུངས་ཡོད་མ་རེད། ག་རེ་གསུངས་ཡོད་རེད་ཟེར་ན། ཕ་མེས་ནས་ནང་ཆོས་ཡོད་བསྡད་པའི་བོད་པའི་ལྟ་བུའི་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན། ཆོས་དད་མེད་མཁན་ཚོ་ལ་ཁྲིད་པ་ནང་བཞིན་དགོས་ཀྱི་མ་རེད། ཆོས་དད་མེད་མཁན་ཚོ་ལ་སླེབས་དུས་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་དང་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པ་དང་། ཨ་ནི་དཔེར་ན་ཡེ་ཤུ་ཆོས་དད་ཡིན་ན་ཁོ་དེ་God དང་འདི་ཚོ་གི་དེ་ཡོང་གི་རེད་བ། ཨོ་དེ་དེ་ནས་ད་ནང་ཆོས་ཕ་མེས་ནས་ནང་ཆོས་ཡོད་ཚད་ལ་ཅིག་ཆོས་དད་མེད་མཁན་ལ་ཁྲིད་པ་ནང་བཞིན་འདི་དགོས་ཀྱི་མ་རེད། ནང་ཆོས་དང་སྦྱར་དགོས་ཀྱི་རེད། ཡིན་གཅིག་མིན་གཅིག་བྱས་ཙང་ངས་ད་ང་ཚོ་དེ་འདི་པ་ཡིན་ན་རེད། ཨ་རི་དང་འདི་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ཞུ་དུས་ཙམ་པ་ཡིན་གཅིག་མིན་གཅིག་ནང་ཆོས་དང་སྦྱར་དགོས་རེད། ཡེ་ཤུ་གི་དུས་ཚོད་ཡིན་ན་ཁོང་ཚོ་ཡེ་ཤུ་དང་སྦྱར་དགོས་རེད། ཁོ་རང་ཚོ་ཁོ་དེ་ཡོད་མཁན་དུས་ཚོད་ཀྱི་གོཌ་གི་གཅིག་གཅིག་རེད། ཁོ་རང་ཚོ་དད་པ་ཡོད་པ་སོང་ཙང་དེ་གི་ཐོག་ནས་ཁོང་ཚོ་ཅིག་སྐུ་མདུན་ནས་ནམ་རྒྱུན་ནས་གསུང་གི་འདུག་བློ་ཐག་ཉེ་པོ་ཡོང་བ་ལ་ནང་པའི་ཐོག་ནས་བྱས་པ་ཡིན་ན་ང་ཚོ་ཕྱོགས་གཅིག་ནས་སྐྱེ་བ་ཅིག་བྱེད་ཀ་ཅིག་མར་ཤེས་ད་གང་ཅིག་སྐྱེ་བ་སྔ་མ་རྣམས་སུ་མ་བྱས་པ་དང་འདི་ནས་ཀྱི་བསམ་བློ་བཏང་བ་ཡིན་ན་ཏོག་ཙམ་གང་ཚོད་ཡིད་ཆེས་ཡོད་རེད་བ། སྐྱེ་བ་སྔ་མའི་ཡིད་ཆེས་ཡོད་པ་སོང་ཙང་འཇུག་བདེ་པོ་འདུག་བ། སེམས་ཉེ་པོ་ཡོང་གི་འདུག་བ། ཡེ་ཤུ་ལྟ་བུ་ཡིན་ན་ཡིད་ཆེས་ཡོད་མཁན་ད་ག་ཡེ་ཤུ་མིང་ཙམ་གྱི་ཡེ་ཤུ་མ་ཡིན་པ། ད་ནང་པ་ཡིན་ན་མིང་ཙམ་གྱི་ནང་པ་མ་ཡིན་པ་ཡིད་ཆེས་ཡོད་མཁན་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོའི་མ་གི་ཐོག་ནས་ཅིག་བྱམས་བརྩེ་བྱུང་བ་བཀའ་དྲིན་བྱུང་བ་འདི་ཚོར་ཡོང་དུས་ཨ་ནི་ད་ག་ནང་བཞིན་གཞན་པ་སུ་དང་སུ་ཡིན་ན་སྐྱེ་བ་སྔ་མ་རྣམས་སུ་ད་ག་རང་མ་བྱས་པ་དྲིན་གྱིས་བསྐྱངས་པ་དེ་ཡོང་དུས་ཁོ་རང་བཞིན་གྱི་བློ་ཐག་ཉེ་པོ་ཡོང་གི་འདུག་བ། ཁོ་སྙིང་བརྩེ་བས། ད་ག་ནང་བཞིན་ཡེ་ཤུ་ལྟ་བུ་ཡིན་ན་ཅིག་མི་ཚང་མ་འཇིག་རྟེན་བཀོད་པ་པོས་ད་ཅིག་བཟོས་པ། འོ་འདུག་སེ་ཡོང་དུས་ཚང་མ་ང་ཚོ་སྤུན་ཀྱག་ནང་བཞིན་གྱི་འདུ་ཤེས་ཡོང་གི་རེད། ད་ང་ཅིག་དཀོན་མཆོག་གིས་བཟོས་པ་ནང་བཞིན་ཨ་ནི་མི་དེ་དང་དེ་དཀོན་མཆོག་གིས་བཟོས་པ། ང་ཚོ་དེ་སྐུ་མདུན་ནས་དེ་དུས་ཡང་ཡང་གསུང་གི་འདུག་བ། དེ་ནུབ་ཕྱོགས་དུ་བ་ལ་ཕེབས་དུས། བྱས་ཙང་དེ་ཡིན་དུས། ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ངས་ཁ་སང་ཞུས་པ་ནང་བཞིན་རེད། སྐྱབས་མགོན་མཆོག་གིས་དགོངས་པ་རྒྱ་ཆེན་པོ་ཞུས་བཞེས་ནས་ལོ་དཔེ་ལྟ་བདུན་རིང་ལ་དགོངས་པ་བཞེས་བྱས་འདུག་མཚོན་ན་འདི་གཏིང་ཟབ་པོ་ཧ་ལས་པ་རྒྱ་ཆེན་པོ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཅིག་ནང་ལ་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་དེ་ད་ག་ཧྲོབ་ཚ་བ་ཡིན་ན་ཅིག་དེ་ནས་བྱེད་བ་སྟེ། སྐུ་མདུན་གྱི་དགོངས་པ་ཧ་ཅང་རྒྱ་ཆེན་པོ་གཏིང་དཔོག་དཀའ་བ། འོ་དེ་ནས་རེད་ཤག་དེ་བཀའ་གནང་བ་དེ་བདེན་པ་བདེན་པ་རེད། ད་དེ་ཡོང་ས་ག་བ་ཡོང་དགོས་ཀྱི་རེད་ཟེར་དུས་ཙམ་པ་བྱམས་པ་དང་སྙིང་རྗེ་ག་འདྲས་རྒྱ་སྐྱེད་བྱེད་དགོས་རེད། ད་རྒྱ་སྐྱེད་བྱེད་པ་ལ་ཐབས་ལམ་ག་རེ་རེད་འདུག་འོ་དེ་ལ་ཡིན་གཅིག་མིན་གཅིག་སྐྱེ་བ་སྔ་མ་དང་དཔེ་ཨུ་ཚུགས་བརྒྱབ་ནས་བྱ་དགོས་རེད་པས། དཔེར་ན་ཡེ་ཤུ་ལྟ་བུ་ཡིན་པ་ཡིན་ན་སྐྱེ་བ་སྔ་མ་གི་ཡིད་ཆེས་ཁོ་རང་ཡོད་མ་རེད། ཆོས་ལུགས་ཁས་མི་ལེན་མཁན་ཡིན་ན་དེ་ཚོའི་ལབ་པ་དང་ནི་ཨམ་ཅོག་བཏབ་སྟེ་རྒྱག་ཡོང་གི་རེད། བྱས་ཙང་དེ་ཙམ་དུ་མ་ཟད་སློབ་གྲྭ་ཁག་ལ་དུས་སུ་ལབ་པ་ཡིན་ན་ཕ་མས་ཨ་ནི་རྙོག་དྲ་བཤད་བྱས་སློབ་གྲྭ་དགེ་རྒན་ཚོ་ཨ་ནི་ཕུད་ཡ་ཉེན་ཁ་ཡོང་གི་རེད། ཕྱི་རྒྱལ་ལྟ་བུ་ཡིན་ན་རེད་བ་ལ། བྱས་ཙང་འདི་ཁོ་ཆོས་ལུགས་སུ་ད་ཁས་ལེན་མི་ལེན་ག་རེ་ཡིན་པ་ཡིན་ན་མི་བཟང་པོ་བཟོ་ཡ་དེ་གལ་ཆེན་པོ་རེད་བ། ཞི་བདེ་དགོས་ཀྱི་ཡོད་ན་འདི་གི་ཆེད་དུ་བྱམས་བརྩེ་དེ་སྤེལ་དགོས་ཀྱི་རེད། བྱམས་བརྩེ་སྤེལ་ཡ་ལ་ཐབས་ལམ་དེ་ལ། གཅིག་ད་ལྟ་མི་རིགས་གཅིག་གྱུར་ང་ཚོ་བཏང་སྙོམས་སྤེལ་ཡ་ཅིག་ཡོད་རེད་བ། རང་གཞན་ད་ག་ཅིག་མཉམ་པ། བརྩེ་བ་ད་ཁོ་ཅིག་མཚན་ལྡན་བྱུང་ན་ད་བདག་གཞན་མཉམ་ཟེར་དུས་ཙམ་པ་ཅིག་གཅེས་འཛིན་མཉམ་པ་དེ་བཞག་དགོས་རེད་བ། དེ་ཁོ་གཞན་ང་ཡིན་ང་གཞན་ཡིན་དེ་མ་ཡིན་པ་བརྩེ་བ་མཉམ་པ། ཨ་ནི་བདག་གཞན་བརྗེ་བ་ཟེར་དེ་གཞན་ང་རེད་ང་གཞན་རེད་ཟེར་དེ་མ་ཡིན་པ། འདི་སོ་སོའི་ཐོག་ནས་གཅེས་འཛིན་བརྗེ་བ་དེ་ལ་ར། ད་ནམ་རྒྱུན་ནས་སོ་སོ་གཙོ་བོ་བྱས་གཞན་ཡལ་བར་དོར་བ་ནང་བཞིན་གཞན་གཙོ་བོ་བྱས་བྱས་ནི་རང་ཡལ་བར་དོར་བ། འོ་དེ་ནས་གཅིག་གི་བྱས་ཙང་འདི་ཡིན་དུས་འདི་འགྲོ་སྟངས་འདི་ཚོ་ཁོ་ནང་པའི་ཆོས་རིག་པ་དང་ལྡན་པ། དངོས་པོའི་གནས་ཚུལ་ནི་དངོས་གནས་ཚུལ་གྱི་གཞི་ལ་བཞག་ནས་ཡོང་བ་སོང་ཙང་ད་ག་རང་གཞི་ལ་བཞག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་སྙིང་རྗེ་སྤེལ་དེ་ཚོ་དཔེ་ཡོང་གི་རེད། ད་འདི་ཁོ་ང་ཚོས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ། ཨ་ནི་ཅིག་སོ་སོའི་ཆ་བ་ཡིན་ན་ཨ་ནི་དེ་ཅིག་ག་རེ་ཞུ་བ་རེད། ད་ཉོན་མོངས་པའི་གཞན་དབང་དུ་སོང་བསྡད་པ། ཁོང་ཁྲོ་དང་འདི་རེད་བ། འདི་ཚོ་གི་ཆགས་པ་དང་འདི་ཚོ་གི་ད་འདི་གི་རྐྱེན་གྱིས་ཨ་ནི་ཅིག་གི་གནས་ཚུལ་གནས་སྟངས་ཅིག་ལ་ང་ཚོ་ཨ་ནི་བྱ་སྤྱོད་དེ་ཚོ་ཅིག་གི་ད་མི་འོས་པ་དེ་ཚོ་ཡོང་སྲིད་ཀྱི་ཡོང་གི་ཡོད་པ། སོ་སོ་ལ་ཡོང་གི་ཡོད་རེད། གཞན་པ་ལ་ཡོང་སྲིད་ཀྱི་རེད། དེ་ནས་ཅིག་གི་ཐོག་ནས་ཨ་ནི་ཅིག་གཞན་ལ་དགོངས་ཡངས་ཀྱི་བསམ་པ་ཡོང་ཡ་དང་དེ་ཚོ་ཡོང་གི་རེད་མ་གཏོགས་ང་རྦད་དེ་ཡག་པོ་ཡོད། གཞན་དེ་ཨ་ནི་རྦད་དེ་འདི་ཐེབས་ཆག་རེད་ཤག་མི་འོས་པ་རེད་ཤག་རྦད་དེ་འདི་བྱས་པ་ཡིན་ན་ཁོ་དགོངས་ཡངས་ཀྱི་བསམ་པ་ཡོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་འདི་དེ་ཡོང་བ་ལ་དེ་གཅིག་གྱུར་གྱི་འདུ་ཤེས། གཅིག་གྱུར་གྱི་འདུ་ཤེས་དེ་ཁོ་མི་རེད་ང་མི་རེད་ཟེར་ཙམ་མ་ཡིན་པ། ང་ཚོ་སེམས་མྱོང་ཐོག་ཡིན་ན་ཡང་ལས་དང་ཉོན་མོངས་ཀྱི་དབང་དུ་གང་ཚོད་ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལ། ཉོན་མོངས་རྒྱུ་ནི་ཚང་བ་ཡིན། ཡོད་པ་ཚོའི་ནང་ལ་ཕྲ་རྒྱས་སྤངས་པ་མ་ཡིན་པ་ང་ཚོ་གཅིག་པ་རེད་བ། ཡུལ་ཉེ་བར་གནས་ཡོང་དུས་ཙམ་པ་ཚུལ་བཞིན་ཡིད་ལ་བྱེད་པ་དེ་གང་ཚོད་བསྟེན་ཐུབ་ཀྱི་འདུག་ང་ཡིན་ན་ད་ང་ལ་ཁོ་ང་གནས་སྟངས་ཁོ་རང་ག་རེ་ཆགས་བསྡད་འདུག་ད་ཁོ་གྲྭ་པ་རེད། ངེས་པར་དུ་སྐྱབས་བབས་ཚར་འདུག་ད་དེ་མ་ཡིན་པ་ ཡང་ནས་ཡང་དུ་ཁོང་ཁྲོ་ཡོང་ཡ་དང་དེ་ཚོ་ད་ཁོ་ཉོན་མོངས་ཀྱི་དབང་དུ་སོང་ནས་འདི་རྣམ་འགྱུར་ཐོག་ལ་ཐོན་ཡ་དེ་ཕར་ཁོ་མྱུར་པོ་ཞེ་པོ་ཅིག་རེད་འདུག་ད་དེ་ཚོ་སོ་སོའི་ཐོག་ལ་ཅིག་སོ་སོ་ཨ་ལེ་ཁོ་དཔེར་ན་ང་ཚོ་ནམ་རྒྱུན་ནས་ཅིག་བཤགས་པ་དང་སྡིག་སྦྱང་དང་དེ་ཚོ་བྱེད་ཡོང་དུས་ཙམ་པ་ཨ་ནི་བདག་ནི་མི་ཤེས་རྨོངས་པ་ཡིས། རེད་བ། དམ་ཚིག་ལ་ནི་ཉམས་སུ་ཡོང་བ། མི་ཤེས་རྨོངས་པ་ཡིས། ད་དེ་སོ་སོ་ཨིན་ཇི་ནང་མ་སོང་ན། Limitations of the རེད་བ། ང་ཚོ་limited understanding, limited knowledge. འོ་དེ་ནས་ཀྱི་ད་དེ་ཚོ་རིགས་དེ་འགྲོ་བ་མི་གཅིག་གྱུར་སྒང་ལ་དེ་གྲུབ་པ་ད་ནི་མ་གཞི་དེ་མང་པོ་ཐོན་ཡོང་གི་རེད། རྟེན་འབྲེལ་དེ་ཀ་བ་གཉིས་པ་ལྟ་བུ་བྱས་ཏེ་རྟེན་འབྲེལ་དེ་ད་ལྟ་དེ་པེན་གུན་གྱི་དེ་བྱུང་སོང་ཨ། པེན་གུན་དེ་གིས་ག་རེ་མཚོན་སོང་ཞེས་དུས་ཙམ་པ་ད་དེ་ཚོ་བད་ཁ་ཕྱིར་བལྟས་བྱས་ནས་འགྲེལ་བཤད་རྒྱབ་བྱས་བད་ཁོ་རང་བད་དེ་བཞུགས་ཁྲི་སྒང་ལ་བསྡད་བྱས་འགྲེལ་བཤད་རྒྱབ་དུས་དེ་SEE-Learning དང་དེ་ཚོ་གི་དེ་ཁྲིད་ཐབས་དེ་Sage on the stage མ་ཡིན་ཟེར་བ་རེད། Sage in the stage ཟེར་ན་དྲང་སྲོང་ད་ལྟ་ཁྲི་སྒང་ལ་བཞུགས་བྱས་གསུང་ཡ་འོ་དེ་ནས་མ་རེད། Guide on the side, guide. སྣེ་ཁྲིད་མཁན་ཁོ་ཁྲིད་ཁོ་དེ་བྱས་ཁོ་སྐྱོར་རོགས་བྱེད་བྱེད་འདུག་འོ་འདུག་བྱས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོ་སོ་སོའི་མཉམ་དུ་མཉམ་དུ་འགྲོ་བ་རེད་མ་གཏོགས་སོ་སོ་དེ་ཐ་དད་པ་ཡིན་པ་དེ་སོ་སོ་དེ་གཞན་པ་རྩ་ནས་ད་ཁོ་གཞན་ནས་རེད་ཟེར་དེ་ནས་མ་ཡིན་པ་སོ་སོ་དང་གཞན་ལ་ཅིག་ཁྱད་པར་ཧ་ཅང་གི་ཆེན་པོ་མིན་པ་དེ་ངོས་འཛིན་བྱེད་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འགྲོ་གི་རེད་བ། བྱས་ཙང་ད་ལྟ་དེ་པེན་གུན་གྱི་འདི་བྱས་པ་ཡིན་ན་ང་ཚོས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་ཁ་ནས་ང་ཚོ་བརྒྱ་སྟོང་ག་ཚོད་བཤད་པ་ཡིན་ན་སོ་སོ་གིས་མ་མྱོང་གི་བར་དུ་དེ་ག་རེ་ཡིན་མིན་དེ་དེ་གི་ཅིག་གི་རེད་བ། ད་རིན་ཐང་དེ་ཁོ་སོ་སོ་ར་འཕྲོད་པའི་ཐོག་ནས་ངོས་བཟུང་ཐུབ་ཀྱི་མ་རེད། དཔེར་ན་སི་པན་ལྟ་བུ་ཆགས་ཡིན་ན་སི་པན་ཁ་ཚ་པོ་རེད་ཅེས་ཅིག་ག་ཚོད་འགྲེལ་བཤད་བརྒྱབ་བྱས་ཚན་རིག་གི་ཐོག་ནས་ད་དེ་རྫས་དང་དེ་ཚོའི་ཐོག་ནས་བརྒྱབ་པ་ཡིན་ན་སོ་སོའི་ལྕེ་ཐོག་ལ་མ་སླེབས་ཀྱི་བར་དུ་ཚ་པོ་ག་འདྲ་ཡིན་མིན་དེ་སོ་སོས་མྱོང་ཐུབ་ཀྱི་མ་རེད་བ། ད་དེ་མ་མྱོང་བའི་བར་ལ་ཨ་ནི་ཁོ་ཅིག་དེ་སི་པན་ད་སི་པན་དགའ་པོ་ཡོད་ན་དེ་ལ་ཁོ་རིན་ཐང་དང་དགའ་པོ་མེད་པ་ཡིན་ན་ཨ་ནི་དེ་ཁོ་ཕར་གཡོལ་ཡ་དང་དེ་ཚོ་ཁོ་རང་བཞིན་གྱིས་ཡོང་ཡ་ཁག་པོ་རེད་བ། བྱས་ཙང་དེ་ཡིན་དུས་བྱམས་བརྩེ་ངོས་སྐུ་མདུན་ནས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་ནང་ལ་གསུངས་དུས་དེ་ལ་ཆ་ཤས་གསུམ་གྱི་ཐོག་ནས་དེ་ཡོང་གི་རེད་གསུངས་ཡོད་རེད། ད་ཆོས་ལུགས་བཞག་ན་འགྲིག་གི་རེད། ད་ཆོས་ལུགས་ཡོད་མཁན་ཚོ་ཆོས་ལུགས་དགོས་ཀྱི་རེད། ཆོས་ལུགས་དེ་མེད་པ་ཡིན་ན་ཡང་རྐྱེན་གསུམ་བཞག་ནས་གཅིག་དེ་སོ་སོ་སྒེར་གྱི་མྱོང་བ། ད་གིན་བསྟན་བསོད་ནམས་ལགས་ཀྱིས་གསུངས་ཏེ། Personal experience། མཚམས་མཚམས་common experience ཐུན་མོང་གི་མྱོང་བ་གསུང་གི་རེད། མང་ཆེ་བ་དེ་personal experience ཟེར་ཏེ་སོ་སོ་རང་གི་མྱོང་ཐོག་ནས་རེད་བ། ད་ང་ཚོ་དཔེར་ན་དེ་དངོས་སྟོབས་དང་རྟགས་དང་དེ་ཚོ་གི་ཐོག་ནས་གཏན་ལ་འབེབས་ཡོང་དུས་ཙམ་པ་མཐའ་མ་མཐར་མངོན་སུམ་ལ་བབས་ཡོང་དགོས་རེད་བ། རེད་བ། མཐའ་མ་དེ་ག་རེ་བྱས་ནས་རེད། མཐའ་མ་དེ་ལ་ཁོ་རྩ་བ་མངོན་སུམ་ལ་མ་ཐུག་གི་བར་དུ་དངོས་སྟོབས་ཐོག་ནས་གཏན་འབེབས་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་དུས་ད་ག་ནང་བཞིན་ད་ལྟ་དེ་ལ་ཆ་བཞག་ན་བྱམས་བརྩེ་རྩ་ཆེན་པོ་རིན་ཐང་ཆེན་པོ་ཅིག་ངོས་འཛིན་ཡོང་བ་དེ་ལ་མཐོང་བ་དེ་ལ་ངེས་པ་དེ་ལ་དེ་ལ་ངེས་ཤེས་རྙེད་པ་དེ་ལ་སོ་སོ་རང་གི་མྱོང་ཐོག་ནས་རྩ་ཆེན་པོ་ཡིན་པ་དེ་ངོས་བཟུང་དགོས་པ་དེ་གལ་ཆེན་པོ། ད་དེ་དཔེར་ན་པེན་གུན་ལྟ་བུ་ཆ་བཞག་པ་ཡིན་ན། བྱ་དེ་ཀི་ལོ་མི་ཊར་8000གི་ས་ཆ་ལ་འགྲོ་གི་རེད། ཁོ་དེ་ད་སྒོ་ང་བཏང་དགོས་དེ་སྐབས་དེ་ལ་སླེབས་དུས་དེ་ཚར་ཚར་ནས་ཀི་ལོ་མི་ཊར་8000ཡང་ཚུར་ལ་ཚུར་ཡོང་བ་ཅིག་ཁོ་རྩ་ལ་ཡོང་ནས་ཟླ་བ་མང་པོ་ཅིག་ཏུ་བསྡད་དགོས་པ་རེད། སེམས་ཐག་ཉེ་བོ། དེ་ལ་རྩ་བ་དེ་ག་རེ་ཆགས་དགོས་འདུག་ཁོ་ཚུར་དུ་ཁྲིད་ཡོང་མཁན་དེ་ག་རེ་གིས་ཁྲིད་ཡོང་དགོས་པ་རེད། བརྩེ་བ། ཡིད་དུ་འོང་བའི་བསམ་པ་བརྩེ་བ་ཚོར་བ་འདི་གིས་ཁྲིད་ཡོང་བ། ད་དེ་ཡིད་འོང་གི་ཚོར་བ་དེ་ག་རེ་གིས་བྱུང་བ་རེད། པེན་གུན་ལ། ཁོ་དཔེ་ཆ་ལྟ་བྱས་ཨ་ནི་ཅིག་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ་བྱས་འདུག་བྱུང་བ་རེད་པས། ག་འདྲ་གི་ཐོག་ནས་བྱུང་བ་རེད། ཁོ་ཕར་ཕྱོགས་ཀྱིས་ཁོ་ཤི་འགྲོ་བྱས་ཡོང་དུས་ཙམ་པ་བརྩེ་བས་བསྐྱངས་ནས། རེད་བ། ད་དེ་གི་ཨ་ནི་ཁོ་རང་བཞིན་གྱི་དྲིན་དྲན་གྱི་ཚོར་བ་སླེབས་སོང་། དྲིན་དྲན་དེ་ཁོ་ཅིག་ཕར་ཕྱོགས་ཀྱིས་སོ་སོ་ལ་ཕན་ཐོགས་ཡོང་དུས་ང་ཚོ་ འཕེལ་རིམ་ཐོག་ནས་ཆ་བཞག་པ་ཡིན་ན་རེད། ནང་ཆོས་ཐོག་ནས་ཞུས་ན་མ་འགྲིག་པ་ཡོད་ཀྱི་མ་རེད། དེ་གང་ཅི་རང་བཞིན་ལྷན་སྐྱེས་ལ་ང་ཚོ་ལ་བག་ཆགས་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་གཞན་གྱིས་སོ་སོ་ལ་ཕན་ཐོགས་བྱས་ཡོང་དུས་ཕར་ཕྱོགས་རིན་ཐང་མཐོང་། དེ་རེད་བ། ལམ་རིམ་ཆེན་པོ་ནང་ལ་དེ་ག་ཚོད་དེ། སྙིང་དེ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་དུས་ཙམ་པ། འདི་གི་གེགས་གཙོ་བོ་དེ་ག་རེ་གསུངས་ཡོད་རེད། རང་དང་གཞན་གཉིས་སྔོ་སེར་ལྟ་བུ་དཔེ་ཁོ་རང་འབྲེལ་མེད་ལྟ་བ་དེ་གེགས་དེ་ཆགས་འགྲོ་གི་རེད། དེ་མ་ཡིན་པ་རང་གཞན་གཉིས་དེ་དཔེ་འབྲེལ་མེད་མ་ཡིན་པ་དེ་ག་འདྲས་འགྲོ་གི་རེད་ཟེར་ན། སོ་སོ་ལ་དགོས་མཁོ་གང་ཡིན་པ་དེ་ཕན་ཐོགས་དེ་གཞན་དུ་འབྱུང་གི་ཡོད་པ། ད་དེ་ནས་ཀྱི་ཐོག་ནས་འབྲེལ་བ་ཅིག་སླེབས་ཡོང་གི་འདུག་བ། དེ་སླེབས་ཡོང་དུས་ཙམ་པ་དཔེར་ན་ཤིང་བཟའ་ཅན་པོ་ལ་ཨ་ནི་ཅིག་གཅེས་སྤྲས་བྱས་པ་ནང་བཞིན་ཟེར་བ། ད་དཔེར་ན་ཞིང་པ་ལྟ་བུ་ཡིན་ན། ཞིང་ཁ་ཨ་ནི་དཔེ་སྟོན་ཐོག་མང་ཡག་པོ་ཡོང་ས་དང་མེད་ས་ཡིན་ན་ཡག་ག་ཡོང་ས་དེ་ལ་དཔེ་ཁོ་དེ་ཅིག་རིན་ཐང་ཆེ་བ་རང་བཞིན་གྱིས་ཡོང་གི་རེད། དེ་ལ་གཅེས་སྤྲས་བྱས་ཡོང་གི་རེད། ད་ག་ནང་བཞིན་སོ་སོ་ལ། དཔེར་ན་སྨན་ལྟ་བུ་ཡིན་ན་རེད། མི་ཡིན་ན་རེད། དུད་འགྲོ་ཡིན་ན་རེད། དེ་ཤིང་རྩི་ལྟ་བུ་ཡིན་ན་རེད། ཧོ་དེ་ནས་ཀྱི་ཐོག་ནས་སོ་སོ་ལ་ཅིག་ཕན་ཐོགས་ཡོད་པ་དེ་མཐོང་ཡོང་དུས་རང་བཞིན་གྱི་ཕར་ཕྱོགས་དེ་རྩ་ཆེན་པོ་ཅིག་ཆགས་འགྲོ་གི་འདུག་རིན་ཐང་ཆེན་པོ་ཅིག་བྱས་ཙང་འདི་ཆགས་པ་ལ་སོ་སོ་རང་གི་ཐོག་ནས་སྤུ་གུ་ཆུང་ཆུང་ལ་ངོས་འཛིན་ཡོང་བཅུག་ཡ་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་ཡིན་ན་ད་ང་རང་བྱས་བྱས་ད་ལྟ་སོ་སོ་ལ་ད་བྱམས་བརྩེ་བྱུང་བའི་དུས་སྐབས་ག་འདྲས་ཅིག་བྱུང་སོང་ཟེར། དེ་ཚེ་ད་གི་དེ་བྱེད་སྒོ་དེ་དེ་རེད། སོ་སོ་བསམ་བློ་ཅིག་བཏང་བྱས་དཔེར་ན་ངས་ང་ལྟ་བུ་དེ་ཉེ་བའི་ཆར་ལ་ཞུས་པ་ཡིན་ན་2019་ལོ་ལ་ང་དེ་ནུ་མོ་ནི་ཡ་ན་བྱས་ལྡི་ལི་ལ་ང་ཚོ་སི་ལ་ནིང་གི་དབུ་འབྱེད་སྐབས་དེ་ལ་དཔེ་ཁོ་རང་ཤི་རོགས་བྱས་བྱས། འོ་དེ་སྐབས་དེ་ལ་སྨན་ཁང་ནང་ལ་སྐུ་མདུན་སྨན་ཁང་ནང་ལ་ཕེབས་ཡ་དང་དུ་སྟབས་བསྟུན་བྱས། འོ་དེ་དུས་ང་ཨེག་སི་རེ་རྒྱབ་སར་ཁྲིད་པའི་སྐབས་ལ་སྐུ་མདུན་ཨེག་སི་རེ་གདན་འདྲེན་ཞུས། འོ་དེ་སྐྱབས་མགོན་ཆེ་གཟིགས་བྱས་ནས་ལམ་སང་ང་ཚོ་ཅིག་ཆགས་ཀྱི་འདུག་ངའི་སྐུ་དེ་ཚུར་སྐུ་མདུན་གྱི་དེ་སྐུ་གཟུགས་ལ་འདུག་ཕྱག་བྱེད་དུ་ཞུ་དུས་ལམ་སང་ཁ་ཐུག་ཁོ་རང་ལ་དཔེ་ཅིག་ཚོར་བ་ཞེ་པོ་ཅིག་དགའ་བའི་ཚོར་བ་བྱུང་སོང་། བདེ་འཇགས་དང་བདེ་བའི་ཚོར་བ། དེ་ནས་ཅིག་གིས་ད་དེ་དཔེར་ན་ད་ལྟ་ངས་དེ་བསམ་བློ་བཏང་དུས་ཙམ་པ་དཔེ་ལུས་ཀྱི་ཐོག་ནས་དེ་ཚོར་བ་འགྱུར་བ་ཅིག་ཡོང་གི་འདུག་བྱས་ཙང་དེ་ད་དཔེ་མཚོན་ཞུ་བ་ཡིན་ན་རེད་བ། ད་དེ་ནས་ཀྱི་རིགས་དེ་སོ་སོ་གི་སྤུ་གུ་ལ་ངོས་འཛིན་བྱས། དེ་གའི་རྒན་ལགས་ཀྱིས་དེ་གསུངས་སོང་ཨ། ད་འདི་དེ་ཅིག་ཕན་ཐོགས་ཆེ་བ་དེ་ཡག་པོ་རེད། ཕན་ཐོགས་ག་རེ་བྱུང་སོང་ཟེར་དེ་གཅིག་པོ་བསམ་བློ་བཏང་རྒྱུ་མེད་རེད་གསུངས་ཡ་ཅིག་ཡོད་རེད་བ། འདི་བདེན་པ་རེད། བསམ་བློ་བཏང་དུས་ཙམ་པ་སྤུ་གུ་ཆུང་ཆུང་ལ་ཡིན་པ་ཡིན་ན་ཨ་ལས་བྱམས་བརྩེ་དེ་ག་འདྲས་ཅིག What compassion looks like, kindness looks like. བྱམས་བརྩེ་དེ་ག་འདྲས་ཅིག་ཁྱོད་རང་ལ་ག་འདྲས་ཅིག་བྱུང་སོང་ངོས་འཛིན་བྱེད་ཀྱི་ཡོད། དེ་ལབ་དུས་ཙམ་པ་སྤུ་གུ་ཆུང་ཆུང་དེ་ཚོ་ད་རྣམ་པ་ཚོ་སྤུ་གུ་ཆུང་ཆུང་དེ་དེ་བས་ཆུང་ཆུང་རེད། ད་དེ་ཚོ་ཤེས་ཀྱི་མ་རེད་ཟེར་བྱས་དུས་ཚོད་བཅད་རྩ་ནས་མ་རེད། ད་སྤུ་གུ་ཆུང་བ་དེ་ཚོ་ཧ་ཅང་གི་རྣམ་དཔྱོད་དཔེ་དེ་ཡག་པོ་རེད་ལ། དེ་ཁོ་ཚོ་ལ་རེད་བ། ད་བྱེད་སྒོ་འདུག་སེ་བྱེད་བཅུག་བྱས་ཁོ་ཚོ་བྱམས་བརྩེ་དེ་ག་འདྲས་ཅིག་ད་ངོས་བཟུང་ཐུབ་ཀྱི་འདུག་ཨ་ནི་དེ་ཁོ་རང་ཚོ་བསམ་བློ་བཏང་བཅུག་སྐར་མ་གཅིག་ཅིག་མིག་བཙུམ་ཅིག་བསམ་བློ་ཅིག་བཏང་ཅིག་ཨ་ནི་དེ་བཤད་རེས་བྱས་ཡོང་དུས་ཙམ་པ། སྤུ་གུ་ཆུང་ཆུང་གཅིག་གིས་ད་འཛིན་གྲྭ་དང་པོ་གི་སློབ་ཕྲུག་རེད། ལོ་5-6་བྱས་པ། དེ་མོས་ག་རེ་ལབ་སོང་བྱེད་དུས་ཙམ་པ། ལབ་སོང་ཟེར་ན་ངས་རོགས་པ་གཅིག་གིས་ཁོང་ཚོ་ཁྲིད་ནས་ཁོང་ཚོ་གི་ཞུ་སྒོ་ང་ཚོས་བཤད་སོང་། སྤུ་གུ་ཆུང་ཆུང་གཅིག་གིས་ག་རེ་ལབ་སོང་ཟེར་དུས། བྱམས་བརྩེ་ཟེར་དེ། ང་ལ་བྱམས་བརྩེ་ཟེར་དེ། ང་འཛིན་གྲྭ་ནང་ལོགས་ལ་ཉི་མ་གཅིག་རྒན་ལགས་ཀྱིས་རི་མོ་བྲིས་ཤོག་ཅེས་བྱས་ང་ཚོ་ལ་རི་མོ་བྲིས་བཅུག་སོང་། སྤུ་གུ་15-20་ག་ཚོད་ཡིན་ན། དེ་དུས་ངས་ཞ་སྨྱུག་འཁྱེར་ཡ་བརྗེད་ཤག་ཞ་སྨྱུག་མེད་པ་བྱས། ཨ་ནི་སྤུ་གུ་གཞན་པ་ཚོས་ཞ་སྨྱུག་བཏོན་བྱས་རི་མོ་བྲིས་ཐུབ་བྱས། མོ་ལ་ཞ་སྨྱུག་མེད་པ་བྱས་དཔེ་དངངས་སྐྲག་བྱུང་སོང་། ད་དགེ་རྒན་གྱིས་གཤེ་གཤེ་བཏང་གི་རེད་བསམ་བྱས་འདུག་དེ་ནས་སྐབས་དེ་ལ་དེ་འཁྲིས་ལ་བསྡད་མཁན་བུ་མོ་གཅིག་གིས་ལམ་སང་མོའི་ཞ་སྨྱུག་དེ་ཕར་བཅག་ཕྱེད་ཀ་བཏང་། ཨ་ནི་དེ་རྣོན་པོ་བཟོས་དེ་འདུག་སེ་འདུག་བཟོས་བྱས་ཨ་ནི་ང་ལ་སྤྲད་སོང་། འོ་དེ་ང་ལ་བྱམས་བརྩེ། མོའི་ཐོག་ནས་བྱམས་བརྩེ་ངས་དེ་ནས་ཅིག་གི་ངོས་འཛིན་བྱེད་ཀྱི་ཡོད། འོ་ན་དེ་ནས་ཅིག་ཡིན་པ་ན། What compassion feels like. བྱམས་བརྩེ་བྱུང་བ་དེ་གིས་ག་རེ་ཚོར་སོང་། འོ་དེ་བྱེད་དུས་མོ་གིས་འོ་དེ་བྱས་པ་དེ་ང་དཔེ་བདེ་འཇགས་བྱུང་སོང་། དཔེ་དངངས་སྐྲག་ཡོད་པ་དེ་དངངས་སྐྲག་མེད་པ་ཆགས། དཔེ་དེ་སེམས་ལ་དགའ་པོ་བྱས། What compassion does. Compassion དེ་བྱམས་བརྩེ་གིས་ག་རེ་ཕན་གྱི་འདུག་ག་རེ་དེ་གིས་ག་རེ་བྱུང་སོང་ཟེར་ཏེ། འོ་དེ་གི་རྐྱེན་གྱིས་ང་རི་མོ་བྲིས་ཐུབ་སོང་། རྒན་ལགས་རྩ་ནས་གཤེ་གཤེ་མ་བྱུང་བ་བྱས། འོ་འདུག་བྱས་ནས་ཨ་ནི་ངས་ཞུ་གི་སྔོན་མ་ཡིན་ན་བུ་མོ་དེ་ང་ཞེ་དྲག་རང་དགའ་བོ་མེད། དཔེ་ཨ་ནི་དཔེ་ གྲོགས་མོ་ཆགས་སོང་ཟེར། ད་ད་ལྟ་ཡིན་ན་ང་ཚོ་བེད་འཆམ་པོ་བྱས་བྱས། ཨོ་དེ་ང་གཉིས་ཀྱི་འབྲེལ་བ་འགྱུར་བ་འགྲོ་སོང་ཟེར། དེ་སྤུ་གུ་ལོ་ལྔ་དྲུག་བྱས་པ་དེ་གིས་ངོས་བཟུང་ཐུབ་པ་རེད་དེ། ད་ཐབས་ལམ་དེ་བྱུང་བ་ཡིན་ན། ཡག་པོ་ཅིག་བྱུང་བ་ཡིན་ན། སྤུ་གུ་ཚོ་དེ་ཚོ་ཚང་མ་ད་དེ་གཅིག་གཉིས་མ་རེད། ད་ཁ་ཤས་ཅིག་གིས་ཨ་ནི་ད་དེ་ག་རེ་བྱས་སོང་ཟེར་ཏེ། ང་ལ་བྱམས་བརྩེ་ག་འདྲ་ཡོད། ང་དེ་ཉི་མ་གཅིག་རྩེད་མོ་རྩེ་དུས་རྩེད་ཐང་ལ་མར་རེད་བྱས། ཨ་ནི་དེ་པུས་མོ་བརྡབས་བྱས་ཁྲག་ཐོན། ལམ་སང་སྤུ་གུ་གཞན་པ་ཅིག་ལ་བྱས་ཨ་ནི་ཁྲིད་བྱས་སྨན་ཁང་ཁྲིད་སོང་ཟེར། དེ་བྱམས་བརྩེ་རེད་ཟེར་ང་ལ། ད་དེ་ནས་ཀྱི་རིགས་དེ་ཨ་ཧ་མོ་མེན་ཟེར་གི་འདུག་ཨ། ཨ་ལས་དུས་སྐབས་བྱས་ཟེར་དེ། ཁོ་ཚོ་ལ་ད་དེ་ནས་ཅིག་ཡོང་དུས་ཙམ་པ། ཨ་ལས་ད་དེ་སྙིང་རྗེ་ཟེར་དེ་ད་སྤུ་གུ་གཞན་པ་ཚོ་གི་གོ་དུས་ཨ་དེ་དེ་ཡིན་པ་རེད་བ་བསམ་བསམ་ཅིག་ཡོང་གི་རེད་བ། དེ་ངེས་པ་རྙེད་ཟེར་དེ་སོ་སོ་རང་གི་པར་སོ་ནལ་ཨེགས་པི་རི་ཡན་སི་དེ་ད་སོ་སོ་མྱོང་བ། སི་པན་ལ་མ་སོང་ན་བྱམས་བརྩེ་མ་སོང་ན་ད་ག་འདྲ་ཞིག་རེད་ཤག་དེ་བྱས་དེ་རང་བཞིན་གྱི་དེ་རིན་ཐང་ཡོད་པ་མཐོང་ཡོང་དུས་ཙམ་པ། ང་ཚོ་གང་དང་གང་ཡིན་ན་དེ་རེད་བ། ཕྱག་དཔེ་དེ་ཚོ་ནང་ལ་ཡིན་པ་ཡིན་ན། དང་པོ་ནས་ཨ་ནི་རྣམ་མཁྱེན་གྱི་འདི་ཆེ་བ་འཇོག་དགོས་ག་རེ་བྱས་ནས་རེད། མངོན་རྟོགས་རྒྱན་འདུག་སེ་བཏང་ཡོང་དུས་ཙམ་པ། དང་པོ་ནས་ཨ་ནི་ཅིག་རེད་བ། ད་དེ་ཁོ་ཅིག་འབྲས་བུ་དེ་གལ་ཆེན་པོ་ཅིག་དང་ཕན་ཐོགས་ཡོད་པ་དང་གལ་ཆེན་པོ་ཅིག་མཐོང་ཡོང་དུས་འདི་ལ་འདུན་པ་ཡོང་དགོས་རེད་བ། བྱམས་བརྩེ་ཡིན་པ་ཡིན་ན་ཡང་རྩ་ཆེན་པོ་དང་གལ་ཆེན་པོ། དཔེ་དེ་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཡོད་པ་གལ་ཆེན་པོ་མཐོང་ཡོང་དུས་རང་བཞིན་གྱིས་དེ་ལ་འདུན་པ། ང་ཚོ་དེ་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར་ནས་དཔེར་ན་འདི་ལེ་ལོའི་གཉེན་པོ་དེ་ལ་གཞི་བཞག་གི་ཡོད་པ། དང་པོ་དང་པོ་དེ་ལ་ནི་དད་པ་ཟེར་དེ་ད་ཁོ་བྱེད་དང་ཡིད་ཆེས་དད་པ་གི་སྐད་ཆ་མ་ཡིན་པ་ཕན་ཡོན་ཏན་མཐོང་བ་དེ་རེད་བ། ཡོན་ཏན་མཐོང་ཡོང་དུས་ཙམ་པ་ཨ་ནི་ག་རེ་ཡོང་གི་འདུག་འདུན་པ། འདུན་པ་ཡོང་ན་ཨ་ནི་དེ་ལ་རྩོལ་བ་ཡོང་བ་བྱེད། བྱས་ཙང་དེ་ཡོང་དུས། བྱམས་སྙིང་རྗེ་དེ་གལ་ཆེན་པོ་བྱས། ང་ཚོ་སྤྱོད་ལམ་དེ་ཚོ་ཅིག་བཟང་དུ་བཏང་བ་ལ་ནང་གི་ཅིག་བསམ་པ་འགྱུར་དགོས་ཡ། དེ་ཡོང་བ་ལ་ཨ་ལས་ཉུང་མཐའ་ནས་ཐོག་མ་སོ་སོའི་ཅིག་སེམས་རྒྱུད་དེ་ཚོ་ག་འདྲ་ཡོང་གི་འདུག་དེ་ངོས་བཟུང་བཅུག་ཡ་དང་། ཨ་ནི་བྱམས་སྙིང་རྗེ་གི་ཕན་ཡོན་མཐོང་བཅུག་ཡ་དང་། ཨ་ནི་དེ་ནས་རིམ་པས་བྱས་ནས་ཆུང་ཙག་ནས་ད་ཁོ་བྱེད་སྒོ་དང་དེ་ནས་ཀྱི་ཐོག་ནས་ཨ་ནི་བྱམས་སྙིང་རྗེ་ལས་ལ་འཁྱེར་བཅུག་ཡ་དེ་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ཀྱི་ད་གང་ཅིའི་འགྲོ་སྟངས་དེ་རེད། འགྲིག་འདུག་ཡ་ལ། ལོ་ལོ་སོ་ལོ་སོ། དེ་ནས་བར་གསེང་སྐར་མ་15་སུ་ཅོ་བར་ཞིང་ཐུགས་རྗེ་གནང་།